བརྒྱུད་པ་གསུམ་གྱི་བྱིན་རླབས་སྙིང་ལ་ཞུགས། སྒྱུ་འཕྲུལ་དྲ་བའི་ལམ་བཟང་སེམས་ལ་རྫོགས། ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་པ་ཡིས། མུ་མཐའ་མེད་པའི་འགྲོ་བ་སྒྲོལ་བར་ཤོག། ད་ཞེས་མཆོད་པར་བརྗོད་པའི་ཚིག་གིས་མདུན་བསུས་ནས། དེ་ནས་ད་དེ་རིང་ང་ཚོ་གི་ད་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་འདིའི་ཐོག་ནས། དེ་ནས་ད་དམིགས་བསལ་གྱི་བརྗོད་གཞི་ཅིག་གི་ཐོག་ལ་ནི་གླེང་མོལ་ཞུ་གི་ཡིན། ད་དེ་དམིགས་བསལ་གྱི་བརྗོད་གཞི་ཟེར་ཡོང་ན་སྤྱིར་བཏང་གི་ད་ནང་ཆོས་ཟེར་ཡོང་དུས་སྟོན་པ་བཀའ་དྲིན་ཅན་གྱི་ཞལ་ནས་གསུངས་བཀའ། རྗེས་སུ་གནང་བའི་བྱིན་གྱིས་བརླབས་པ། ཡང་ན་སངས་རྒྱས་ཀྱི་གསུང་རྗེས་འཇུག་མཁས་པའི་དམ་ཆོས་རྣམ་པ་གཉིས་ཀྱི་སྒོ་ནས་གསུང་གི་ཡོད་ས་རེད། དེ་ཡང་དཔེར་ན་ལྷའི་བུའི་བྱེད་པོའི་མདོ་གི་ནང་ན་ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་ཏེ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་བ། དེ་ཡི་དབང་གིས་ཤཱཀྱའི་བསྟན་པ་ནི། འཇིག་རྟེན་ཁམས་སུ་ཡུན་རིང་གནས་པར་འགྱུར་གསུངས། འོ་དེ་འདྲས་གསུངས་ཡོད་པ་རེད། ད་ཡིན་ན་ཡང་དེ་ལྟ་བུའི་བཀའ་དེ་ལ་ཡང་དེ་ད་བོད་གངས་ཅན་གྱི་ལྗོངས། དེ་ནས་མདོ་སྔགས་ཟུང་འཇུག་གི་བསྟན་པའི་དབང་དུ་བཏང་ན། དེ་ནས་མདོ་དང་རྒྱུད་རྣམ་པ་གཉིས་སུ་ཡོད་པ་རེད། ད་དེའི་ནང་གི་རྒྱུད་སྡེ་རིན་པོ་ཆེ་དེ་ལ་ཡང་དེ་ནས་བོད་གངས་རིའི་ལྗོངས་ལ་འགྱུར་སྔ་ཕྱི་གི་སྒོ་ནས་དེ་ནས་རྙིང་རྒྱུད་དང་ད་གསར་རྒྱུད་ལྟ་བུ་དོན་གྱིས་དེ་འདྲ་བའི་རྣམ་གྲངས་གཉིས་ཤིག་དེ་འདྲ་གསུང་གི་ཡོད་རེད། དེ་ལ་དེང་སང་གི་ད་ཡོངས་གྲགས་ཀྱི་དབང་དུ་བཏང་ན་དཔེར་ན། ད་ཅིག་བཀའ་འགྱུར་དག་གི་ནང་ན་བཞུགས་པའི་རྒྱུད་འབུམ་ཟེར་བ་ཞིག་དང་རྙིང་རྒྱུད་ཟེར་བ་ཞིག་མ་འདྲ་བ་གཉིས་ཡོང་གི་ཡོད་པ་དེ་རེད། དེ་སྤྱིར་བཏང་གི་སྔ་འགྱུར་རྙིང་མ་ལ་མཚོན་ན་སྔ་འགྱུར་རྙིང་མ་ཟེར་བ་དེ་ད་ཐེག་པ་རིམ་པ་དགུ། མདོ་སྔགས་ཡོངས་སུ་རྫོགས་པའི་ལམ་ཚང་ལ་མ་ནོར་རིག་འཛིན་བརྒྱུད་པའི་ལུང་གསུང་གི་ཡོད་པ་དེ་རེད་དེ། ད་ཡིན་ན་ཡང་གཙོ་བོ་སྔ་འགྱུར་རྙིང་མ་པའི་ཐུན་མོང་མ་ཡིན་པའི་དེ་གི་རྣམ་གཞག་ཅིག་འཇོག་དགོས་ཀྱི་ཡོད་ན་གཙོ་བོ་ནང་རྒྱུད་ཡོ་ག་སྡེ་གསུམ་གྱི་ཐོག་ནས་གསུང་གི་ཡོད་རེད། དེ་ལྟ་བུ་གསུང་ཡོང་དུས་ནང་རྒྱུད་ཡོ་ག་སྡེ་གསུམ་གྱི་མ་ཧཱ་ཨ་ནུ་ཨ་ཏི་ཡོ་ག་གསུམ་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་རྒྱུད་སྡེ་རིན་པོ་ཆེ་དེ་ཚོ་ལ་གཙོ་ཆེ་བའི་དབང་དུ་བཏང་ནས་ད་རྙིང་རྒྱུད་གསུང་གི་ཡོད་རེད། དེ་ལྟ་བུའི་རྙིང་རྒྱུད་དེ་ད་ཡིན་པ་དེ་ད་དུས་རབས་དགུ་པ་ལ་སོགས་པའི་སྐབས་སུ་ད་མཁན་སློབ་ཆོས་གསུམ་གདན་འཛོམས་པའི་སྐབས་སུ་གྲུབ་ཆེན་རྗེ་འབངས་25ལ་སོགས་པ་བཞུགས་པའི་སྐབས་སུ་བསྒྱུར་བ་ད་དེ་འདྲ་རེད། ད་ཡིན་ན་ཡང་ཕྱིས་སུ་དེ་གི་ཡོངས་གྲགས་ཀྱི་དེ་གི་བཀའ་འགྱུར་དེའི་ནང་འདི་གི་རྒྱུད་འབུམ་གྱི་ནང་ལ་མེད་པའམ། ཡོད་ཀྱང་ཆ་ཚང་བ་ཞིག་མེད་པའམ། ཡང་ཡོད་ཀྱང་མང་པོ་ཞིག་གིས་ཅིག་ཡོད་པ་ཧ་མ་གོ་བར་ཅིག་རྙིང་རྒྱུད་དང་སྤྱིར་བཏང་གི་རྒྱུད་འབུམ་ཟེར་དུས་ཅིག་ཁྱད་པར་ཡང་ཆེན་པོ་ཞིག་ཡོད་པ་ལྟ་བུ། ཡང་རྙིང་རྒྱུད་ཟེར་བ་དེ་ལོགས་སུ་བཀོལ་ནས་བཞག་པའི་རྒྱུ་མཚན་གྱིས་འགའ་ཞིག་གིས་དེ་ལ་ཅིག་ད་མ་རྟོགས་ལོག་རྟོག་ཐེ་ཚོམ་ལ་སོགས་པ་ཡང་ཅིག་ཚུལ་བཞིན་མ་ཡིན་པའི་རྣམ་རྟོག་ཡང་མང་པོ་ཞིག་སྐྱེས་ཡོད་པ་དེ་འདྲའི་དེ་བྱུང་ཡོད་རེད། དེ་འདྲ་ཡིན་ན་ད་དེ་རིང་ང་ཚོ་གི་དེ་གི་སྔ་འགྱུར་རྒྱུད་འབུམ་རིན་པོ་ཆེ་གི་དེ་གི་དཀར་ཆག་དང་འབྲེལ་བའི་ཐོག་ནས་དེ་ནས་གླེང་མོལ་ཅིག་ཞུ་གི་ཡིན། ད་དེ་གླེང་མོལ་ཞུ་ཡུལ་དེ་དེ་རིང་དམིགས་བསལ་གྱི་གདན་འདྲེན་ཞུས་པ་དེ་ང་ཚོ་གི་ད་དེ་གི་དེ་དོལ་པོ་སྤྲུལ་སྐུ་རིན་པོ་ཆེ་ཆོས་དབྱིངས་ཡེ་ཤེས་མཆོག་རེད་ལ། ཁོང་ལྟ་བུ་ཡིན་ན་ལོ་མང་པོ་ཞིག་གི་སྔ་རོལ་ནས་དེ་ནས་ད་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་དུ་དེ་དམིགས་བསལ་གྱི་ཟབ་སྦྱོང་དང་འབྲེལ་བའི་ཐོག་ནས་ཁོང་གིས་འཆད་ཁྲིད་གནང་བའི་སྐབས་སུ་ཆེད་དུ་བྲིས་གནང་བའི་དེ་ནས་སྔ་འགྱུར་རྒྱུད་འབུམ་རིན་པོ་ཆེའི་དཀར་ཆག་དང་འབྲེལ་བའི་ད་ལྟ་གསུང་རྩོམ་ཅིག་ཡོད་པ་དེ་ང་རང་སྒེར་ངོས་ནས་ཡིན་ན་ཡང་སྔ་ཕྱི་འཕྲུལ་དེབ་ཀྱི་ཐོག་ནས་བཀླག་རྒྱུ་བྱུང་ལ། དེའི་ནང་ལ་ཡང་དེ་གི་ད་ཧ་ཅང་གི་དེ་གི་སྣེ་འཛོམས་རང་བཞིན་གྱི་རྒྱུ་ཆ་མང་པོ་ཞིག་སྤྱད། དེའི་ཐོག་ལ་ཁོང་སྐུ་ཉིད་ཀྱིས་ཡང་ཅིག་དཔྱད་ཞིབ་དང་དགོངས་པ་གཏིང་ཟབ་བཞེས་པའི་ཐོག་ནས་ད་ཅིག་མང་པོ་ཞིག་ལ་ཕན་ཐོགས་ངེས་ཀྱི་དེ་འདྲའི་གི་ཞིབ་ཆ་ལྡན་པའི་བཀའ་མོལ་ཞིག་དང་ད་གསུང་རྩོམ་ཞིག་ཡིན་པའི་ང་རང་གི་ཡིན་ན་མཐོང་སྣང་དེ་འདྲ་དངོས་སུ་བྱུང་སོང་། སྤྱིར་བཏང་གི་ཡིན་ན་དེ་གི་རིན་པོ་ཆེ་ན་ད་ལྟ་སྤྱིར་ད་ང་ཚོ་གི་འདི་གི་དེ་ད་བོད་བརྒྱུད་ནང་བསྟན་ཁྱད་པར་དུ་དེ་གི་སྔ་འགྱུར་རྙིང་མ་པའི་ད་གཞོན་རབས་པའི་ཁྲོད་ཀྱི་དེ་ནི་དེ་ལྟ་བུའི་ཅིག་མཁས་བཙུན་བཟང་གསུམ་གང་ཅིའི་ངོས་ནས་ཚང་མ་གི་དེ་གི་དེ་ཆ་འཇོག་ཞུ་ཡུལ་ཅིག་ཆགས་ཡོད་རེད་ལ། ང་རང་སྒེར་ངོས་ནས་ཀྱང་ཧ་ཅང་གུས་ཞབས་ཆེན་པོ་ཞུ་ཡུལ་ཅིག་ཡིན། དེ་ཡིན་དུས་དེ་རིང་ད་སྐུ་དངོས་ང་ཚོ་གི་མཉམ་དུ་གདན་འདྲེན་ཞུས་ནས་དེ་ནས་ད་རྙིང་རྒྱུད་དེ་གདན་དེ་སྐོར་ལ་གླེང་མོལ་ཅིག་ཞུ་གི་ཡིན། དེ་གླེང་མོལ་ཞུ་དགོས་པ་དེ་ལ་ཡང་སྤྱིར་བཏང་གི་ནམ་རྒྱུན་སྐྱབས་མགོན་རྒྱལ་བའི་དབང་པོ་ལ་སོགས་པ་བླ་མ་གོང་མ་རྣམས་ཀྱིས་ཡང་ད་བཀའ་འགྱུར་བསྟན་འགྱུར་ཟེར་བ་དེ་ ཡར་ཕྱག་མཆོད་པ་ཕུལ་ས་ནས་དེ་འདྲའི་གི་ཡར་བཞག་ཡ་ཞིག་མ་ཡིན་པར་སློབ་ཚན་ཅིག་ཡིན་པའི་འདུ་ཤེས་ཀྱི་ཐོག་ནས། དེ་གི་མཆོད་སྟེགས་དང་དེ་གི་ད་ལྟ་དཔེ་སྒྲོམ་གི་ཐོག་ནས་མར་བླངས་ནས་སོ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 ་གི་དེ་ལ་ལྟ་ཀློག་བྱེད་དགོས་རེད་གསུངས་ནས་རྟག་པ་གསུང་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་རྙིང་རྒྱུད་ཟེར་ན་འདྲ་སྔ་འགྱུར་རྒྱུད་འབུམ་རིན་པོ་ཆེ་དེ་ཡང་དོན་གྱིས་བཀའ་འགྱུར་རིན་པོ་ཆེ་གི་ཆ་ཤས་གཅིག་རེད། དེ་འདྲ་ཡིན་དུས་ང་ཚོ་གི་དང་པོ་དེའི་ནང་དོན་ཆ་ཚང་ཞིག་མ་གོ་ན་ཡང་དེའི་དཔེ་ཆ་དེ་ག་རེ་ཡིན། དེའི་ནང་ན་ག་རེ་ཡོད་པ་དེ་ཕྱོགས་ཙམ་ཞིག་ང་ཚོ་ངེས་པར་དུ་རྟོགས་དགོས་ཀྱི་ཡོད་ཙང་། དེ་རིང་ངས་འདིའི་ཐོག་ལ་གླེང་མོལ་བྱེད་དགོས་པའི་རྒྱུ་མཚན་དེ་ཡང་དེ་ཡིན། ཨ་ནི་རྣམ་པ་ཚོ་གཤམ་གྱི་ད་ང་ཚོ་གི་དྲི་བ་དྲིས་ལན་དང་འབྲེལ་བའི་ཐོག་ནས་རིན་པོ་ཆེ་གི་བཀའ་མོལ་གནང་བ་དེ་ཚོ་དང་། ང་ཚོ་ཕན་ཚུན་དེའི་ཐོག་ལ་དེ་གི་དེ་གླེང་མོལ་ཞུས་པ་དེ་ཚོ་ལ་ཨ་ནི་ཅིག་གསན་གཟིགས་ཆ་ཚང་ཞིག་གནང་རྒྱུའི་རེ་བ་ཞུ་གི་ཡོད། ཨ་ནི་དེ་ནས་ཐོག་མར་དེ་གི་ད་རིན་པོ་ཆེ་མཆོག་ལ་དེ་ནས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། འོ་ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་གུས་པ་འདི་དྲ་ལམ་བརྒྱུད་ནས་ངོ་སྤྲོད་གནང་བ་དང་། དེ་ནས་ལྷག་དོན་དུ་ད་སོ་སོའི་ཕར་ལ་ཅིག་ཁུར་འདྲ་བླངས་ནས་ཏོག་ཙམ་དཔྱད་བརྗོད་བྱས་བཞག་པ་དེ། དེ་ང་རང་ཚོ་ད་ཅིག་འབྲི་མཁན་ཅིག་ཡིན་པའི་ཆ་ནས་མང་ཚོགས་ཅིག་གིས་ཀློག་རོགས་བྱས་ན་བསམ་པ་འདི། ད་འབྲི་བ་པོ་རྩོམ་པ་པོ་ཟེར་ན་ཐམས་ཅད་ཀྱི་མངོན་འདོད་འདྲ་བོ་རེད། དེ་ནས་སོ་སོས་བྲིས་ཚར་བ་འདི་ད་རེས་འདིའི་བརྒྱུད་ནས་མང་ཚོགས་ཀྱི་ཏོག་ཙམ་དོ་སྣང་100%ཡོང་གི་རེད། དེ་གི་ད་དམིགས་བསལ་གྱི་སྡིངས་ཆ་ཅིག་བསྐྲུན་པ་འདི་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ད་རེས་ང་རང་ཚོ་རྒྱུད་འབུམ་སྐོར་འདི་ལ་ཁྱེད་གླེང་སློང་པ་ཁྱེད་ཡིན་ན་ཡང་དཔེ་མི་སྲིད་ཀྱི་གང་ཅིའི་ཐད་ནས་མཁྱེན་རྒྱ་ཟབ་པོ་རེད། དེ་ཡིན་དུས་ད་འདིའི་ནང་ནས་ང་རང་ཚོ་དྲི་བ་དྲིས་ལན་ང་ལན་རྒྱག་མཁན་འདྲ་ཅིག་རེད། དེ་ཡིན་ན་ཡང་དེའི་ནང་ལོགས་མ་འཐུས་པ་དང་མ་ཚང་པ་དེ་འདྲ་བྱུང་བ་ཡིན་ན་ཁྱེད་ཀྱིས་ཡང་མར་ཁ་སྣོན་བརྒྱབ་ནས་གསལ་བཤད་གནང་རོགས་གནང་ཟེར་ཞུ་ཡ་ཡིན། གང་ཡིན་ཟེར་དུས་ད་འདི་བརྒྱུད་ནས་ང་ཚོ་གཟིགས་མོ་བ་ལྷན་རྒྱས་ཀྱི་དུས་ཚོད་འཕྲོ་བརླག་མ་སོང་བ་ཅིག་ད་གལ་ཆེ་ཤོས་དེ་ཡིན་དུས། དེ་ནི་ང་ཚོ་དེ་འདྲ་བྱས་ནས་མར་ལ་མཉམ་དུ་བགྲོ་གླེང་གནང་ཡས་བྱུང་ན་ཡག་པོ་འདུག་ཟེར་ཞུ་ཡ་ཡིན་ལགས། ལགས་སོ་རིན་པོ་ཆེ། དེ་ནི་ད་སྤྱི་བཏང་གི་དེ་ག་ད་ཐ་སྙད་ཟེར་བ་དེ་དང་མཚན་ཉིད་ཟེར་བ་དེ་གཉིས་ཡོད་རེད་བ། མཚན་ཉིད་ཟེར་འོང་དུས་ད་ང་ཚོ་ནམ་རྒྱུན་དཔེ་ཆ་ལྟ་མཁན་ཅིག་དང་རིགས་ལམ་ལྟ་མཁན་ཅིག་ཡིན་ན་ཐོག་མར་མཚན་ཉིད་ཟེར་བ་དེ་དཔེ་གལ་ཆེན་པོ་ཞིག་ག་བརྩི་དགོས་ས་རེད། ཡིན་ན་ཡང་དེང་སང་ཞིབ་འཇུག་གི་དབང་དུ་བཏང་ན་མཚན་ཉིད་ཟེར་བ་དེ་དང་པོ་ཉིད་ནས་རྡོག་རྡོག་བྱས་ནས་འཇུ་ཆོག་ཆོག་ཞིག་ཡིན་པ་ཕལ་ཆེར་ངོས་འཛིན་བྱེད་ཁག་པོ་རེད་བསམ་གྱི་འདུག་རེད་བ། ཡིན་ན་ཡང་བརྗོད་གཞི་གང་ཞིག་ལ་འཇུག་དགོས་ཀྱི་ཡོད་ན་དེ་ལ་ངེས་པར་དུ་དང་པོ་དེའི་ཐ་སྙད་དེ་བརྡ་ཆད་དེ་ལ་ཞིབ་འཇུག་བྱས་ནས། ཨ་ནི་དེའི་བརྡ་དོན་གྱི་འབྲེལ་བ་དང་དེའི་མིང་དེ་གི་འབྱུང་སྟངས་དང་དེའི་རྒྱབ་ལྗོངས་ལ་སོགས་པ་ཚུར་དུ་གསེད་བཀྲོལ་བྱས་ནས། ཨ་ནི་དགོངས་པ་བཞེས་ཡ་དེ་དེང་སང་གི་ཞིབ་འཇུག་གི་འགྲོ་སྟངས་གལ་ཆེན་པོ་ཞིག་ཡིན་ས་རེད་བསམ་གྱི་འདུག་དེ་སྔ་ཆོས་ཀྱི་གསུང་རབ་ཀྱི་དབང་དུ་བཏང་ན་ཡང་ཏན་ཏན་དེ་འདྲའི་དགོངས་པ་བཞེས་སྟངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་གྱི་ཡོད་ས་རེད། ད་གང་རེད་ཟེར་ན་དཔེར་ན་ལང་ཀར་གཤེགས་པའི་མདོ་མ་རེད་པས། གཅིག་གི་ནང་ན་མིང་གིས་གདགས་པར་མ་མཛད་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་བས་མགོན་པོ་ཐབས་མཁས་པས། ཆོས་རྣམས་མིང་དུ་གདགས་པར་མཛད་ཟེར་བ་འདྲ་བོ་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་པ་གི་ཕྱོགས་ནས་གསུངས་པ་དེ་ཡང་ངེས་པའི་ཚིག་སོ་སོ་ཡང་དག་པར་རིག་པ་ཟེར་ནས། ཨ་ནི་ངེས་ཚིག་དང་འབྲེལ་བའི་དེ་འདྲའི་གི་གོ་དོན་གཏིང་ཟབ་པོ་དང་ནི་དེ་གི་མཁྱེན་རྒྱ་དེ་ཚོ་ལ་དམིགས་བསལ་གྱི་ཡང་ཁོ་རང་ཧ་ཅང་ཤེས་བྱའི་མ་ལག་གི་སྒྲོམ་གཞི་ལོགས་ཀ་ཞིག་གི་ངོ་བོའི་ཐོག་ནས་གསུང་གི་ཡོད་པ་དེ་འདྲ་ཞིག་རེད་འདུག་བ། ད་དེ་འདྲ་ཡིན་དུས་གཙོ་བོ་ངས་དེ་རིང་འདི་གི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཡ་ད་རྙིང་རྒྱུད་དམ་སྔ་འགྱུར་རྒྱུད་འབུམ་ཟེར་བ་ཞིག་ཡོད་རེད་བ། ད་རྙིང་རྒྱུད་ཟེར་བ་འདིའི་ཐ་སྙད་དེ་ག་འདྲ་བྱས་ནས་ཡོང་རེད། འདིའི་རྒྱབ་ལྗོངས་དང་ཅིག་ངེས་ཚིག་འདྲ་བོ་ཡིན་ན་ག་འདྲ་ཞིག་རེད་ཟེར་རིན་པོ་ཆེ་ལ་དེ་བཀའ་འདྲི་ཞུ་གི་ཡོད། ལགས་སོ། དེ་ནས་སྤྱིར་བཏང་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་ཅིག་ཐ་སྙད་གྲུབ་སྟངས་ཀྱི་ཐད་ལ་ཡང་ཉམས་ཞིབ་བྱེད་ཡས་འདི་གལ་ཆེན་ཅིག་དེ་རིང་ཁ་སང་བརྩི་གི་འདུག་བ། དེ་ནས་ལྷག་པར་དུ་ཡང་ང་རང་ཚོས་ད་ནང་ཆོས་ནང་ལོགས་བསམ་བློ་བཏང་པ་ཡིན་ན་ཡང་ཅིག་མཚན་དོན་ཟེར་ཡས་འདི་ལ་དཔེ་ཡི་སྒོ་ནས་བཏགས་པ། ཡུལ་གྱི་སྒོ་ནས་བཏགས་པ། དེ་ནས་རྗོད་བྱེད་ཀྱི་སྒོ་ནས་བཏགས་པ། དེ་ལ་དམིགས་བསལ་གྱི་དོ་སྣང་ཅིག་གནང་ཡས་འདི་ཕལ་ཆེར་ཆ་ཚང་གི་དོ་སྣང་གནང་གི་ཡོད་རེད་དེ། ཡིན་ན་ཡང་དཔེ་གལ་ཆེན་པོ་ཅིག་བརྩིས་ནས་དོ་སྣང་གནང་ཡས་དེ་ང་རང་ཚོ་ནང་ཆོས་ཀྱི་གཅིག་གི་གཞུང་ནང་ལོགས་ལ་རིག་གཞུང་གལ་ཆེན་པོ་ཅིག་ལ་བརྩིས་ཡོད་ས་རེད་བསམ་གྱི་འདུག་ད་ལྟ་རྒྱུད་འབུམ། ད་རྙིང་མའི་རྒྱུད་འབུམ་ཟེར་ཡ་འདི་ཡང་སྤྱིར་བཏང་གི་ང་རང་ཚོ་ཆོས་འབྱུང་འདི་ཚོ་ནང་ལོགས་ལ་ཕར་འགྲེལ་བཤད་བརྒྱབ་དུས། དེ་ནས་དུས་ཚོད་འདི་ནས་འདི་ནས་བྱུང་རེད་ཟེར་བཤད་སྟངས་གཅིག་ཡོད་རེད། ད་འདི་ང་རང་ཚོ་ནང་ཁུལ་ནང་ལ་དཔེ་ཚད་གྲུབ་རང་ཆགས་ཀྱི་ཡོད་རེད། དེ་ལ་ཆ་བཞག་གི་ཡོད་རེད། ཡིན་ནའང་ད་ང་རང་ཚོ་བྱུང་བ་རིག་པའི་ཐོག་ནས་ཕར་རྩད་གཅོད་ཅིག་བྱས་པ་ཡིན་ན། ད་རྙིང་མ་རྒྱུད་འབུམ་ཟེར་འདི་ག་ཚོད་བར་དུ་ཡར་བསྡད་ཐུབ་ཀྱི་འདུག་ཁོ་མིང་འདི་ཐ་སྙད་འདི་ག་དུས་ཆགས་ཤག་ཐ་སྙད་གདགས་ས་གི་གཞི་དེ་དཔེར་ན་པར་གཞི་ག་དུས་གྲུབ་ཤག་ཡིག་ཐོག་ལ་ག་དུས་ཕབ་ཤག་དེ་ཚོ་དཔེ་གནད་འགག་ཆེན་པོ་ཅིག་ཡིན་དུས། ཐོག་མར་ཐ་སྙད་ཁོ་གྲུབ་སྟངས་དེ་ཡིག་ཆ་གི་ཐོག་ནས་བསམ་བློ་བཏང་ན། ད་དུས་རབས་13པའི་ནང་ལ་དེ་ནས་ད་ང་རང་དེ་ནས་ཕར་མཐོང་ཡས་དེ། དེ་བཅོམ་ལྡན་རིག་རལ་གྱིས་མཛད་པའི་དེ་ནས་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་ནང་ལ་དེ་རྒྱུད་འབུམ་ཟེར་ཐ་སྙད་དེ་བེད་སྤྱོད་བཏང་གནང་གི་འདུག་དེ་བྱེད་དུས་ད་དུས་རབས་13པའི་འགོ་སྟོད་དུ་ཨ་ནི་རྒྱུད་འབུམ་ཞེས་པའི་ཐ་སྙད་འདི་ཡོད་པ་འདི་ཧ་ཅང་གི་གསལ་པོ་རེད་ཤག་དེ་ཙམ་དུ་མ་ཟད། ད་ངས་དངོས་སུ་དེ་མཇལ་ཡས་བྱུང་མ་སོང་། ཡིན་ན་ཡང་ང་རང་ཚོ་ད་ལྟ་སི་ཏུ་པཎ་ཆེན་གྱི་ད་ལྟ་བཀའ་འགྱུར་གྱི་ཡ་གླེང་བརྗོད་འདིའི་ནང་ལ་དེ་ནས་བཅོམ་ལྡན་རིག་རལ་གྱི་རྒྱུད་འབུམ་དཀར་ཆག་རྒྱན་གྱི་མེ་ཏོག་ཟེར་ཅིག་མཛད་ཡོད་པ་དེ་འདྲས་གསུངས་ཤག་ད་འདི་ཀློག་དགོས་འདི་འཚོལ་སྒྲུབ་བྱེད་དགོས་བསམ་ནས་ད་དེ་སྔོན་དུས་ཚོད་དེ་འདྲ་བྱུང་མ་སོང་། གང་ལྟར་རུང་ད་དེ་རེད། དེ་ནང་བཞིན་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་ནང་ལོགས་ལ་ད་གསལ་པོ་བྱས་ནས་རྒྱུད་འབུམ་གྱི་ཐ་སྙད་འདི་གསུངས་བཞག་ཡོད་རེད། དེ་བྱེད་དུས་རྒྱུད་འབུམ་ཞེས་པའི་ཐ་སྙད་འདི་དུས་རབས་13གྱི་འགོ་སྟོད་ནས་ཡོད་པ་འདི་གསལ་པོ་ཅིག་ཆགས་ཀྱི་འདུག་དེ་ནས་ད་དེའི་སྔོན་ལ་སྔགས་ནང་པ་ཟེར་འདྲ་པོ་དང་། དེ་ནས་གསང་སྔགས་ཟེར་འདྲ་པོ་དེ་འདྲའི་གི་ཚིག་ཡོང་གི་འདུག་དེ་རྒྱུད་འབུམ་ཟེར་གི་ཚིག་འདི་དངོས་སུ་ངས་ཨ་ནི་བེད་སྤྱོད་བཏང་བ་གི་དེ་འདྲའི་ཁུངས་འདྲ་པོ་མཇལ་མ་སོང་། ད་རྒྱུད་འབུམ་ཟེར་ཐ་སྙད་གྲུབ་མཐའ་འདི་ད་ལྟ་ཡིག་ཐོག་ལ་ཡོད་པ་གཞིར་བཞག་ནས་དུས་རབས་13ཚོའི་གི་སྐབས་ནས་ཡོད་གཏན་འཁེལ་འདྲ་པོ་ཅིག་རེད་ཤག་ད་དེའི་སྔོན་ལ་ག་འདྲའི་ཡོད་མེད་ང་ཚོ་ཡིག་ཐོག་ནས་ཞུ་ཐུབ་ཀྱི་མི་འདུག་དེ་ནས་ད་རྙིང་མ་རྒྱུད་འབུམ་ཟེར་དུས་འདི་གསར་རྙིང་བསྟན་པ་སྔ་དར་ཕྱི་དར་གྱི་མཚམས་འབྱེད་པའི་ཆེད་དུ་དེ་ནས་ད་ཐ་སྙད་འདི་བེད་སྤྱོད་བཏང་གི་ཡོད་པ་ཡིན་དུས། ད་ནི་རྒྱུད་སྡེ་གང་ཞིག་སྔ་འགྱུར་པའི་སྐབས་སུ་གྱུར་པ་ཡིན་པ་དེ་མཚོན་བྱེད་དུ་དེ་ནས་ད་རྙིང་མ་ཟེར་ཡང་ན་སྔ་འགྱུར་ཟེར། འོ་དེའི་ཐ་སྙད་འདི་བྱས། དེ་གཉིས་ཚུར་སྦྲགས་ཡོང་དུས་ད་གསར་རྙིང་གི་བསྟན་པ་ཕར་གྱེས་པའི་མཚམས་ད་འདི་འགོ་སྟོད་མཛོད་ནས་རྒྱུད་གང་ཞིག་དུས་ཚོད་སྔ་འགྱུར་སྔ་དར་སྐབས་སུ་གྱུར་པ་དང་ཕྱི་འགྱུར་སྐབས་ལ་གྱུར་པ་གང་ཡིན་ན། དེ་ལ་མི་རྨོངས་པའི་ཆེད་དུ་ད་ཕལ་ཆེར་རྙིང་མ་ཟེར་ཚིག་འདི་ཐ་སྙད་ཆགས་པ་ཡིན་ས་རེད་བསམ། དེ་འདྲ་ཅིག་ཞུ་ཡས་མ་གཏོགས། ཡང་ཡིག་ཐོག་ནས་རྙིང་མ་རྒྱུད་འབུམ་ཟེར་གྱི་དུས་ཚོད་དེ་འདྲ་ཅིག་ལ་རེད་འདུག་ཟེར། དེ་འདྲའི་ད་ལྟ་དམིགས་བསལ་སོ་སོའི་ཡིག་ཐོག་ནས་གང་ཡང་རྙེད་མ་སོང་། ཚོད་དཔག་བྱས་ན་འདི་འདྲ་ཅིག་ནས་དར་བ་ཡིན་པ་ཚོད་དཔག་བྱེད་ཐུབ་ཀྱི་འདུག་ཟེར། ཨོ་དེ་ཞུ་ཡ་ཡིན་ལ། ལགས་སོ། ད་ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། སྤྱིར་བཏང་གི་ཐ་སྙད་འགའ་ཞིག་ཁོ་ལྟོས་བཅས་ཀྱི་སྒོ་ནས་གྲུབ་ཡོང་གི་འདུག་བ། ནི་གསང་སྔགས་གསར་མ་ཟེར་བ་ཅིག་བྱུང་སྟེ་ནི་དེ་ལས་གཏུགས་ནས་ཁོ་རྙིང་མ་ཟེར་བ་ཅིག་རང་བཞིན་གྱིས་ཡོད་པ་རེད། དེ་འདྲ་ཡིན་དུས་སྔོན་གྱི་ཡིག་ཆ་དེ་ཚོའི་ནང་ནས་ད་དེ་ནས་ལོ་ཙཱ་བ་ད་དུད་འགྲོ་དཔེར་ན་རོང་ཟོམ་མ་པཎྜི་ཏ་གི་ཡན་ཆོད་དེ་དང་པཎྜི་ཏ་སྣུར་དུ་མཇལ་ན་དེའི་ཡན་ཆོད་དེ་ལ་སྔ་འགྱུར་ཟེར་བ་དང་། ཨ་ནི་ད་ཇོ་བོ་རྗེ་དང་ཁྱད་པར་དུ་དེ་གི་ལོ་ཆེན་རིན་ཆེན་བཟང་པོ་གི་དུས་ནས་དེ་ནི་ཕྱི་འགྱུར་ཟེར་བ་བརྡ་ཆད་དེ་ད་དངོས་སུ་ཆགས་པ་གསུང་གི་ཡོད་རེད་བ། དེ་འདྲ་བོ་ཞིག་ད་ད་ལྟ་རིན་པོ་ཆེ་གིས་གསུངས་ན་དངོས་སུ་རྒྱུད་འབུམ་གྱི་ཐ་སྙད་སྦྱར་ཏེ་ཡོད་པ་དེ། འོ་ད་བཅོམ་ལྡན་རིག་པ་རལ་གྲི་གི་གསུང་ཡིན་དུས། དེའི་དུས་ཙམ་ནས་མ་མཐའ་ཡང་ད་དེ་གི་སྤྱིར་བཏང་གི་རྒྱུད་འབུམ་གྱི་ཟླས་དྲངས་པའི་རྒྱུད་འབུམ་དེ་གསར་རྒྱུད་གཙོ་བོ་བྱས་ཡོད་པ་ཡིན་དུས། དེ་ནི་རྙིང་རྒྱུད་ཀྱི་རྒྱུད་འབུམ་དེའང་རང་བཞིན་ཤུགས་ཀྱིས་དེའི་ཐ་སྙད་དེ་ཕེབས་ཡོང་ཤག་ཟེར། ད་དེ་ཡིན་ཡང་ཡིན་དགོས་ཀྱི་ཡོད་རེད། གང་རེད་ཟེར་ན་གསར་རྒྱུད་དང་མཉམ་དུ་རྙིང་རྒྱུད་ཟེར་བ་ཞིག་ཡོད་པ་དང་། དེའི་ཕྱོགས་ལ་དོ་སྣང་དང་དབྱེ་ཞིབ་བྱས་བསྡད་པ་དེ་ཡང་ད་བཅོམ་ལྡན་རིག་པ་རལ་གྲི་རང་གིས་གསུངས་ན་ཡང་གསལ་པོ་ཆགས་ཀྱི་ཡོད་རེད་བ། གསལ་པོ་ཡོད་རེད། དཔེར་ན་གསང་སྙིང་སྒྲུབ་པ་རྒྱན་གྱི་མེ་ཏོག་ལྟ་བུ་དེ་དག་གི་ནང་དུ་ཡོང་གི་ཡོད་དུས། དེ་གཉིས་ཀ་དེ་གང་ལྟར་ཡང་ ཐ་སྙད་དེ་དང་དོན་གཉིས་ཀ་དེ་མཉམ་དུ་ཡོང་བསྡད་པ་ཞིག་ང་རང་གི་ངོས་ནས་ཡིན་ན་རིན་པོ་ཆེ་གསུངས་པ་ནང་བཞིན་ཕལ་ཆེར་ད་དེ་འདྲ་ཞིག་ཡིན་ས་རེད་བསམ་ཡ་དེ་ང་རང་གི་བསམ་ཚུལ་ཡིན་ཞུ་གི་ཡོད། འོ་ལགས་སོ། དེ་ནས་ད་དེ་དང་མཉམ་དུ་ཟེར་དགོས་རེད་བ། དེ་ནས་ད་ཡང་ད་རྙིང་རྒྱུད་ཟེར་ཡོང་དུས་འགའ་རེ་གི་ད་ཡང་ཅིག་རྩོད་པ་ཅན་ཞིག་དང་གོང་དུ་ཞུས་པ་ལྟར་དུ་རེད། ཅིག་ཕལ་ཆེར་གསུང་མཁན་ཡོད་རེད། བུ་སྟོན་གི་ཡང་ཕལ་ཆེར་ཅིག་རྩོད་པ་ཅན་ཞིག་ལ་གཟིགས་ནས་དེ་ནས་གི་ད་བུ་སྟོན་གི་བཀའ་འགྱུར་གི་ནང་ལ་བཅུག་ཡོད་མ་རེད་བསམ་མཁན། དེ་བཞིན་དུ་ནི་ད་རིག་རལ་གི་དང་ཐོག་མར་བསྡུ་སྒྲིག་བྱས་པའི་བཀའ་འགྱུར་གི་ནང་ལ་ཡང་ཚུད་ཡོད་མ་རེད་དགོངས་མཁན། དེ་འདྲའི་དང་ནི་ཁྱད་པར་དུ་གལ་ཏེ་ཚུད་ཡོད་པའི་དབང་དུ་བཏང་ན་ཡང་དེ་གི་རྒྱུད་འབུམ་དང་རྙིང་རྒྱུད་གཉིས་ཀ་ལོགས་སུ་བྱས་ཡོད་པ་དེ་འདྲ་ཅིག་ཡིན་དུས་གི་དེ་དོན་དངོས་ཀྱི་ཐོག་ནས་ནི་དེ་དཔེར་ན། ཀུན་མཁྱེན་བུ་སྟོན་ལ་སོགས་པས་བསྡུ་སྒྲིག་གནང་བའི་བཀའ་འགྱུར་གྱི་ནང་ལ་རྙིང་རྒྱུད་ཚུད་ཡོད་རེད་དམ་མ་རེད། གཅིག་གཉིས་དེ་དེ་ལྟ་བུའི་དེ་གི་བཀའ་འགྱུར་གྱི་ཁྲོད་དུ་རྙིང་རྒྱུད་ཡོད་པའི་ཚུད་པ་དེ་དུས་ནམ་ཞིག་ན་ཕལ་ཆེར་བྱུང་བ་རེད། དེ་རིན་པོ་ཆེ་གཅིག་དགོངས་ཚུལ་དེ་ཞིག་ཞུ་གི་ཡོད། ལགས་སོ། ད་དེའི་ནང་ལོགས་ལ་ཁྱེད་ཀྱི་དྲི་བ་གཉིས་ཙམ་ཆགས་ཀྱི་འདུག་དང་པོ་དེ་ད་སྤྱིར་བཏང་རེད། ད་སྔོན་ལ་ད་ལྟ་ཁྱེད་ཀྱིས་ང་རང་ཚོ་སྤྱི་ཚོགས་ནང་ལོགས་བསམ་ཚུལ་དེ་གསུངས་པ་རེད། དེ་དཔེ་གལ་ཆེན་པོ་ཅིག་རེད་ཤག་ད་ག་རེ་ཟེར་ན། ད་ལྟ་སྡེ་དགེ་བཀའ་འགྱུར་མཚོན་པའི་ང་རང་ཚོ་ད་ལྟ་མཇལ་དུ་ཡོད་པའི་བཀའ་འགྱུར་དེ་ཚོའི་ནང་ལ་དེ་ནས་ཕྱི་འགྱུར་གྱི་རྒྱུད་ཚུད་པ་དང་མ་ཚུད་པ། སྔ་འགྱུར་རྙིང་མའི་རྒྱུད་ཚུད་པ་དང་མ་ཚུད་པ་ཡོད་རེད། དེ་ནང་ནས་ད་སྔ་འགྱུར་རྙིང་མའི་རྒྱུད་མ་ཚུད་པ་ནང་ནས་ད་རྒྱུད་འབུམ་ཟེར། སྔ་འགྱུར་རྙིང་མའི་རྒྱུད་འབུམ་ཟེར་དེ་ནང་ལོགས་ད་ད་ལྟ་ང་རང་ཚོ་བཀའ་འགྱུར་ནང་ལོགས་རྙིང་རྒྱུད་ཡོད་པའི་ནང་ལོགས་ལ་ཡོད་པ་ཡང་གསར་རྒྱུད་པོ་ཏི་30ཁ་གྲངས་ལྷག་ནང་ལོགས་ལ་ཡོད་པ་དེ་འདྲ་ཅི་རིགས་འདུག་བ། ད་མདོར་ན་རྙིང་རྒྱུད་ཟེར་དེ་ཟུར་ཡོད་པ་འདི་དེ་ནས་ཅིག་བསམ་བློ་གཅིག་ལ་ག་རེ་ཡོད་རེད་ཟེར་ན། དེ་ནས་ཁོ་རྒྱུད་ཡང་དག་མ་ཡིན་པའི་རྒྱུ་མཚན་གྱི་ཆེད་དུ་མ་ཚུད་པ་འདྲ་བོ་ཅིག་རེད་བ། དང་པོ་ནས་བཀའ་འགྱུར་ནང་ལོགས་ལ་རྒྱུད་ཟེར་འདི་བཞག་གི་ཡོད་མེད་དེ་བསམ་བློ་གང་ཡང་མེད་པ་བྱས། དེ་ནས་ཕྱིས་སུ་དེ་ཡང་དག་མ་ཡིན་པའི་ཆ་ནས་ཕར་ལ་མ་ཚུད་པ་འདྲ་བོ་དེ་འདྲའི་བསམ་བློ་འཁོར་མཁན་ཅིག་ཡོང་གི་ཡོད་རེད། དེ་ནས་ད་དེ་ནང་མེད་ཡོང་དུས་དེ་ནས་ཡང་ཁ་ཤས་ཀྱིས་ད་གོ་སྐབས་བཟུང་ནས་ད་དཔྱད་པ་ཞིབ་མོ་མ་བྱས་ནས་ཨོ་ད་འདི་རྙིང་རྒྱུད་བཀའ་འགྱུར་ནང་ལོགས་མི་འདུག་ཨ་ཟེར་ཡོང་དུས་ཨོ་འདི་ཡོད་མ་རེད། ད་མེད་ཡ་འདི་ད་དེ་ཅིག་ཡང་དག་མ་རེད་ཟེར། བོད་མ་རེད་ཟེར་འདྲ་བོ་དེ་འདྲའི་གི་འགྲེལ་བཤད་རྒྱབ་མཁན་ཡོང་གི་ཡོད་རེད། ད་དེ་ཆ་ཚང་ནས་ང་ཚོ་གཟུ་བོར་གནས་ནས་ཡར་ལ་ད་བཀའ་འགྱུར་ཕྱོགས་སྒྲིག་གི་བྱུང་བ་དེ་ཡར་ཅིག་དེད་འགྲོ་ན། ད་དངོས་གནས་དྲང་གནས་ང་ཚོ་ཐམས་ཅད་ལ་ཆོས་སྤོང་མི་དགོས་ཡས་ཀྱི་ཨ་ནི་དྲི་བ་ལན་ཅིག་རང་བཞིན་གྱི་ཁོ་ཅིག་ཧ་གོ་ཐུབ་ཡས་ཅིག་དེ་ཏན་ཏན་ཆགས་བསྡད་ཀྱི་འདུག་ད་དེ་ནང་ནས་ད་དང་པོ་ཁྱེད་ཀྱི་དྲི་བ་འདིའི་ནང་ལོགས་ག་དུས་ཡར་ལ་ཕྱོགས་སྒྲིག་བྱས་པ་རེད་དེ་གསུངས་པ་རེད། ད་ང་ཚོ་ཐོག་མར་བཙན་པོའི་དུས་སྐབས་སུ་ཀ་ལྕགས་ཕམ་ཐང་མ་དང་ལྡན་དཀར་མ་དང་དེ་ནས་མཆིམས་ཕུ་མ། ད་སྒྲ་སྦྱོར་བམ་གཉིས་དེ་ཚོ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་ང་ཚོ་ལྟ་ཡ་འདི་གལ་ཆེན་པོ་རེད་ཤག་དེའི་སྟེང་དུ་ཡང་བསྐྱར་ཀ་ལྕགས་ཕམ་ཐང་མ་དང་ལྡན་དཀར་མའི་གཞི་བཟུང་ས་དཀར་ཆག་ཅིག་ཡོད་པ་དེ་ཀ་ལྕགས་ཕམ་ཐང་མ་དང་ལྡན་དཀར་མ་ཁོ་རང་གི་ནང་དུ་ཡང་དེ་ལ་དཀར་ཆག་དེ་ལ་གཞི་བཟུང་ནས་ཀ་ལྕགས་ཕམ་ཐང་མ་འདི་བསྒྲིགས་པ་ཡིན་ཟེར་གསུངས་འདུག་དེ་བཅོམ་ལྡན་རིག་རལ་གྱིས་ཡང་གཞི་བཟུང་ས་དཀར་ཆག་ཅིག་ཡོད་པ་གསུངས་ཤག་ད་དེ་གཞི་བཟུང་སའི་དཀར་ཆག་དེ་ཡོད་ན་ད་དུང་ཡང་དཔེ་ཡག་པོ་ཅིག་རེད་དེ། ད་འདི་དཀར་ཆག་འདི་མེད་པ་རེད། ད་གང་ལྟར་ཡོད་པ་འདི་ཕམ་ཐང་མ་དང་ལྡན་དཀར་མ། མཆིམས་ཕུ་མ་གི་མཚན་ཡོང་གི་ཡོད་རེད་དེ་ད་ལྟ་མཇལ་ཡ་མི་འདུག་བ། ད་གང་ལྟར་དེའི་ནང་ལ་ད་ལྟ་ང་ཚོ་བཀའ་འགྱུར་གྱི་གཞི་བཟུང་ས་དེ་དེའི་དཀར་ཆག་གཉིས་དེ་རེད་འདུག་བ། ད་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། དེ་ནས་ཕྱི་རྒྱུད་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་ཕར་ཚུད། དེ་ནས་ནང་རྒྱུད་ཀྱི་རྒྱུད་གཅིག་ཀྱང་མ་བཞག་པ་བྱས་དེའི་ནང་ལོགས་ཕྱོགས་སྒྲིག་གནང་མི་འདུག་བ། ད་དེའི་ནང་ལོགས་ལ་ སྔགས་ནང་པའི་འགྱུར་བྱང་གཞན་དུ་བཞུགས་ཟེར། ད་ཁོ་དཔེ་ཁོ་སྡེ་ཚན་གཞན་དག་ཅིག་ལ་བསྒྲིགས་ཡོད་ཟེར། དེའི་ནང་ལོགས་ལ་བཞག་མེད་ཟེར། འོ་དེ་གསུངས་བཞག་ད་དེ་གསུངས་ཡོང་དུས་ལྡན་དཀར་མ་ཡང་ད་ག་རང་རེད་ཤག་ལྡན་དཀར་མ་དང་ཕམ་ཐང་མ་གཉིས་ཆ་གི་ཆོས་ཚན་སྡེ་ཚན་སྒྲིག་སྟངས་དེ་ཚོ་གཅིག་པ་ཡིན་པ། སྡེ་ཚན་ད་12 13་ཅིག་ལ་བགོས་ནས་བསྒྲིགས་གནང་ཤག་ད་འདིའི་ནང་ལོགས་ལ་ཕྱི་རྒྱུད་དེ་ཚུར་བསྡུས། དེ་ནས་ནང་རྒྱུད་ཀྱི་རྒྱུད་གསར་རྙིང་ཟེར། ད་སྐབས་དེ་དུས་རྙིང་མའི་རྒྱུད་མ་གཏོགས་ཡོད་མ་རེད། གང་ལྟར་བླ་མེད་ཀྱི་རྒྱུད་གཅིག་ཀྱང་བཞག་མི་འདུག་བཞག་མེད་པ་ཙམ་དུ་མ་ཟད་དེ་ཞལ་འཕངས་པ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གཅིག་དེ་རེད་ཤག་ལ། གཉིས་པ་དེ་སྒྲ་སྦྱོར་བམ་གཉིས་ནང་ལོགས་ལ་གཟིགས་པ་ཡིན་ན། དེ་ནས་ཐུན་མོང་གསུང་རབ་ཀྱི་ཁྲོད་དུ་ཐུན་མོང་གསུང་རབ་ནང་བཞིན་དེ་འདྲ་བྱས་ནས་གཏན་ལ་ཕབ་པ་དང་བསྒྱུར་བ་དང་ཕྱོགས་སྒྲིག་བྱས་ཆོག་གི་མེད་ཟེར་བའི་བཅའ་ཁྲིམས་དོ་ནན་པོ་བཞག་འདུག་ག་དེ་ཡང་ད་གསང་སྔགས་དེ་ག་རེ་རེད་ཟེར་ན། བཀའ་གཉན་པ་དང་གསང་སྔགས་གཞུང་ཁོ་རང་གི་དགོངས་དོན་གྱི་ཆ་ནས་གསང་དགོས་པའི་ཆ་ནས་དེ་འདྲ་མི་རུང་བ་དེ་འདྲ་གསུངས་བཞག་དེ་བྱེད་དུས་ད་ཐོག་མར་བཙུད་མི་འདུག་ད་རྗེས་ལ་ད་དང་ཐོག་ཡར་བཙུད་མཁན་དེ་བཅོམ་ལྡན་འདས་རིག་པའི་རལ་གྲི་རེད། ད་བཅོམ་ལྡན་འདས་རིག་རལ་གྱིས་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་མཛད། དེའི་རྗེས་ལ་སྣར་ཐང་བཀའ་འགྱུར་མཛད་པ་ནས་བཟུང་སྟེ་ད་འདི་ལ་འགྱུར་བ་མི་འདྲ་བ་ཆེན་པོ་ཅིག་བྱུང་ཤག་དེ་སྐབས་མཚམས་སུ་ཡང་དྲི་བ་དང་འབྲེལ་བ་བྱུང་ན་ཞུ་གི་ཡིན། དེའི་བར་ལ་དཀར་ཆག་རིག་པ་ལ་དཔེ་འགྱུར་བ་ཆེན་པོ་ཅིག་བྱུང་ཤག་ད་འདི་གོ་ཡ་འདི་དཔེ་གནད་འགག་ཆེན་པོ་རེད་ཤག་འདི་གོ་བ་ཡིན་ན་ད་ང་ཚོ་ཅིག་དང་པོ་ནས་ཡོད་ནས། དང་པོ་ནས་ཡ་གསར་རྒྱུད་ཆ་ཚང་དང་པོ་ནས་བཀའ་འགྱུར་ཁྲོད་དུ་ཡོད། རྙིང་མ་རྒྱུད་འབུམ་ནི་བཀའ་འགྱུར་ཁྲོད་དུ་མེད་པ་ཅིག་ཡིན་པའི་གི་བསམ་ཚུལ་ད་སྤྱི་ཚོགས་ནང་ལོགས་ཡོད་པ་འདི་ཕར་གཙང་སེལ་རེད། གསར་རྒྱུད་རྙིང་རྒྱུད་ག་རེ་ཡིན་ན་ཡང་སྔར་བཞག་པའི་སྲོལ་མེད་པ་ཅིག་ལ་ཕྱིས་སུ་བཞག་རྒྱུ་ཡིན་པ། འོ་དེ་འདྲ་ཅིག་རེད་འདུག་ལ། ལགས་སོ། ད་ལྟ་རིན་པོ་ཆེ་གི་དཀར་ཆག་རིག་པ་དང་འབྲེལ་བ་ཟེར་ན་འདྲ། ད་དཀར་ཆག་བོད་ཀྱི་དཀར་ཆག་རིག་པའི་བྱུང་འཕེལ་དང་འབྲེལ་བའི་སྒོ་ནས་རེད་བ། ད་བྱུང་རིམ་དང་འཕེལ་རིམ་དང་འབྲེལ་བའི་སྒོ་ནས་གསུངས་པ་དེ་དཔེ་མི་སྲིད་པའི་གནད་འགག་ཞིག་འདུག་བསམ་གྱི་འདུག་དེ་ག་རེ་རེད་ཟེར་ན། དཔེར་ན་ད་ལྟ་ང་ཚོ་ཧོབ་སྟེ་ལྟ་ན། རྙིང་རྒྱུད་དེ་སངས་རྒྱས་ཀྱི་བཀའ་ཡིན་ན་ནི་བཀའ་འགྱུར་ནང་ན་ཡོད་དགོས་ཀྱི་ཡོད་པ་འདྲ། དེ་བསམ་གྱི་ཡོད་རེད། འོ་ན་བཀའ་འགྱུར་ནང་ན་མེད་པ་རེད་པས་ཟེར་ན། དངོས་གནས་རེད། དཔེར་ན་སྡེ་དགེའི་བཀའ་འགྱུར་གྱི་དཀར་ཆག་ཟླ་འོད་གཞོན་ནུའི་འཁྲི་ཤིང་ལྟ་བུ་ཞིག་གི་ཁྱེད་རང་གི་དཀར་ཆག་གི་བཞུགས་བྱང་གི་ནང་ལ་མར་ལྟ་ཡི་སོང་ན། རྙིང་རྒྱུད་དེ་ལོགས་སུ་མཚན་བྱང་དེ་འཁོད་ཡོད་མ་རེད། ཡང་དེ་ལ་བརྟེན་ནས་ཁ་ཅིག་དེ་རིགས་ཕར་བརྒལ་ཐུབ་ཀྱི་མ་རེད། འོ་ད་རྙིང་རྒྱུད་མི་འདུག་བསམ་གྱི་ཡོད་རེད། ཡང་གང་ཟག་འགའ་ཞིག་དེ་ལས་བརྒལ་ཐུབ་ནས་བཀའ་འགྱུར་པོད་103་དེའི་ནང་ན་རྙིང་རྒྱུད་པོད་གསུམ་དེ་ཡོད་གི་ཡོད། ཨོ་རྙིང་རྒྱུད་འདུག་བསམ་ཡ་དེ་ཡོད། ད་ཡིན་ན་རྙིང་རྒྱུད་ཡོད་ན་རྙིང་རྒྱུད་ཆ་ཚང་བ་ད་ལྟ་ང་ཚོ་གི་ད་རྙིང་རྒྱུད་ཡོད་དོ་ཅོག་གཏེར་མ་ཡིན་པ་དང་བཀའ་མ་ཡིན་པ་ཚང་མ་བསྡོམས་བཞག་པའི་རྙིང་རྒྱུད་ཆ་ཚང་དེ་མི་འདུག་བསམ་དགོས། དེ་བདེན་པ་རེད། ངས་བསམ་ན་རེད་བ། ཡིན་ན་དེ་མེད་པའི་རྒྱུ་མཚན་གྱིས་རྙིང་རྒྱུད་ཀྱི་ནང་གི་ཆ་ཤས་འགའ་ཞིག་དེའི་ནང་མ་ཚུད་པའི་རྒྱུ་མཚན་གྱིས་རྙིང་རྒྱུད་དེ་ཅིག་དེ་གི་ཡང་དག་ཡིན་མིན་དང་འབྲེལ་བ་གང་ཡོད་མ་རེད། དཔེར་ན་ད་ལྟའི་ཆ་ལ་ང་ཚོ་གི་ཡོངས་གྲགས་ཀྱི་བཀའ་འགྱུར་དང་སྡེ་དགེའི་བཀའ་འགྱུར་ནང་མ་ཚུད་པའི་མདོ་སྡེ་བོད་དུ་འགྱུར་ཟིན་པ་ཧ་ཅང་མང་པོ་ཞིག་འདུག་བ། དེ་ཡོད་གི་ཡོད་རེད། དཔེར་ན་དཔའ་བོར་འགྲོ་བའི་ཏིང་ངེ་འཛིན་གྱི་མདོ་ལྕང་སྐྱ་གི་སྐབས་སུ་རྒྱ་ནག་ནས་ཡར་བསྒྱུར་བའི་བོད་ཆེན་པོ་དེའང་སྡེ་དགེའི་བཀའ་འགྱུར་ནང་ད་དུང་ཚུད་ཡོད་མ་རེད་བ། དེ་འདྲ་བོ་རིགས་དཔེ་མང་པོ་རེད། དཔེར་ན་ཆོས་ཀྱི་ཚིགས་སུ་བཅད་པའི་མདོ་དགེ་འདུན་ཆོས་འཕེལ་གྱིས་བསྒྱུར་བ་དེ་ཡང་བཀའ་འགྱུར་ནང་ཚུད་ཡོད་མ་རེད་བ། དེ་འདྲ་དེ་མང་པོ་ཡོད་ས་རེད། ཡིན་ན་ཡང་རྩ་བའི་ལྟེ་བ་གི་བཀའ་འགྱུར་ནང་ལ་ཡོད་རེད། དེ་ཡོད་པ་ཙམ་དུ་མ་ཟད་ཚར་བ་བཀའ་འགྱུར་དང་ད་དེའི་ནང་ན་དེ་གི་གཙོ་བོ་དེ་བུ་སྟོན་རིན་ཆེན་གྲུབ་ཁོང་ཉིད་ཀྱིས་གཙོ་འགན་བཞེས་ནས་གཙོ་སྒྲིག་གནང་མཁན་ནས་ད་ང་ཚོ་དེང་སང་བཤད་སྟངས་དེ་གཙོ་སྒྲིག་པ་གནང་ནས་བསྒྲིགས་པ་དེ་ག་རང་གི་ནང་ལ་དངོས་སུ་བཙུགས་བཞག་ད་ཡིན་ན་དངོས་སུ་བཙུགས་ཡོད་ན་ཡང་ཚང་མ་དཀྱུས་སུ་དཀར་ཆག་བཀོད་མེད་པ་དེ། རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། དཀར་ཆག་རིག་པའི་བྱུང་འཕེལ་གྱི་དབང་དུ་བཏང་ན་སྔོན་གྱི་སྲོལ་རྒྱུན་བཟང་བོ་རྒྱུན་འཛིན་བྱས་པ་ཞིག་རེད་འདུག་དེ་ག་རེ་ཟེར་ན་སྤྱིར་བཏང་གི་རྒྱུད་འབུམ་དེ་བཀའ་འགྱུར་གྱི་དཀྱུས་སུ་བསྒྲིགས་ནས་ཚང་མ་མཉམ་དུ་དཀར་ཆག་གི་ནང་བཀོད་པ་དེ་སྐྱོ་སྟོན་རིག་རལ་གྱི་དུས་ནས་བྱུང་བའི་ཕྱིས་སུ་བྱུང་བ་ཞིག་རེད། སྔོན་གྱི་དཀར་ཆག་ཆེན་པོ་དེ་ང་ཚོས་ད་ལྟ་དངོས་སུ་མཐོང་ཡུལ་ན་ཡོད་པའི་དཀར་ཆག་ཆེན་པོ་རྣམ་གཉིས་སྤང་ཐང་མ་དང་ལྡན་དཀར་མ་གཉིས་ཆར་གྱི་ནང་ན་ཡང་སྤྱིར་བཏང་གི་སྔགས་ནང་པ་གི་སྐོར་ཟེར་ན་འདྲ་འདྲ་ནང་རྒྱུད་སྡེ་གསུམ་དང་འབྲེལ་བ་དེ་ཚོ་ཧ་ཅང་གསང་རྒྱ་བྱས་ནས་བཀའ་རྒྱ་ཅན་ཡིན་པའི་དབང་གིས་དེ་ནས་དཀར་ཆག་གི་དཀྱུས་སུ་བཀོད་ཡོད་མ་རེད། དེའི་རྒྱུ་མཚན་གྱིས་རྙིང་རྒྱུད་དེ་ཡང་སྔ་ཕྱི་ལོགས་སུ་ཡོད་དུས་དེ་ལོགས་སུ་ཡོད་པའི་ལུགས་སྲོལ་དེ་གཞིར་བཟུང་བྱས་ནས་ ཡང་སི་ཏུ་པཎ་ཆེན་ལ་སོགས་པའི་དཀར་ཆག་གི་དཀྱུས་སུ་མ་བཀོད་ན་ཡང་། ཡིན་ན་ཡང་བཞུགས་རྒྱུ་དེ་ཇི་མ་ཇི་བཞིན་དུ་བཀའ་འགྱུར་ནང་བཞུགས་སུ་བཅུག་པ་དེ། རིན་པོ་ཆེ་གིས་ད་ལྟ་གསུངས་པ་ལྟར་དུ་ཁོ་དཀར་ཆག་རིག་པ་གི་འཕེལ་རིམ་གྱི་ཐོག་ནས་བོད་ཀྱི་ཁོ་རང་དེ་ལུགས་དེ་ལྟ་བུའི་སྔོན་ཆད་ཀྱི་ལུགས་སྲོལ་བཟང་པོ་ཅིག་ཡིན་པ་ལས། སྔོན་ཆད་དང་པོ་ནས་ཡོད་པ་ཞིག་རེད་བ། དཀར་ཆག་མང་དང་མང་དང་ཟླ་ཁར་མི་ནང་དུ་ཡོད་པ་ཞིག་ཕྱིས་སུ་བརྟག་དཔྱད་བྱས་ནས་མར་གཡུག་བཞག་རྒྱུ་རེད་མི་འདུག་བ། དེ་འདྲ་ཡིན། དེ་ལ་གོ་རྒྱུ་ཆེན་པོ་ཞིག་འདུག་བསམ་གྱི་འདུག་ལགས་སོ། དེ་ད་ལྟ་ང་རང་ཚོ་ཡང་གལ་ཆེ་བ་ལ་བརྟག་དཔྱད་བཏང་ཡས་གཅིག་ག་རེ་རེད་ཟེར་ན། བཀའ་འགྱུར་གྱི་ཁྲོད་དུ་རྒྱུད་འབུམ་བྱས། དེ་ནས་སྙིང་རྒྱུད་ཟེར་ལོགས་སུ་ཕྱེ་བ་འདི། དེ་ནས་བཅོམ་ལྡན་རིག་རལ་གྱི་གསུང་འབུམ་ནང་ལོགས་ལ་རྩ་བ་ནས་ཡོད་མ་རེད། ལགས་སོ། དེ་སྙིང་རྒྱུད་ཟེར་དེ་ག་རེ་བྱས་ནས་སུས་ག་འདྲ་ཅིག་ནས་མཚམས་ག་ནས་ཅིག་ནས་ཕར་ལ་དབྱེ་འབྱེད་ཕྱེ་བ་ཡིན་ན་དེ་དཔེ་གལ་ཆེན་ཅིག་རེད་ཤག་བཅོམ་ལྡན་རིག་རལ་གྱིས་ག་འདྲ་གནང་འདུག་ཟེར་ཡོང་དུས། སྤྱིར་ད་བམ་ཚད་མང་ཉུང་གི་ཐོག་ནས་དེ་ནས་མར་གོ་རིམ་བྱས་བཟོས། སྔ་འགྱུར་སྐབས་ལ་བསྒྱུར་བ་ཆ་ཚང་བ་དེ་དེ་འདྲས་བྱས་བཟོས། དེ་ནས་ད་འདི་ག་རེ་ཟེར་དགོས་རེད། དེ་ནས་འདི་གསང་སྔགས་ཀྱི་མར་སྡེ་ཚན་དེ་ཚོ་མར་ཕབ་ཡོང་དུས། དེ་ནས་ཕྱོགས་སྒྲིག་གནང་ཡོང་དུས་རྒྱུད་སྡེ་བཞི་ལ་ཕར་ས་བཅད་བཏིང་ནས་དེ་ནས་ཁོང་གིས་ཕྱོགས་སྒྲིག་གནང་བཞག་ད་དེའི་སྐབས་ལ་དེ་ནས་བླ་མེད་ཀྱི་རྒྱུད་སྡེ་ལ་དེ་ནས་གསང་སྙིང་དང་འབྲེལ་བའི་ཆོས་སྡེ་མང་པོ་ཡར་ལ་བཙུད་བཞག་ཡོད་རེད། ད་དེ་བྱས་ཡོང་དུས་འདི་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་གཞིར་བཞག་བྱས་པ་ཡིན་ན་སྙིང་རྒྱུད་ཟེར་ན་ཁོ་ཟུར་དུ་བཏོན་ཡོད་མ་རེད། ཁོ་མཉམ་པོ་རང་རེད། སྔ་འགྱུར་བའི་སྡེ་ཚན་སྒྲིག་སྟངས། དཀར་ཆག་ཕམ་ཐང་མ་དང་ལྡན་དཀར་མའི་ནང་དུ་ཨ་ནི་སྔགས་ཕྱི་པའི་གི་རྒྱུད་སྡེ་ལས་ནང་པ་དེ་གཞན་དུ་བཞུགས་ཡོད་ཟེར་ཟུར་ལ་ཕྱེ་ཚར་བ། ད་ཁོང་གིས་དེ་ནས་སྤྱིར་སྔ་འགྱུར་དཀར་ཆག་གཉིས་ཀྱི་རྒྱུན་མར་མཐུད་པའི་སྟེང་དུ། ད་གསང་སྔགས་ནང་པའི་རྒྱུད་སྡེ་དེ་ཡང་ཡར་ཕྱོགས་སྒྲིག་བྱས། ཕྱོགས་སྒྲིག་བྱས་ཡོང་དུས་དེ་ནས་ད་དེ་ལ་ག་རེ་བྱས་ནས་བཞག་འདུག་ཟེར་ཡོང་དུས་རྒྱུད་སྡེ་བཞི་ལ་ཕར་དབྱེ་ནས། དེ་ནས་བླ་མེད་རྒྱུད་སྡེའི་ཁོངས་སུ་དེ་ནས་སྔ་འགྱུར་རྙིང་མའི་རྒྱུད་སྡེ་དེ་ཚོ་ཡར་ལ་བཙུད་བཞག་ཡོད་རེད། དེ་བྱས་ཡོང་དུས་དེ་གཞིར་བཞག་བྱས་པ་ཡིན་ན་ད་སྙིང་རྒྱུད་ཟེར་ཡ་ཅིག་ཟུར་ལ་འདོན་ཡས་ཁོ་རང་འདོན་ཐབས་ཁོ་རང་ཡོད་མ་རེད། ད་དེ་ནས་མར་ལ་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོ་དཀར་ཆག་སྒྲིག་སྟངས་འདི་ལ་འཕེལ་རིམ་མང་པོ་ཅིག་བྱུང་ཤག་དེ་བྱེད་དུས་དེ་འདྲ་དེ་འདྲ་བྱས་ནས་འགྱུར་བ་ཐེབས་པ་དེ་འདྲ་ཅིག་རེད་འདུག་ང་དེ་ལ་བསམ་ཚུལ་ཏོག་ཙམ་ཞིག་འདུག་ད་དེ་གང་རེད་ཟེར་ན། བཅོམ་ལྡན་རིག་པའི་རལ་གྲི་གིས་སྤྱིར་བཏང་གི་རྒྱུད་སྡེ་བཞིར་དབྱེ་བའི་སྒོ་ནས་བླ་མེད་ཀྱི་རྒྱུད་སྡེ་གི་ནང་ལ་སྒྱུ་འཕྲུལ་དང་འབྲེལ་བའི་སྐོར། ད་སྔ་འགྱུར་ཡིན་པ་སྒྱུ་འཕྲུལ་དང་འབྲེལ་བའི་སྐོར་རིན་པོ་ཆེ་གིས་མང་པོ་བཞུགས་འདུག་གསུང་གི་ཡོད་རེད་བ། ཨ་ནི་སྒྱུ་འཕྲུལ་དང་འབྲེལ་བའི་སྐོར་ཡོད་ན་ཡང་། ཡང་སྙིང་རྒྱུད་ཟེར་འོང་དུས་སྤྱིར་བཏང་གི་ཁོ་སྒྱུ་འཕྲུལ་སྐོར་ཙམ་དང་ཙམ་ཞིག་མ་ཡིན་པར། ཁོ་ཨ་ནུ་ཟེར་ན་ད་ཨ་ནུ་ལུང་གི་མདོ་བདུན་ཟེར་བ། ཨ་ཏི་ཟེར་ན་རྫོགས་ཆེན་གྱི་སེམས་ཀློང་མན་ངག་གི་རྒྱུད་སྡེ། ད་སེམས་ཕྱོགས་གཅིག་པུ་ཡིན་ན་ཅིག་དམིགས་བསལ་གྱི་གཞན་ལ་ཁོ་རང་ཐ་སྙད་དང་དོན་གཉིས་ཀ་མ་གྲགས་པའི་ཆ་མང་པོ་ཞིག་རྒྱུད་ཡོད་པ་ད་དེ་དངོས་ཡོད་པ་རེད་ལ། དེ་ཚོ་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་ན་ཕལ་ཆེར་ངས་དེ་ན་བཞུགས་ཡོད་ས་མ་རེད་བསམ་གྱི་འདུག་དེ་སྙིང་རྒྱུད་ཕར་བཞག་པ་དེ་ད་སྙིང་རྒྱུད་ཡོངས་གྲགས་ཀྱི་སྙིང་རྒྱུད་རང་རེད་ལ། ད་ལྟ་ག་རེ་ཟེར་ན་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་ནང་ལོགས་སྔ་འགྱུར་གྱི་མདོ་རྒྱུད་ག་རེ་ཡིན་ན་ཡང་ཁོ་ཚན་པ་གཅིག་ལ་བསྒྲིགས། དེ་ནས་ཕྱི་འགྱུར་དེ་དེ་ནས་ཁོ་རང་ལོ་ཙཱ་བ་རིམ་བྱོན་བཞིན་དུ་སྔགས་ཡིན་ན་རྒྱུད་ཡིན་ན་ག་རེ་མདོ་ཡིན་ན་དེ་འདྲ་རིམ་བྱོན་བཞིན་དུ་ལོ་རྒྱུས་དང་མཐུན་པའི་སྒོ་ནས་བསྒྲིགས་བསྡད་ཤག་དེ་ཡིན་དུས་སྙིང་རྒྱུད་ཁོ་བླ་མེད་རྒྱུད་སྡེ་ནང་ལོགས་བཞག་པ་དེ་སྔ་འགྱུར་སྐབས་ལ་བརྒྱུད་པ་དེ་ག་རང་ཡར་ལ་བཙུད་གནང་ཤག་ལགས་སོ། ད་ཡིན་ན་ངས་ད་ལྟ་གཙོ་བོ་བཤད་ཡ་ང་རང་གི་བསམ་ཚུལ་ཡིན་ན་སྙིང་རྒྱུད་ཟེར་བའི་དོན་དང་ཐ་སྙད་གཉིས་ཀ་དེ་མ་མཐའ་ཡང་བུ་སྟོན་རིན་པོ་ཆེའི་དུས་ནས་བྱུང་ཤག་ད་དེ་ང་ཚོ་ད་ཁ་ཚོན་གཅོད་ཐུབ་ཀྱི་འདུག་གང་རེད་ཟེར་ན་ཚར་བ་བཀའ་འགྱུར་གྱི་ནང་ནས་སྙིང་རྒྱུད་ཞེས་པའི་དངོས་སུ་མཚན་སྨོས་པའི་སྒོ་ནས་ད་པོད་གསུམ་དེ་ལོགས་སུ་བསྒྲིགས་ཡོད་རེད་བ། དེའི་ནང་ན་ཀུན་ཤེས་རྒྱལ་པོའི་རྒྱུད། མདོ་དགོངས་པ་འདུས་པ། ཡེ་ཤེས་རྔམ་པ་གློག་གི་འཁོར་ལོའི་མདོ། ཀུན་འདུས་རིག་པའི་མདོ་ལ་སོགས་པ། ཐབས་ཀྱི་ཞགས་པ་པདྨོའི་ཕྲེང་བ། ཐབས་ཀྱི་ཞགས་པ་པདྨོའི་ཕྲེང་བ་འདི་ལྟ་བུ་ཡིན་ན། འདི་ལ་དེ་གུ་རུ་རིན་པོ་ཆེ་གིས་མཛད་པའི་འགྲེལ་བ་ཅིག་བྱུང་འདུག་བ་ལ། འདིའི་འགྲེལ་བ་དེ་ཏུན་ཧོང་གི་ཡི་གེ་གི་ནང་ནས་ཐོན་ཤག་ དེ་འདི་དེ་ལ་དེ་གི་སྨད་སྤྲུལ་བསྟན་འཛིན་རྒྱ་མཚོ་གི་ཡང་ཉེ་ཆར་དེའི་སྐོར་ལ་དཔྱད་བརྗོད་དང་བཅས་པའི་སྒོ་ནས་ནི་དེ་ནས་གི་དེའི་གི་དཔེ་རྙིང་དེ་ལོགས་སུ་དེ་གི་ཕྱོགས་བསྒྲིགས་བྱས་པའི་ནང་ལ་ཐབས་ཀྱི་ཞགས་པ་པདྨའི་ཐང་ཕྲེང་གི་འགྲེལ་བ་ཨོ་རྒྱན་ཆེན་པོས་མཛད་པ་དེ་དངོས་སུ་དེ་གི་ཕྱོགས་བསྒྲིགས་བྱས་ནས་ད་ལྟ་པར་སྐྲུན་བྱས་བཞག་དེ་འདྲ་ཡིན་དུས་དེ་དང་དེ་ལ་སོགས་པ་ད་དེ་གི་དེ་ཕྱོགས་བསྒྲིགས་ཐབས་ཀྱི་ཞགས་པ་པདྨའི་ཕྲེང་བ་འདི་ཚར་བ་བཀའ་འགྱུར་གྱི་ནང་ལ་ཡང་བཞུགས་ཡོད། དེ་འདྲ་ཡིན་དུས་དེ་ད་ལྟ་བཅོམ་ལྡན་རིག་རལ་གྱི་སྐབས་ནས་ངས་བལྟས་ན་མ་མཐའ་གི་ས་མཚམས་ཅིག་ཡོད་རེད་བ། རེད་ལགས། སྤྱིར་བཏང་གི་རྒྱུད་འབུམ་ལས་ལོགས་སུ་བཤད་པའི་སྙན་བརྒྱུད་དེ། ཕྱོགས་གཅིག་ནས་བཅོམ་ལྡན་རིག་རལ་གྱི་དེ་གི་ད་ལྟ་དོན་དག་ཡོངས་གྲགས་ལ་དེ་གི་བུ་སྟོན་ཆོས་འབྱུང་གི་ནང་ལ་སྙན་བརྒྱུད་ཀྱི་སྐོར་མང་པོ་ཞིག་གླེང་སློང་བྱས་མེད་པ་འདྲ་བོ་ཡོད་རེད་དེ། ཕྱོགས་གཅིག་ནས་ནི་དེ་གི་བསྡུ་སྒྲིག་བྱེད་མཁན་དང་། མཚན་དོན་གཉིས་ཀ་དེ་བུ་སྟོན་རིན་པོ་ཆེ་དུས་ནས་བྱུང་བའམ་བུ་སྟོན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་བྱུང་བ་འདྲ་བོ་ཞིག་མིན་འགྲོ་བསམ་གྱི་འདུག་ད་ལྟ་དེ་འདྲ་བྱེད་འདུག་ད་ལྟ་རེད་བ་ལ་འདི་དཀར་ཆག་ད་ལྟ་བསྟན་པ་འཆད་པ་རྒྱན་གྱི་མེ་ཏོག་ནང་ལོགས་ལ་ཚུད་བཞག་པ་དེ་འདི་འདྲ་རེད་ལ། རྣལ་འབྱོར་བླ་མེད་ལ་གསང་སྙིང་དང་དེ་ཡི་འགྲེལ་བ་ཉི་འོད་སེང་གེས་བྱས་པ་པདྨ་རུས་རྩིར་གྱུར་ནས་སྣང་ཟེར། ད་ཉི་འོད་སེང་གེའི་འགྲེལ་པ་དེ་ཚོ་ད་གསང་བ་སྤྱིར་གསང་སྙིང་བྱས། དེའི་ཉི་འོད་སེང་གེའི་འགྲེལ་པ་དེ་ཚོ་ད་ང་ཚོ་སྔ་འགྱུར་མ་ཧཱ་ཡོ་གའི་གི་ད་ཐུན་མོང་མ་ཡིན་པའི་རྒྱུད་སྡེ་ནང་གཅིག་རེད་བ། ད་གསང་འདུས་ནི་དེ་ནས་གསང་འདུས་དེ་ནས་ཟླ་གསང་ཐིག་ལེ་སངས་རྒྱས་མཉམ་སྦྱོར་སྒྱུ་འཕྲུལ་དྲ་བ་བཞི། བསྐལ་པ་དཔག་ཚད་དང་བཅས་བཀྲ་ཤིས་ཀྱི་འགྱུར་ཞེས་འགོས་ལོ་ཙཱ་བ་ཟེར་རོ། ད་དེ་འདྲ་བྱེད་དུས་ཁོང་གིས་ཡར་ཚུད་བཞག་པ་དེ། གསང་སྙིང་དང་འགྲེལ་པ་ཉི་འོད་ག་རེ་ཟེར། ཉི་འོད་སེང་གེ་ འགྲེལ་པ་རྒྱ་ཆེར་འགྲེལ་ འགྲེལ་པ་དེ་ད་གཏན་འཁེལ་བ་རེད་ཤག་དེ་ནས་ད་གསང་འདུས་དང་ཟླ་གསང་ཐིག་ལེ། ད་དེ་ཚོ་ད་ཐུན་མོང་རེད་དེ། རྩ་རྒྱུད་གསང་བ་སྙིང་པོ་དེ་ཐུན་མིན་གྱི་སྔ་འགྱུར་རང་གི་ཐུན་མོང་མ་ཡིན་པའི་རྒྱུད་སྡེ་གཅིག་ལ་ང་ཚོ་ངོས་འཛིན་བྱས་ཡོང་དུས། ད་ཁོང་གི་ཐུན་མོང་མ་ཡིན་པའི་བརྡ་ཆད་ཡོད་བསྡད་པ་དེ་ཚོ་ཡང་དཀར་ཆག་ཁོ་རང་ནང་ལོགས་བཀོད་ཡས་དེ་ཁོ་ད་ཏག་ཏག་བཀོད་གནང་ཤག་ལགས་སོ། ན་ད་འདི་ནས་མར་ལ་ད་གསར་བརྒྱུད་ཡིན་ན་རེད། རྙིང་བརྒྱུད་ཡིན་ན་རེད། གཉིས་ཀ་ཕྱོགས་སྒྲིག་མང་རུ་མང་རུ་ཕྱོགས་སྒྲིག་མང་རུ་མང་རུ་མང་རུ་གནང་བཞག་འདུག་བ། ད་ད་ལྟ་ང་རང་ཚོ་དེ་ཟླ་འོད་གཞོན་ནུའི་འཁྲི་ཤིང་ནང་ལོགས་ལ་བལྟས་པ་ཡིན་ན་ཡང་། ད་ལྟའི་བཀའ་འགྱུར་ནང་ལོགས་ཡོད་པའི་རྒྱུད་འབུམ་འདི་ཚོ་ཕྱོགས་འདྲ་མི་འདྲ་མང་པོ་ནས་ཚུར་ལ་བསྡུ་རུབ་གནང་ནས་ཕྱོགས་སྒྲིག་གནང་བཞག་པ་དེ་འདྲ་ཅིག་རེད་འདུག་མ་གཏོགས། ད་ད་ལྟ་ཡོངས་སུ་རྫོགས་པ་འདི་སྔ་འགྱུར་སྐབས་ལ་ཡང་མེད་པ་བྱས། བཅོམ་ལྡན་རིག་རལ་སྐབས་ལ་ཡང་ཆ་ཚང་པ་འདི་ནང་ལོགས་མེད་པ། ད་ད་ལྟ་གསར་དུ་མང་པོ་ཅིག་ཡར་བཙུགས་བཞག་པ་དེ་འདྲ་རེད་འདུག་ཨ་ལ། ལགས་སོ། ཨོ་ལགས་སོ། དེ་ནས་ངས་དེའི་མཇུག་ལ་ད་རིན་པོ་ཆེ་ལ་གཙོ་བོ་དེ་ད་གཅིག་ན་ད་ལྟ་འདི་གི་བུ་སྟོན་ཆོས་འབྱུང་གི་ནང་ལ་ད་ཕྱོགས་གཅིག་ནས་ཁོང་གིས་རྙིང་མ་སྐོར་བཏང་སྙོམས་སུ་བཞག་པ་ཡིན་གསུང་གི་ཡོད་རེད་བ། ཕྱོགས་གཅིག་ནས་ནི་ད་ལྟ་གོང་དུ་ཞུས་པ་ལྟར་དུ་རེད། དེ་གི་ཞྭ་ལུ་བཀའ་འགྱུར་འདི་གི་ཚར་བ་བཀའ་འགྱུར་གི་ནང་ལ་དངོས་སུ་བཀོད་ཡོད་གསུང་གི་ཡོད་རེད། ད་དེ་འདི་གི་དེ་ལྟ་བུ་ཅིག་ཡིན་དུས་ད་དེ་ནང་བཞིན་ཅིག་ད་ལྟ་ཏུན་ཧོང་གི་ཡིག་ཆ་དང་ད་དེ་ཚོ་གི་ནང་ལ་ད་དུང་གཞན་དང་གཞན་དུ་རིན་པོ་ཆེ་གི་གསན་གཟིགས་བྱུང་ཡོད་པ་གི་དེ་ནི་རྙིང་མ་གི་རྒྱུད་འབུམ་རིན་པོ་ཆེའི་སྐོར་དེ་ག་བ་ག་འདྲ་བྱུང་གི་ཡོད་པ་དེ་ཚོ་གི་ཕྱོགས་ལ་རིན་པོ་ཆེ་ཅིག་དམིགས་བསལ་གྱི་གསུང་ཡ་ཡོད་པ། ཡང་བསྐྱར་ཅིག་གསུངས་དང་། ད་དཔེར་ན་སྤྱིར་བཏང་གི་བཤད་ན་ད་ལྟ་འདི་གི་བུ་སྟོན་རིན་པོ་ཆེ་གི་ཚར་བ་བཀའ་འགྱུར་གི་ནང་ལ་རྙིང་མ་དེ་རྒྱུད་འབུམ་དེ་བཞག་ཡོད་རེད་བ། ཡང་བུ་སྟོན་རིན་པོ་ཆེ་ཆོས་འབྱུང་གི་སྐབས་སུ་ནི་ཁོང་གིས་དེ་གི་ད་རྙིང་མ་རྒྱུད་འབུམ་དེ་བཏང་སྙོམས་སུ་བཞག་པ་ཡིན་པ་འདྲ་བོ་ཚིག་ཟུར་ཅིག་ཡོད་རེད་བ། འོ་རེད་ལ། ཨོ་ལགས་སོ། དེའི་རྒྱུ་མཚན་དུ་བྱས་ནས་ད་དཔེར་ན་ཁོང་གིས་ལུང་ཞིག་དྲངས་རེད་བ། མི་རིགས་པ་ཡི་གཟུགས་ལའང་མི་རིགས་ན། རེད་ལ། ཀུན་གསལ་བའི་ཆོས་ལ་སྨོས་ཅི་དགོས། དེ་བས་བཏང་སྙོམས་བཞག་ལ་ཉེས་པ་མེད་ཟེར་ནས་ཨ་ནི་དཔྱོད་ལྡན་དག་གིས་དཔྱད་པ་བཏང་དགོས་རེད་གསུངས་ནས་དེ་རིགས་ཤིག་གསུངས་འདུག་བ། རེད་ལ་རེད། དེ་ན་དེ་སོག་ཟློག་པ་བློ་གྲོས་རྒྱལ་མཚན་གྱིས་དེའི་སྐབས་དེ་ལ་དམིགས་བསལ་གྱི་ཁོང་གིས་གསལ་བཤད་གནང་ནས་འདི་དཔྱད་པ་བཏང་དགོས་ཟེར་བ་དེ་ཁས་མི་ལེན་པའི་དོན་དག་མ་རེད་གསུངས་ནས་མིན་པའི་རྒྱུ་མཚན་མང་པོ་ཞིག་གསུངས་འདུག་བ། ཅི་དང་། ཡིན་ན་ཡང་རིན་པོ་ཆེ་ད་ལྟའི་གང་ལྟར་ཡང་ང་ཚོ་གི་ད་ལྟའི་ཆ་ལ་རྙིང་རྒྱུད་ཟེར་བ་དེ་དངོས་གནས་ཀྱི་དཔེར་ན་དུས་རབས་ད་ཕྱིས་སུ་བྱུང་བ་མ་ཡིན་པར་དུས་རབས་བརྒྱད་པ་དགུ་པ་ལ་སོགས་པའི་ཡོད་ངེས་ཡིན་པའི་ཅིག་ དཔང་རྟགས་ཟེར་ན་འདྲ་འདྲ་དེ་འདྲའི་དཔེ་བཞུགས་པ་དེ་ད་ལྟ་ངས་ཐབས་ཀྱི་ཞགས་པ་དམར་མོའི་ཕྲེང་འགྲེལ་བ་དེ་ངས་ང་རང་གིས་ཞུས་སོང་བ། དེ་མ་ཡིན་པའི་དཔེར་ན་དེ་འདྲ་བོ་ཅིག་ཏུན་ཧོང་གཏེར་ཡིག་རེད། གཞན་པ་གི་མཁས་གྲུབ་དག་གི་གསུང་རེད། དེ་སོགས་ཀྱི་བརྒྱུད་ནས་ཨ་ནི་འདི་འདྲ་རེད་གསུང་བ་ཡོད་རེད་པས། ད་ལྟ་འདི་བུ་སྟོན་རིན་པོ་ཆེ་གི་སྐོར་འདི། བུ་སྟོན་རིན་པོ་ཆེ་གི་ཁོང་རང་གི་ད་ལྟ་ག་རེ་ཟེར་དགོས་རེད། གསུང་རབ་རིན་པོ་ཆེའི་མཛོད་ད་ལེའུ་བཞི་པའི་ནང་ལ་དེ་ནི་གསུང་རབ་ཀྱི་མཚན་བྱང་མང་པོ་བཀོད་བཞག་འདུག་བ་ལ། ལགས་སོ། ད་འདི་ཡང་ད་ང་ཚོ་ཡོངས་གྲགས་ལ་དེ་ནས་བུ་སྟོན་རིན་པོ་ཆེ་དགུང་ལོ་30་གཡས་གཡོན་དེ་འདྲས་ལ་ད་ལྗགས་རྩོམ་གནང་བཞག་པ་ཡིན་པ་དེ་འདྲ་གླེང་གི་འདུག་བ། ད་ལགས་སོ། དེའི་སྐོར་ལ་ཞིབ་ཕྲ་དཔྱད་པ་བྱེད་མྱོང་མེད་དེ། ད་ཡོངས་གྲགས་རྣམ་ཐར་ནང་དེ་འདྲ་གཅིག་སླེབས་ཀྱི་ཡོད་རེད། དེ་ང་ཚོ་ད་བསམ་བློ་བཏང་ཡས་གཅིག་རེད་ཤག་ལགས་སོ། གཉིས་པ་དེ་དེ་ནས་ག་རེ་རེད་ཟེར་ན། དེའི་སྐབས་ཀྱི་ཆོས་འབྱུང་དེ་ཆོས་འབྱུང་མར་ལ་འཆད་པའི་སྐབས་ལ། དེ་ནས་བཀའ་བསྟན་གྱི་རྣམ་གཞག་དེ་ཆོས་འབྱུང་གི་གྲུབ་ཆ་གལ་ཆེན་ཅིག་ཡིན་དུས། དེ་ནས་ཁོང་གིས་ད་གསུང་རབ་ཀྱི་དཀར་ཆག་འདི་ཡར་ལ་བཀོད་གནང་འདུག་བ། ད་ལེའུ་བཞི་པའི་ཆོས་ཀྱི་རྣམ་གྲངས་ཟེར་དེའི་ནང་བཀོད་གནང་ཤག་ལགས་སོ། བསྟན་པ་ཁྱད་པར་རྒྱན་གྱི་མེ་ཏོག་ནང་ལོགས་ལ་ཡང་ཆོས་འབྱུང་མར་གསུངས་རེད་དེ། ཆོས་འབྱུང་གསུངས་པའི་སྙིང་དོན་གལ་ཆེ་བ་ཅིག་ཆོས་འབྱུང་དེ་གི་གྲུབ་ཆ་ཅིག་ལ་དེ་དཀར་ཆག་གི་རྣམ་གྲངས་དེ་མར་གསུངས་ཤག་དེ་བྱེད་དུས་ང་རང་ཚོ་ཕར་བལྟས་ན་ཧ་གོ་ཐུབ་ཡས་ཅིག་ལ། བཅོམ་ལྡན་རིག་རལ་གྱི་བསྟན་པ་ཁྱད་པར་རྒྱན་གྱི་མེ་ཏོག་དེ་ཡང་དཔེ་ཐོ་ཕྱོགས་བསྒྲིགས་རེད་ཤག་ད་ཆོས་འབྱུང་ཅིག་བརྩམས་དགོས་ཡོང་དུས་དེ་གི་ཕྱོགས་བསྒྲིགས་བྱས། དེ་བརྩམས་ཚར་བའི་རྗེས་ལ་དེ་ནས་འཇམ་འགག་པག་ཁྱི་ཁོང་གི་སློབ་མ་དེ་གིས་དེ་ནས་མཐུན་རྐྱེན་སྦྱར་ནས་དེ་ནས་སྣར་ཐང་གི་བཀའ་འགྱུར། བཅོམ་ལྡན་རིག་རལ་འཇམ་འགག་པག་ཁྱི་དེ་ནས་དབུས་པ་བློ་གསར་ཁོང་རྣམ་པ་གིས་དེ་ཕྱོགས་བསྒྲིགས་གནང་བ། དེ་བཞིན་བུ་སྟོན་རིན་པོ་ཆེ་དགུང་ལོ་30་ད་34་གཡས་གཡོན་དེ་འདྲ་ལ་བུ་སྟོན་ཆོས་འབྱུང་དེ་བརྩམས། ད་དེ་ཆོས་འབྱུང་བརྩམས་པའི་དེ་ནས་གྲུབ་ཆ་ལ་ད་ཡན་ལག་གལ་ཆེན་གཅིག་ལ་དེ་ཆོས་ཀྱི་རྣམ་གྲངས་དེ་ཕར་བཀོད། དེ་བཀོད་པའི་ཐོག་ནས་རྗེས་མ་དེ་ནས་ད་ག་རེ་ཟེར་དགོས་རེད། ཚལ་པ་སི་ཏུ་དགེ་བའི་བློ་གྲོས་ཁོང་གིས་དེ་ནས་སྣར་ཐང་བཀའ་འགྱུར་ཡར་བཞེངས་པའི་སྐབས་ལ་དེ་བུ་སྟོན་རིན་པོ་ཆེ་གདན་འདྲེན་ཞུས། ད་དེ་ལ་ཞུ་དག་ཅིག་གནང་བཅུག་ཡོང་དུས། དེ་ནས་དེ་གཅིག་དེ་ནས་ད་བུ་སྟོན་རིན་པོ་ཆེ་རང་གི་ད་གདན་ས་རང་ལ་བཞུགས་པའི་ཞྭ་ལུ་གསེར་ཁང་གི་བཀའ་འགྱུར། ད་དེ་གཉིས་ཀྱི་ཕྱོགས་སྒྲིག་གནང་པའི་སྐབས་ལ་ད་ཁོང་དངོས་གནས་ཀྱི་ད་ཚོགས་གཙོ་འདྲ་པོ་རེད་འདུག་བ། ད་ཞུ་ཆེན་གནང་ཡོད་དུས་དེའི་ནང་ལོགས་ལ་ད་དཀར་ཆག་ཆ་ཚང་དེ་ད་ལྟ་ང་ཚོ་གི་ག་རེ་ཟེར་དགོས་རེད། བཅོམ་ལྡན་རིག་རལ་གྱི་བཙུད་བཞག་པ་འདི་ཡང་དེ་ནས་བུ་སྟོན་ཆོས་འབྱུང་ནང་ལོགས་ལ་བཏང་སྙོམས་བཞག་ནས་བཀོད་མི་འདུག་བ། ད་དེ་ཚོ་ཡང་ཡར་ལ་བཀོད། དེ་མ་བཀོད་པའི་རྒྱུད་མང་པོ་ཆེ་ཡང་དེ་ཁོང་གིས་ཡར་ལ་བཞག་དེ་གནང་སྟངས་འདི་ལ་བལྟས་པ་ཡིན་ན། དེ་ནས་སྤྱིར་བཏང་བླ་མ་སུ་ཡིན་ན་འགྲོ་དོན་དེ་ཁོ་དགུང་ལོ་གི་ཚད་ཅིག་ཡོད་རེད་བ། དེ་ཡིན་དུས་དགུང་ལོ་ཕྱིས་སུ་དེ་ནས་དཔེ་ཐོ་བཀོད་པ་ཙམ་མ་ཟད། དེ་ནས་མཐུན་རྐྱེན་དང་ཤོག་བུ་ཆ་ཚང་དེ་ཚལ་པ་ཁོང་རྣམ་པས་ཀྱི་མཐུན་རྐྱེན་གྲུབ་ཡོང་དུས། དེ་ནས་བུ་སྟོན་རིན་པོ་ཆེ་གིས་ད་བཀའ་འགྱུར་གཉིས་པོ་དེ་ཕྱོགས་སྒྲིག་བྱས་ཡོང་དུས་དེའི་ནང་ལོགས་ཡར་བཀོད་པ་ཅིག་ད་དེ་རེད་འདུག་ད་དེ་ཡིན་དུས་ད་ང་རང་ཚོ་མི་ཚེ་གཅིག་ནང་ལོགས་ལ་ཡང་མི་ཚེ་ག་རེ་ད་ང་རང་ཚོ་ཚེ་སྟོད་ཀྱི་རྩོམ་ཡིག་མང་པོ་ནང་ལོགས་ལ་ནོར་བ་དང་འཁྲུལ་བ་མ་འདང་བ་ཡོད་པ་དེ་ད་ཚད་མེད་གསལ་བཤད་བྱས་རེད་མ་གཏོགས། དེ་རྩོམ་འབྲི་ཁོ་རང་ནང་འགྲོ་ཚར་རེད་བ། ག་བ་པར་སྐྲུན་ག་རེ་ཡིན་ན་ཁོ་འགྲོ་ཚར་རེད། དེ་ཐབས་ཤེས་མེད་རེད་བ། ལགས་སོ། དེ་འདྲ་ཡིན་དུས་དེའི་མཛད་པ་ལ་བལྟས་པ་ཡིན་ན་བུ་སྟོན་རིན་པོ་ཆེ་གིས་ད་ཏན་ཏན་ཅིག་གི་འདིའི་ནང་ལ་སྙིང་བཅུད་མང་པོ་དེ་ཡར་བཙུད་བཞག་པ། སྔར་བཏང་སྙོམས་བཞག་པ་དེ་ཕྱིས་སུ་ཆེད་མངགས་ཏུ་ཨ་ནི་དོན་གཉེར་ཆེན་པོའི་སྒོ་ནས་འཚོལ་སྒྲུབ་གནང་། བཀའ་འགྱུར་གྲས་སུ་ཞུགས་བཞག་པ་འདི་ད་ང་རང་ཚོ་ད་འདི་བཀའ་འགྱུར་མ་ཕྱི་ཐམས་ཅད་ཨ་ནི་ཞྭ་ལུ་བཀའ་འགྱུར་དང་དེ་ནས་ག་རེ་ཟེར་དགོས་རེད། ཚལ་པ་བཀའ་འགྱུར་གཉིས་ཀྱི་གཞི་རྩ་འདྲ་བོ་ཡིན་པ་འདི། སྡེ་དགེ་བཀའ་འགྱུར་གྱི་དཀར་ཆག་ནང་ལོགས་ལ་གསུངས་བཞག་པ་དེ་ཡིན་དུས། དེ་ཁོང་གིས་རང་གིས་ཡར་བཙུད་པ་འདི་ད་གསལ་པོ་རང་རེད་འདུག་བསམ་གྱི་འདུག་ལ། ལགས་སོ་ལགས་སོ། དེ་ནས་རིན་པོ་ཆེ་གིས་ད་ལྟ་དཀར་ཆག་འཕང་ཐང་མ་དང་འབྲེལ་བའི་ཐོག་ནས་ཕལ་ཆེར་ཡིན་ས་ཡོད། ཨ་ནི། རེད། དཀར་ཆག་བྱུང་བ་དང་འབྲེལ་བའི་ཐོག་ནས་གསུངས་ཡོང་དུས་ཀྱི་སྤྱིར་བཏང་གི་བསྟན་པ་སྔ་དར་གྱི་དུས་སུ། དེ་ནས་མདོ་སྔགས་གཉིས་ཀའི་ དཀར་ཆག་གི་ཡིག་བྱང་དེ་ལོགས་ཀ་དབྱེ་བ་ཕྱེ་ཡོད་རེད། ཁྱད་པར་དུ་སྔགས་ནང་པ་དང་འབྲེལ་བའི་སྐོར་དེ། ཨ་ནི་དེའི་སྐོར་ལ་རིན་པོ་ཆེ་གི་ད་ལྟ་དེ་གི་ད་ལྟ་སྔགས་ནང་པའི་འགྱུར་བྱང་ལོགས་སུ་ཡོད་དོ་གསུངས་པ་དེའི་སྐོར་དང་འབྲེལ་བའི་ཐོག་ནས་རིན་པོ་ཆེ་གི་དེ་ཙམ་རྒྱས་ཙམ་ཞིག་གསུང་རོགས། ད་ང་རང་ཚོ་ད་ལྟ་འདི་བསྟན་པ་སྔ་དར་གྱི་སྐབས་ལ། ད་དཀར་ཆག་རིག་པ་དང་འབྲེལ་ནས་ང་ཚོ་བསམ་བློ་བཏང་ས་གི་ཆ་རྐྱེན་འདྲ་འདི་སྒྲ་སྦྱོར་བམ་གཉིས། ཕམ་ཐང་མ་དང་ལྡན་དཀར་མ། ད་དེ་གསུམ་དེ་རྩོད་མེད་མཐུན་སྣང་དུ་གྲུབ་པའི་རྒྱུ་ཆ་གལ་ཆེ་ཤོས་དེ་གསུམ་རེད་འདུག་ད་དེ་གསུམ་ནང་ལོགས་ལ་བལྟས་ཡོང་དུས། བླ་མེད་ཀྱི་རྒྱུད་སྡེ། རྒྱུད་སྡེ་བཞིའི་བླ་མེད་རྒྱུད་སྡེ་འདི་ལ་ད་དམིགས་བསལ་གྱི་གཙིགས་ཆེན་པོ་ཅིག་གནང་ཡོད་པ་འདི་ད་ང་ཚོ་དཔེ་གསལ་པོ་བྱས་ནས་ཧ་གོ་ཐུབ་ཡས་དེ་འདྲ་ཅིག་རེད་ཤག་འདི་ད་དང་ཐོག་ང་ཚོ་ངེས་དགོས་ཡས་ཅིག་ལ་ཅིག་གནང་ཡོད་རེད་ཟེར་ཡས་ཙམ་མ་ཡིན་པ། ད་ཅིག་ང་རང་ཚོ་ཡིག་རྙིང་དེ་ཚོ་གི་ཐོག་ནས་ཧ་གོ་ཐུབ་ཡས་ཅིག་རེད་འདུག་ད་དེའི་ནང་ནས་དེ་ནས་དཀར་ཆག་ཕམ་ཐང་མ་གི་མཇུག་དེ་ལ་དེ་ནས་སྔགས་ནང་པའི་འགྱུར་བྱང་གཞན་དུ་བཞུགས་ཟེར་དེའི་ཚིག་དེ་ལ། ད་ལྟ་ངས་རྒྱུད་འབུམ་ནང་རྒྱུད་འབུམ་གྱི་སྐོར་བྲིས་བཞག་པ་དེའི་ནང་ལོགས་ལ་ནི་གསལ་བཤད་འདྲ་བྱས་ཡོད། གལ་ཆེ་ཤོས་དེ་ང་ཚོ་ཚིག་འབྲུ་གསུམ་འདུག་སྔགས་ནང་པ། དེ་ནས་འགྱུར་བྱང་གཞན་དུ་བཞུགས་ཟེར་ཡ་དེ། ད་སྔགས་ནང་པ་ཟེར་ཡོང་དུས་ག་རེ་རེད་ཟེར་ན། དེ་འགོ་སྟོད་རང་དུ་མཇུག་རྫོགས་ཁ་མ་དེ་ལ་དེ་ནས་གསང་སྔགས་ཀྱི་རྒྱུད་སྡེ་གི་ཆོས་རྒྱུད་ཀྱི་ཆོས་ཚན་དེ་བཀོད་བཞག་ལ། དེ་ཕྱི་རྒྱུད་རྐྱང་རྐྱང་དེ་བཀོད་ནས་དེ་ནས་དཀར་ཆག་ཕམ་ཐང་མ་གི་མཇུག་རྫོགས་རེད། མཇུག་རྫོགས་མ་ཐག་ཏུ་དེ་ནས་བླ་མེད་ཀྱི་རྒྱུད་སྡེ་ད་སྔགས་ནང་པའི་འགྱུར་བྱང་གཞན་དུ་བཞུགས་ཟེར་དེ་ཞལ་འཕངས་གནང་རེད་བ། དེ་བྱེད་དུས་བསྟན་བཅོས་ཁོ་རང་གི་སྒྲོམ་གཞི་ལ་མར་འགྲོས་ལ་བལྟ་ཡོང་དུས། དེ་ནས་ད་གསལ་བཤད་བྱེད་ཡས་ཀྱི་སྔགས་ནང་པའི་རྒྱུད་སྡེ་དེ་ཚོ་ག་རེ་ཡིན་མིན་གསལ་བཤད་བྱེད་ཡས་ཀྱི་ཁོ་སྐབས་སུ་ཏག་ཏག་བབས་ཡོད་རེད། ཁོ་བསྟན་བཅོས་ཁོ་རང་གི་རྩོམ་པའི་འགྲོས་ལ་བལྟ་ཡོང་དུས། ད་འདིའི་ནང་ལོགས་ལ་དེ་ནི་གཞན་དུ་བཞུགས་ཟེར་ཞལ་འཕངས་གནང་བ་གཅིག་ད་འདི་གལ་ཆེན་པོ་གཅིག་ངེས་རྒྱུ་དེ་རེད་འདུག་བསྟན་བཅོས་ཁོ་རང་གི་འགྲོས་ལ་བལྟ་དུས། དེ་ནི་འགྱུར་བྱང་ཟེར་གསུངས་ཡོང་དུས་ད་བོད་མ་མ་ཡིན་པ། འོ་ད་རྒྱ་གར་ཨོ་རྒྱན་ཡུལ་དེ་ནི་ཁ་ཆེ་ད་གང་ནས་བསྒྱུར་བ་ཡིན་ན་ཡང་ཅིག་བོད་ནས་མ་ཡིན་པ་བསྒྱུར་བཞག་པའི་གི་མཚན་བྱང་ཡིན་པ་དེ་དཀར་ཆག་ཕམ་ཐང་མ་ཁོ་རང་ནང་ལོགས་ཚུད་བཞག་པའི་མདོ་སྡེ་དང་གཟུངས་ཀྱི་རིགས་དང་དེ་ནང་བཞིན་ཡིན་པ་དེ་ད་འགྱུར་བྱང་ཟེར་ཚིག་དེ་གི་དཔེ་གསལ་པོ་ཆགས་ཀྱི་འདུག་དེ་གཅིག་རེད། གཞན་དུ་བཞུགས་ཟེར་ཡོང་དུས། ད་ཁོ་བསྟན་བཅོས་དེ་མཇུག་རྫོགས་ཚར་ཡོང་དུས། དེ་ནས་ད་སྔགས་ནང་པའི་རྒྱུད་སྡེ་དེ་ཚོ་འགྲེལ་བཤད་བརྒྱབ་ཡོང་དུས། ག་པར་ཡོད་རེད་ཟེར་ཡོང་དུས་ད་འགྱུར་བྱང་གཞན་ལ་བཀོད་ཡོད། འོ་དེ་དེ་འདྲ་བྱས་ནས་གསུངས་བཞག་དེ་ཕམ་ཐང་མའི་གི་མཇུག་ཏུ་ཚིག་དེ་དཔེ་གསལ་པོ་རེད། དེ་ནས་ད་ད་ལྟ་དེ་ལྡན་དཀར་མ་ལ་ལྟ་བ་ཡིན་ན་དེ་འདྲ་བོའི་ཚིག་གསལ་པོ་མི་འདུག་སྟེ། ཡིན་ན་ཡང་དཀར་ཆག་གི་ཕྱོགས་སྒྲིག་སྡེ་ཚན་སྒྲིག་སྟངས་དེ་ཧ་ཅང་གི་འདྲ་བོ་རེད། བརྒྱ་ཆ་ཕལ་ཆེར་95འདྲ་བོ་རེད་འདུག་ད་དེའི་ནང་ལོགས་ཡང་ཐུན་མོང་གི་ཕྱི་རྒྱུད་ཀྱི་རྒྱུད་སྡེ་དེ་ཚོ་མ་གཏོགས་སྔགས་ནང་པའི་རྒྱུད་གཅིག་ཡང་ད་བཀོད་མི་འདུག་དེ་གཅིག་རེད་འདུག་ད་དེ་གཅིག་བྱས། ད་དེ་གི་དེ་ནི་ད་ཕར་ཟུར་དུ་ཡོད་པ་དེ་བྱས། ད་ཟུར་དུ་ཡོད་པའི་ཡོད་སྟངས་འདྲ་བོ་དེ་ད་ལྟ་འདི་སྒྲ་སྦྱོར་བམ་གཉིས་ནང་ལོགས་ལ། ངས་འདི་ནས་ཅིག་འདི་ཅིག་ཞུ་བསམ་འདུག་སྒྲ་སྦྱོར་བམ་གཉིས་ནང་ལོགས་ལ་ཚིག་ཅིག་འདུག་དེ་ངས་ཅིག་རྙེད་ན་འདི་ནས་མར་ཅིག་ཞུ་བསམ། ད་གང་ལྟར་རུང་སྒྲ་སྦྱོར་བམ་གཉིས་ནང་ལོགས་ལ་བླ་ནས་བཀའ་སྩལ་པ་མ་གཏོགས། ད་ང་རང་ཚོ་གི་ཡ་གི་ལ་ལོ་ཆེན་གི་ཞུ་ཆེན་དེ་ཚོ་གི་ཡར་ལ་དབུས་ལ་ཆོས་རྒྱལ་གྱི་བཀའ་བཀོད་གཞིར་བཟུང་བྱས་ནས་ཡ་གི་ལ་ད་ག་རེ་ཟེར་དགོས་རེད། བསམ་ཡས་སྒྲ་སྒྱུར་གླིང་ལ་ག་རེ་རྩོམ་གྱི་ཡོད་ན་ཡང་སྟངས་འཛིན་བྱེད་མཁན་གྱི་ཚོགས་སྡེ་ཞིག་འདུག་བ། དེའི་བཀའ་སྩལ་ན་མ་གཏོགས་བསྒྱུར་ཆོག་གི་མེད་ཟེར་གཅིག་གཞུང་གིས་ཀྱང་གསང་བར་བྱ་བ་ཡིན་ཏེ་ཟེར་གསུངས་ཤག་སྔགས་རྣམས་ནི་ད་ཚིག་འདི་ངས་འདི་ནས་ཐོན་གྱི་མི་འདུག་འདི་ སྔགས་རྣམས་ནི་གཞུང་གིས་ཀྱང་གསལ་བར་གསང་བར་བྱ་བ་ཡིན་ཏེ་ཟེར་དེ་འདྲ་ཚིག་ཅིག་ཡོད་རེད། དེ་ཡིན་དུས་ད་གསང་སྔགས་བླ་མེད་ཀྱི་རྒྱུད་དེ་ཁོ་གཞུང་ཁོ་རང་གི་ཐོག་ནས་གསང་དགོས་པ་ཡིན་དུས་དེ་གཅིག་བྱས། དེ་དམ་ཚིག་14་ནང་རྩ་བའི་དམ་ཚིག་14་ནང་ལོགས་ལ་གསང་བར་འོས་པའི་དམ་ཚིག་ནང་སླེབས་ཀྱི་ཡོད་དུས། དེ་དང་མཐུན་པ་བྱས་ནས་གང་བྱུང་མང་བྱུང་བསྒྱུར་ཆོག་གི་མེད། སྣོད་དུ་མ་རུང་བ་ལ་བསྒྱུར་ཆོག་གི་མེད་ཟེར་དེ་གསུངས་བཞག་ཕྱོགས་སྒྲིག་བྱས་ཆོག་གི་མེད་ཟེར། དེ་བྱས་ཡོང་དུས་དེ་གི་ད་སྒྲིག་གཞི་འདྲ་བོ་ཅིག་དཔེ་གསལ་བོ་ཧ་གོ་གི་འདུག་ཨ་ལ། དེ་ནས་འདི་དཀར་ཆག་རྣམ་པ་གཉིས་ཀྱི་ནང་ལོགས་སྒྲིག་གཞི་དེ་ཚོ་ལག་བསྟར་གནང་གི་ཡོད་པ་དེ་དཔེ་གསལ་བོ་འདྲ་ཅིག་ཧ་གོ་གི་འདུག་དེ་བྱེད་དུས་དེའི་ཐོག་ནས་དེ་ནས་ད་མ་འགྱུར་བ་དང་མ་བཤགས་པ་དང་དེ་ནས་གསང་སྔགས་ཀྱི་རྒྱུད་ཀྱི་དགོངས་དོན་དང་མཐུན་པར་ཐུན་མོང་གསུང་རབ་བཀའ་འགྱུར་གྱི་ཁྲོད་དུ་བཞག་མེད་པ་དེ་དེ་རེད་ཤག་དེ་ནས་འགྱུར་བྱང་གཞན་དུ་བཞུགས་ཟེར་ཚིག་འདི་གིས་ང་ཚོ་འགྲེལ་བཤད་ག་རེ་རྒྱབ་ཀྱི་འདུག་ཟེར་ཡོང་དུས་དུས་རྒྱུན་ང་ཚོ་བཀའ་འགྱུར་ནང་ལོགས་མེད་པའི་རྒྱུ་མཚན་གྱིས་བོད་མ་ཡིན་ན་བསམ་པ་འདྲ་བོའི་བསམ་ཚུལ་དེ་ཁོ་ཐེ་ཚོམ་ཅིག་ཡོད་པ་དེ་ཁོ་གཙང་སེལ་བཟོ་གི་འདུག་བ། ཁོ་དེ་འགྱུར་བྱང་ཟེར་དེ་གསལ་པོ་ཡོད་ཡོང་དུས་ཁོ་བཀའ་གཉན་པའི་ཆ་ནས་ཐུན་མོང་གསུང་རབ་ཀྱི་ཁྲོད་དུ་མ་བཞག་པ། སྔར་ནས་བཞག་སྲོལ་མེད་པ། དེ་ཡང་ཆོས་རྒྱལ་ལོ་པཎ་རྣམས་ཀྱིས་བཅའ་ཁྲིམས་ཀྱི་ཐོག་ནས་བཞག་མི་ཆོག་པ། དེ་ཡང་ཁོ་ཡང་དག་མིན་པའི་ཆ་ནས་མ་བཞག་པ་མིན་པ་ཁོ་འགྱུར་བྱང་ཡོད་ཟེར་འདི་ཨོ་དེ་འདྲ་ཅིག་གི་དཔེ་དོན་དག་གསལ་པོ་ཅིག་ང་ཚོ་དེ་ཚིག་དེ་ཚོ་གི་གསལ་བཤད་བྱེད་ཐུབ་ཀྱི་འདུག་ལགས་སོ། ལགས་སོ། དེ་ནས་དེ་དང་འབྲེལ་བའི་ཐོག་ནས་དེ་ནས་རིན་པོ་ཆེ་གི་དེའི་ནང་ལ་ད་ལྟ་དཔེར་ན། སྔགས་ནང་པའི་འགྱུར་བྱང་གཞན་དུ་ཡོད་ཟེར་བ་དེ་དང་ད་ལྟ། རྒྱལ་དབང་ལྔ་པ་ཆེན་པོའི་གསུང་ཞིག་དང་དེ་གཉིས་ཀ་ཡང་འབྲེལ་ནས་དེའི་རྒྱུ་མཚན་གྱི་ཐོག་ནས་དེའི་གི་དེ་གི་རྒྱལ་དབང་ལྔ་པ་ཆེན་པོའི་དགོངས་པ་བཞེས་སྟངས་དང་གོང་གི་ཚིག་གཉིས་ཀ་དང་མཉམ་དུ་དེ་ནས་བཀའ་མོལ་ཞིག་གསུངས་འདུག་བསམ་སོང་། དེའི་ཐོག་ལ། འོང་ལགས་སོ། ད་དེ་ཁ་ཤས་ཀྱིས་ཅིག་དཔེར་ན། ད་དངོས་སུ་དེ་འདྲ་ག་འདྲ་ཡིན་ན་ད། གང་ལྟར་རུང་རྒྱལ་དབང་ལྔ་པ་གིས་ག་རེ་གསུངས་འདུག་ཟེར་ཡོང་དུས། དཀར་ཆག་ཕམ་ཐང་མ་དང་ལྡན་དཀར། དཀར་ཆག་ཕམ་ཐང་དང་ལྡན་དཀར་མའི་ནང་དུ་སྔ་འགྱུར་རྙིང་མའི་རྒྱུད་སྡེ་རྣམས་ཧ་ཅང་གི་བཀའ་གཉན་པོ་ཡིན་པའི་ཆ་ནས་ཨ་ནི་ཐུན་མོང་དཀྱུས་སུ་དེའི་ནང་ལོགས་བཀོད་མ་ཐུབ་པ་ཡིན། མ་བཀོད་པ་ཡིན་ཟེར་གསུངས་ཤག་ལགས་སོ། དེ་གསུངས་པ་དེ། ད་ང་ཚོ་ཅིག་ཡར་འཚོལ་ཡོང་དུས་དཔེར་ན་ང་རང་ཡང་དང་པོ་སྔགས་ནང་པའི་འགྱུར་བྱང་གཞན་དུ་བཞུགས་ཟེར་འདི་ཚིག་འབྲུ་རྙེད་སྟངས་དེ་ཆ་རྐྱེན་གཙོ་བོ་འདྲ་དེ་རྒྱལ་དབང་ལྔ་པ་ཆེན་པོའི་གསུང་དེ་རེད། དེ་གསུང་དེ་ཡིན་དུས་ད་ངས་འདི་ནས་མར་ལ་ག་རེ་ཟེར་ཅིག་འཚོལ་ཡོང་དུས། དེ་ནས་ཡར་མར་ཚར་གཅིག་གཉིས་ཀློག་ན་ཡང་དེ་རྙེད་ཡ་མི་འདུག་ད་དེ་ནས་མཐའ་མ་དེ་ཅིག་སྐབས་རེ་རྫོགས་རན་ཁ་དེ་ལ་མི་དོ་སྣང་ཞེ་དྲག་ཡོང་གི་མ་རེད་བ། མཐའ་མ་དེ་ལ་ད་སྔགས་ནང་པའི་འགྱུར་བྱང་གཞན་དུ་བཞུགས་ཟེར་ད་དེ་ཚིག་དེ་གི་དེ་ནས་གསལ་བཤད་བྱེད་ཐུབ་ཀྱི་འདུག་དེ་ཡིན་དུས་སྔ་འགྱུར་གྱི་སྐབས་ལ་དཀར་ཆག་ཕམ་ཐང་མ་དང་ལྡན་དཀར་པའི་ནང་དུ་བཞག་མི་ཐུབ་ཡས་དེ་གསང་བའི་ཆ་ནས་བཞག་མ་ཐུབ་པ་དེ་སྔ་འགྱུར་རྙིང་མའི་རྒྱུད་སྡེ་དེ་ཚོ་ལ་ངོས་འཛིན་མ་བྱས་ན་གཞན་དག་བྱ་རྒྱུད་དབུལ་ཟེར། ཕྱོགས་གཞན་ལ་ངོས་འཛིན་ངོས་བཟུང་ས་ཁོ་རང་ཡོད་མ་རེད་ཟེར། འོ་དེ་གསུངས་ཤག་དེ་གི་དེ་ནས་སྤྱིར་སྔ་འགྱུར་གྱི་རྒྱུད་སྡེ་བཀའ་འགྱུར་ནང་ལོགས་མེད་པ་གི་གསལ་བཤད་གཅིག་དེ་བཅོམ་ལྡན་རིག་རལ་ཁ་ས་སྒྲ་སྦྱོར་བམ་གཉིས་ཀྱི་དགོངས་པ་དང་མཐུན་པ། དཀར་ཆག་རྣམ་གཉིས་ཀྱི་དགོངས་པ་དང་མཐུན་པ། རྒྱལ་དབང་ལྔ་པ་གི་ཡང་ཚིག་འདི་གི་དཔེ་གསལ་བཤད་ཅིག་བྱས་པ་ཅིག་མཚོན་གྱི་འདུག་ལ། ལགས་སོ། དེ་ནས་ད་ལྟ་རིན་པོ་ཆེ་གི་སྒྲ་སྦྱོར་བམ་གཉིས་དང་འབྲེལ་བའི་སྒོ་ནས་གསུངས་པ་དེ་སྒྲ་སྦྱོར་བམ་གཉིས་ཀྱི་ཚིག་དེ་ད་ཕལ་ཆེར་འདི་འདྲ་ཞིག་རེད་བཞག་གསང་སྔགས་ཀྱི་རྒྱུད་རྣམས་གཞུང་གིས་གསང་བར་བྱ་བ་ཡིན་ཏེ། སྣོད་དུ་མ་གྱུར་པ་རྣམས་ལ་བཤད་ཀྱང་བསྟན་དུ་ཡང་མི་རུང་ལ། བར་དུ་བསྒྱུར་ཀྱང་སྤྱོད་དུ་གནང་གིས་ཀྱང་། ལྡེམ་པོ་དག་ཏུ་བཤད་པ་མ་འཁྲུལ་ནས་སྒྲ་ཇི་བཞིན་དུ་འཛིན་ཀྱང་ལོག་པར་སྤྱོད་པ་དག་ཀྱང་བྱུང་། སྔགས་ཀྱི་རྒྱུད་ཀྱི་ནང་ན་ཐོས་ཤིང་བོད་སྐད་དུ་བསྒྱུར་བ་དག་ཀྱང་བྱུང་ཞེས་བདག་གིས་ཕྱིན་ཆད་གཟུངས་སྔགས་དང་རྒྱུད་བླ་ནས་བཀའ་སྩལ་ཏེ་བསྒྱུར་དུ་བཅུག་པ་མ་གཏོགས། སྔགས་ཀྱི་རྒྱུད་དང་སྔགས་ཀྱི་ཚིག་ཐོས་ཤིང་བསྒྱུར་དུ་མི་གནང་ངོ་། ཨོ་དེ། དེ་འདི་གི་དེའི་ནང་ལ་གཅིག་དེ་སྔོན་ཆད་དང་པོ་ནས་བསྒྱུར་བ། བསྒྱུར་ནས་འགའ་རེ་གི་དེ་ལྡེམ་པོའི་ངག་གི་ད་དེ་གི་དཔེར་ན་དེ་གི་ལྡེམ་དགོངས་དགོངས་པ་ཅན་གྱི་དེ་འདྲའི་མཐའ་དྲུག་ཚུལ་བཞི་གི་རྒྱས་བཏབ་པ་དེ་ཚོ་ཇི་བཞིན་དུ་མ་འཁྲུལ་ནས་ དེ་ནས་སྒྲ་ཇི་བཞིན་དུ་དེ་གི་དེ་བཟུང་ནས། དེ་འདྲའི་གི་དེ་གི་གསང་སྔགས་ཇི་མ་ཇི་བཞིན་དུ་མ་གོ་བ་དེ་འདྲའི་གི་རྙོག་དྲ་ཡང་བྱུང་རེད། ཕྱོགས་གཅིག་ནས་ནི་གསང་སྔགས་ཁོ་རང་གི་གཞུང་དེ་གསང་སྔགས་ཁོ་རང་གི་དགོངས་དོན་ཡང་དེ་གི་གསང་བར་བྱ་བ་ཡི་སྣོད་མིན་ལ་མི་བསྟན་པ་དེ་གསང་སྔགས་ཁོ་རང་གི་གཞུང་གི་ད་དམ་ཚིག་རེད། ཡིན་ན་ཡང་མ་འོངས་པ་ན་ག་རེ་བྱེད་དགོས། བསྒྱུར་མི་ཆོག་པ་རེད་པས་ཟེར་ན་མ་རེད། འོ་ན་ག་རེ་བྱེད་དགོས་རེད་ཟེར་ན། བླ་ནས་བཀའ་སྩལ་ཏེ་བསྒྱུར། མ་གཏོགས་རང་དགར་བསྒྱུར་ཆོག་གི་མེད་ཟེར་ནས་དམིགས་བསལ་གྱི་ཧ་ཅང་བཀའ་དམ་པོ་གི་སྒོ་ནས་ནི་དེ་གནང་བཞག་པ་ད་དེ་འདྲའི་ཞིག་རེད་འདུག་ང་ད་ལྟ་ངས་དེ་ཡི་གེ་དེ་རག་སོང་། ལགས་སོ། ད་འདྲ་ཡི་དེ་གི་ད་དེ་ག་རང་ཡིན་ས་རེད། དེ་ནས་དེའི་མཇུག་ཏུ་ད་ང་ལ་རིན་པོ་ཆེ་ལ་ད་ཡང་དྲི་བ་གཅིག་དེ་ག་འདྲ་རེད་ཟེར་ན། དེ་ནས་ད་སྔ་འགྱུར་རྒྱུད་འབུམ་དེ་ཕྱོགས་གཅིག་ནས་ད་ལྟ་ཞུས་པ་ལྟར་དུ་རེད། ད་ཅིག་དགེ་འདུན་ཆོས་འཕེལ་གྱིས་ཡང་གསུངས་པ་རེད། བླུན་པོ་གི་ལག་འོག་གླང་དར་གྱི་ཁྲིམས་འོག་མང་པོ་ཞིག་བསྒྱུར་རེད་གསུངས་ཡོད་རེད། བསྒྱུར་ཡང་ཡོད་རེད། དེ་ནས་ཕྱིས་སུ་ཡང་ཕར་ལྟ་ཡོང་བ་ཡིན་ན་ནི་ཕྱི་འགྱུར་གྱི་གསར་མི་ལོ་ཙཱ་བ་དེ་ཚོ་གི་ཡང་དེ་དཔེར་ན་གསང་སྙིང་ལ་ལོག་པའི་སྐྱོན་བཞི་ཡོད་རེད་ཟེར་བ་ལྟ་བུ། ཨོ་དེ་འདྲའི་གི་སྐྱོན་བརྗོད་བྱས་ནས་དེ་ནས་རྒྱུད་ཡང་དག་ཡིན་མིན་ལ་དེ་འདྲའི་གི་སྐྱོན་བརྗོད་བྱེད་མཁན་ཡང་བྱུང་བ་རེད། བྱུང་བ་ཙམ་དུ་མ་ཟད་བཅོམ་ལྡན་རིག་པའི་རལ་གྲི་རང་ཉིད་ཀྱིས་གསང་སྙིང་སྒྲུབ་པ་རྒྱན་གྱི་མེ་ཏོག་མཛད་ནས། ད་དཔེར་ན་གསང་བ་སྙིང་པོ་དེ་རྒྱུད་ཡང་དག་ཡིན་པ་དེ་ཡང་འདར་བ་ལོ་ཙཱ་བ་གི་ཕྱག་ཏུ་ད་ལྟ་གསང་སྙིང་གི་རྒྱ་དཔེ་བྱུང་བ་དེ་བཅོམ་ལྡན་རིག་རལ་ལ་དངོས་སུ་ཕུལ་ནས། དེ་ནས་གསལ་བཤད་དང་བཅས་པ་མཛད་ནས། དེ་ནས་བཅོམ་ལྡན་རིག་རལ་གྱིས་དེ་ཚུར་བསྒྱུར་ནས། དེ་ནས་དེ་བསྒྱུར་ཟེར་ན་འདྲ་དེ་གཟིགས་རྟོག་མཛད་ནས། དེ་ནས་གསང་སྙིང་སྒྲུབ་པ་རྒྱན་གྱི་མེ་ཏོག་མཛད་འདུག་བ། དེའི་ནང་གི་དཔེར་ན་སྒྲུབ་བྱེད་བྱེ་བྲག་པ་གཅིག་ལ་བསམ་བློ་བཏང་ན། སློབ་དཔོན་བི་ཤྭ་མི་ཏྲས་མཛད་པའི་རེད་བ། མཉམ་སྦྱོར་གྱི་འགྲེལ་བ་ཡིན་པ་ཡོད། གཅིག་དེའི་ནང་ལ་དེ་ནས་ག་འདྲ་དྲངས་བཞག་ཟེར་ན། གསང་བ་སྙིང་པོའི་ལུང་དེ་ཐེངས་མ་གཉིས་གསུམ་ཅིག་དྲངས་བཞག་རེད་བ། ད་དེ་ག་རེ་རེད་ཟེར་ན། རྒྱ་གར་གྱི་མཁས་པ་ཞིག་གིས་མཛད་པའི་བསྟན་བཅོས་བུ་སྟོན་རིན་ཆེན་གྲུབ་ལ་སོགས་པའི་ཕྱིས་སུ་ཡང་བསྟན་འགྱུར་གྱི་ནང་ལ་རྩོད་མེད་དུ་བཞག་ཡོད་རེད། དེ་འདྲའི་ཅིག་གི་ནང་ལ་གསང་བ་སྙིང་པོ་དེ་རྒྱ་གར་གྱི་མིས་དྲངས་འོང་དུས། བོད་པ་གིས་བརྩམས་བཞག་རྒྱུ་ཅིག་ཡིན་ན་རྒྱ་གར་གྱི་བསྟན་བཅོས་ཅིག་གི་ནང་ལ་དེ་སླེབས་ཀྱི་མ་རེད་བ། དེ་འདྲ་ཡིན་དུས་དེ་ལ་སོགས་པའི་ད་དེ་གི་ཕྱིས་སུ་ཡང་གསལ་བཤད་ཡང་མང་པོ་བྱས་ཡོད་རེད། གསལ་བཤད་ཚད་ལྡན་ཡང་བྱུང་ཡོད་རེད་དེ། དོན་དངོས་ཀྱི་ཐོག་ནས་ད་སྔ་འགྱུར་རྙིང་མའི་རྒྱུད་སྡེ་རིན་པོ་ཆེ་དེ་ལ་ཁྱད་ཆོས་མང་པོ་ཅིག་ཡོད་རེད་གསུངས་ཡོད་རེད། དཔེར་ན་ཡོངས་གྲགས་ལ་ག་རེ་གསུངས་གོ། བཅོམ་ལྡན་འདི་གི་རོང་ཟོམ་མ་ཧཱ་པཎྜི་ཏ་གི་ད་ཁྱད་ཆོས་ཆེ་བ་དྲུག་གིས་འཕགས་པ་གསུང་གི་འདུག་བ། ལགས་སོ། དེ་ཁྱད་ཆོས་ཆེ་བ་དྲུག་གསུང་བ་དེ་གཅིག་བྱས་ན་ད་དེང་སང་ཕལ་ཆེར་དེ་ནི་རོང་ཟོམ་པའི་གསུང་དེ་ནི་ཆབ་སྲིད་ཆུང་བ་ཟེར་བ་ཞིག་ཡིན་རྒྱུ་དེ། དེ་ནི་སྔ་འགྱུར་རྙིང་མ་དང་འབྲེལ་བའི་དེ་འདྲའི་ཆོས་འབྱུང་ཞིག་ཡིན་པ་ཞིག་ད་དེ་འདྲའི་ཞིག་ཆབ་སྲིད་ཆེ་ཆུང་ཟེར་བ་ཅིག་ཕལ་ཆེར་ཡོད་གི་ཡོད་ས་རེད། ད་དེ་མ་འོངས་པ་ན་ཅིག་རྙེད་རྒྱུའི་རེ་བ་ཞིག་ཡང་ཡོད་གི་ཡོད་ས་རེད། ཡོངས་གྲགས་ལ། གང་ལྟར་ཡང་མ་ལྟར་ཡང་ཁོང་གི་གསུང་མང་པོ་ཞིག་གི་ནང་ན་དེ་ནི་སྔ་འགྱུར་རྙིང་མ་སྤྱི་དང་ཁྱད་པར་དུ་རྒྱུད་འབུམ་རིན་པོ་ཆེ་ཆེ་བ་གསུང་ཡོང་དུས་ཁྱད་ཆོས་ཆེ་བ་དྲུག་གི་སྒོ་ནས་གསུང་གི་ཡོད་རེད། དེས་ན་རིན་པོ་ཆེ་གི་ཡང་ད་ལྟ་འདི་གི་རྙིང་རྒྱུད་ཀྱི་དཀར་ཆག་དེའི་ནང་ལ་ད་ཅིག་མ་འདྲ་བའི་ཅིག་དེ་རྙིང་མ་རྒྱུད་འབུམ་འདི་དོན་དངོས་ཀྱི་ཁྱད་ཆོས་མ་འདྲ་བ་ངེས་ཅན་ཞིག་ཡོད་རེད་གསུངས་བཞག་འདུག་ཨ་ནི་དེའི་སྐོར་ལ་ཡིན་གཅིག་མིན་གཅིག་ཅིག་གསུང་རོགས་ཞུ། ལགས་སོ། འདི་སྔོན་ལ་ད་ལྟ་འདི་རྒྱལ་དབང་ལྔ་པ་གི་གསུང་འདི་འདི་འདྲ་བྱས་འདུག་དེ་གཅིག་དཀར་ཆག་ཕམ་ཐང་མ་དང་ལྡན་དཀར་དུ། གསང་སྔགས་ནང་གི་རྒྱུད་རྣམས་འཆད་ཉན་པས། འགོད་པར་མ་ནུས་ཞེས་པ་སྔ་འགྱུར་གྱི། རྒྱུད་ལ་ངོས་འཛིན་ཞན་པ་བྱ་རྒྱུད་དབུལ་ཟེར། དེ་ཚིག་དེ་གཅིག་རེད་ཤག་ལགས་སོ། ད་ལྟ་ད་འདི་ངས་མ་འདི་དང་སྦྲགས་ནས་ཞུ་གི་ཡིན་ལ། ག་རེ་ཟེར་དགོས་རེད། འདི་ད་འདི་ངའི་རྩོམ་གླེང་ནང་ལོགས་ལ་གཉིས་པ་རྙིང་མ་རྒྱུད་འབུམ་གྱི་ཁྱད་ཆོས་གླེང་བ། རྙིང་མ་རྒྱུད་འབུམ་གྱི་ཁྱད་ཆོས་གླེང་བའི་ཐད་ལ་མཁས་པ་རྣམས་ཀྱི་གསུང་སྲོལ་འགའ་ཞིག་མཇལ་མྱོང་བ་དེ་དག་བསྐྱར་ཟློས་མི་བྱ། དཔེ་ཆ་བཞག་ན་ད་ང་རང་ཚོ་ཡོངས་གྲགས་ཀྱི་རོང་ཟོམ་ཆེན་པོའི་གི་ཁྱད་ཆོས་ཆེ་བ་དྲུག་ལྟ་བུ། འོ་དེ་འདྲ་བ། འདིར་གསུང་རབ་དཀར་ཆག་རྣམས་ཀྱི་གླེང་གཞི་དང་ཆོས་འབྱུང་གི་རིམ་པ་འགའ་ཤས་ཀློག་མྱོང་བའི་མྱོང་བ་ཕྱོགས་བསྡོམས་བྱས་ནས་ཞུས་ན་ཁྱད་ཆོས་ལྔ་སྟེ། གྲངས་མང་སྣེ་འཛོམས་ཀྱི་ཞུ་དག་མང་མོས་རྩོད་མེད་ཀྱི་ཕྱོགས་བསྒྲིགས། ཆོས་བརྒྱུད་ཐུགས་ཞེན་གྱིས་མ་བསླད་པ། འགྱུར་ས་ཆེ་བསྡུས་གཙུག་ལག་ གཟུར་གནས་དམ་པའི་བསྔགས་བརྗོད་ཟེར་དེ་ལྔ་འདི་དེ་ནས་ཞུས་པ་ཡིན། ད་དང་པོ་ག་རེ་ཟེར་ན། ང་རང་ཚོ་རྙིང་མ་རྒྱུད་འབུམ་སྐོར་དང་གཅིག་འབྲེལ་ཡོང་དུས་ད་གསང་སྔགས་སྔ་འགྱུར་བའི་ཁྱད་ཆོས་ཆེ་བ་དྲུག་དེ་འདི་བཤད་ཡས་ཀྱི་རྩིས་འདྲ་བོ་དེ་རང་བཞག་ནས་ད་འདི་ངོ་སྤྲོད་བྱེད་ཡས་ཀྱི། སྤྱིར་རྒྱུད་འབུམ་གྱི་སྐོར་འདི་འགྲེལ་བཤད་བརྒྱབ། དེ་ནས་ཁྱད་ཆོས་ཅིག་བཤད་དགོས་ཀྱི་ཡོད་རེད། དེ་ལ་ད་དེ་དང་འབྲེལ་བ། དེ་ནས་རྒྱུད་ཀྱི་ལྟ་སྒོམ་དང་འབྲེལ་བའི་སྐོར་ལ་ཅིག་བསམ་བློ་ལ་དེ་འདྲ་བྱས་ནས་བསྒྲིགས་པ་ཡིན། ད་འདི་བསྒྲིགས་ཡོང་དུས་དེ་ནས་མར་རིམ་པས་བཞིན་དུ་ད་ཅིག་དཔེ་རྙིང་རེད། ད་དེ་ཚོ་རྒྱུ་ཆ་ཁག་ཀློག་བཞིན་ཀློག་བཞིན་མར་བྲིས་ཡོང་དུས་ད་སོ་སོའི་ནང་ལ་རང་བཞིན་གྱི་མྱོང་ཚོར་ཅིག་ད་ཀློག་བཞིན་ཀློག་བཞིན་བྱུང་བའི་མྱོང་ཚོར་དེ་ཚོ་དེ་ཡང་འདི་ནང་ལོགས་ད་ལྟ་ཞུས་པ་དེ་རེད། ག་རེ་ཟེར་ན། གསུང་རབ་དཀར་ཆག་རྣམས་ཀྱི་གླེང་གཞི་དང་ད་ང་རང་ཚོ་བཀའ་འགྱུར་ཕྱོགས་བསྒྲིགས་ཁག་གི་དེའི་འགོ་བརྗོད་ཀྱི་གླེང་གཞི་མ་དཔེ་འཚོལ་སྒྲུབ་ག་འདྲ་བྱས་ཡོད་མེད་དེ་ཚོ་སྐབས་དང་། ཆོས་འབྱུང་དེ་ཚོ་ཀློག་ཡོང་དུས་དེ་ནས་ད་ཁྱད་ཆོས་ལྔ་འདི་སོ་སོས་ཕྱོགས་བསྡོམས་བྱས་པ་ཅིག་དེ་འདྲ་ཡིན། ད་འདི་ནང་ནས་གྲངས་མང་སྣེ་འཛོམས་ཟེར་འདི། དེ་ལ་གལ་ཆེན་ཅིག་འདི་བྱེད་དགོས་འདུག་དུས་ཚོད་གཅིག་ལ། ད་དུས་ཚོད་གཅིག་ལ། བཀའ་བསྟན་འགྱུར་བསྒྱུར་བའི་དུས་ཚོད་གཅིག་ལ་ཨ་ནི་གྲངས་མང་བ་དང་སྣེ་འཛོམས་པ་ཟེར་དེ་ག་རེ་རེད་ཟེར་ན། པཎྜི་ཏ་དུས་ཚོད་གཅིག་ལ་པཎྜི་ཏ་གྲངས་མང་པོ་ཡོད་པ། དེ་ནས་ལོ་ཙཱ་བ་གྲངས་མང་པོ་ཡོད་པ་དེ་གནད་འགག་ཅིག་རེད། ད་ང་རང་ཚོ་ཅིག་མི་སུ་ཅིག་ཡིན་ན་ཡང་དཔེར་ན་ཨུ་རྒྱན་ཡུལ་དུ་དཔེར་ན་གྲུབ་ཐོབ་ཨུ་རྒྱན་པའི་རྣམ་ཐར་འདྲ་བོ་མཚན་གཞི་ཡག་ཤོས་རེད་ཤག་ད་ང་རང་རྩོད་མེད་གྲུབ་པའི་མཚན་གཞི་ཅིག་ས་ཕྱོགས་གཅིག་ལ་འགྲོ་མྱོང་བ་གཅིག་ལ་འགྲོ་མ་མྱོང་བ། བལ་ཡུལ་ལ་ཕེབས་མྱོང་བ། རྒྱ་གར་ལ་ཕེབས་མ་མྱོང་བ། རྒྱ་གར་ལ་ཡང་བྱང་ཕྱོགས་ལྷོ་ཕྱོགས་དང་འདྲ་ལ་ཕེབས་མྱོང་མ་མྱོང་གི་མཐོང་རྒྱ་ལ་ཁྱད་པར་ཡོད་ཡོང་དུས་ངེས་པར་དུ་ད་དུས་ཚོད་གཅིག་ལ་ཨ་ནི་མཐོང་རྒྱ་མི་འདྲ་བ། གཟིགས་རྒྱ་མི་འདྲ་བ་ཡོད་དེ་མཁན་གྱི་པཎྜི་ཏ་དང་ལོ་ཙཱ་བ་གྲངས་མང་བ་ཡོད་པ་འདི་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་འདུག་དེ་གནད་འགག་གཅིག་རེད། དེ་ནས་སྣེ་འཛོམས་པ་ཟེར་འདི་ད་དེ་ང་རང་ཚོ་སངས་རྒྱས་བསྟན་པ་གི་བསྟན་པའི་བྱུང་རབས་བཀའ་བསྡུ་ཕྱོགས་སྒྲིག་བྱེད་སྟངས་ལ་བལྟས་པ་ཡིན་ན་ད་སྣེ་འཛོམས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཤག་དེ་ག་རེ་རེད། སྔ་འགྱུར་གྱི་སྐབས་ལ་དུས་ཚོད་གཅིག་ལ། དེ་ནས་སྤྱི་བཏང་གི་མ་གཞི་བྱས་ན་ཆོས་ལུགས་འདྲ་མི་འདྲ་གི་རྩོད་རྙོག་ཡོད་མ་རེད་དེ། གང་ཡོད་པ་དེ་དུས་ཚོད་གཅིག་ཏུ་འཛོམས་ཡོད་པ་འདི་སྣེ་འཛོམས་ཀྱི་གལ་ཆེན་ཅིག་ཆགས་ཀྱི་འདུག་དཔེར་ན་ཕྱི་འགྱུར་སྐབས་ལ་ཡིན་ན་དེ་ནས་ད་བཅོམ་ལྡན་རིག་རལ་གྱིས་ཕྱོགས་སྒྲིག་གནང་བ་རེད། དེ་ནས་བུ་སྟོན་རིན་པོ་ཆེ་གིས་གནང་རེད། ད་དེའི་སྐབས་ལ་སྣེ་འཛོམས་པ་ཟེར་འདི་ད་དཔེ་མི་སྲིད་དཀའ་ལས་ཁག་པོ་རེད། དེའི་སྐབས་ནས་ད་ཆོས་བརྒྱུད་རིམ་པས་རིམ་པས་བཞིན་དུ་དར་འགོ་ཚུགས་པ་རེད། དེའི་དཔེར་ན་ཕྱིས་སུ་ད་ལྟ་སི་ཏུ་པཎ་ཆེན་གྱིས་ཕྱོགས་སྒྲིག་གནང་པའི་སྐབས་ལ་ཡིན་ན་ཡང་ད་ཕལ་ཆེར་ཕར་ལྟ་བ་ཡིན་ན་ཁོང་རང་རང་གིས་གཙོ་འདོམས་གནང་བ་མ་གཏོགས་ཆོས་ལུགས་རིས་མེད་གདན་འདྲེན་ཞུས་ནས་དེ་ནས་གནང་བ་དེ་ད་རྩ་བ་ནས་གནང་མི་འདུག་བ། དེ་གསལ་པོ་རེད་ཤག་ཡིན་ན་ཡང་ད་ང་ཚོ་སྔ་འགྱུར་སྐབས་ལ་གང་ཡོད་པ་དེ་སྣེ་འཛོམས་པའི་ཐོག་ནས་བཀའ་བསྡུ་གནང་བ་དེ་རེད་ཤག་དེ་བསྟན་པ་སྤྱིའི་ཆ་ནས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་དེ་ནང་ལོགས་ཞུས་ཡོད། ག་རེ་ཟེར་ན། ཕྱི་འགྱུར་གྱི་སྐབས་ལ་ནང་རྒྱུད་དེ་ཚོ་ཐུན་མོང་བཀའ་འགྱུར་གྱི་ནང་དུ་ཕྱོགས་སྒྲིག་བྱས་ཤག་ཕྱོགས་སྒྲིག་བྱས་པ་དེ་ཕྱོགས་སྒྲིག་བྱེད་པ་པོ་རེ་རེ་གི་སྤངས་རྟོགས་ལ་ཚད་འཇལ་ནས་འདི་རེད་དང་མ་རེད་ཟེར་ནས་དཔྱད་བརྗོད་ཞུ་གི་མེད་ཟེར། དེ་ཚོ་གི་དངོས་གནས་བཀའ་དྲིན་ཆེན་པོ་དང་མཁྱེན་པའི་ཡོན་ཏན་ལ་འགྲན་ཟླ་ཁོ་རང་ཡོད་མ་རེད། ཡིན་ནའང་དེ་རྟགས་སུ་བཀོད་ནས་ང་ཚོ་ཐམས་ཅད་ཀྱི་བཀའ་བསྡུ་གི་ཚབ་བྱེད་ཐུབ་ཀྱི་ཡོད་ན། དེ་སངས་རྒྱས་བཅོམ་ལྡན་འདས་མ་དགོངས་པ་རྫོགས་པའི་ལོ་རྗེས་མ་ལ་བཀའ་བསྡུ་གནང་དུས་འོད་སྲུང་གཅིག་པོ་གི་གནང་ན་འཐུས་ཡས་འདྲ་བོ་ཡིན་པ་ལ། དེ་དགྲ་བཅོམ་500་མང་པོ་ཞིག་ཕར་གདན་འདྲེན་ཞུས་ནས་དམིགས་བསལ་གནང་བ་དེ་ད་དེ་ལ་གནད་འགག་ཅིག་འདུག་ག་ལ། དེ་ཡིན་དུས་བཀའ་བསྡུ་རིམ་པ་གསུམ་འམ་བཞི་དེ་ཚོ་ཆ་ཚང་མར་ལྟ་ཡོང་དུས་གྲངས་མང་པོ་དགོས་ཡ་དང་སྣེ་འཛོམས་པོ་ཡོད་ཡ་འདི་དཔེ་གནད་འགག་ཆེན་པོ་ཅིག་ལ་བརྩིས་ཤག་སྡེ་པ་18་ཆ་ཚང་གི་ལུང་འདི་ཚོ་ཡང་བསྟན་པ་གཅིག་ཏུ་གྲུབ་ཡས་མདོར་ན་མཐུན་སྣང་བའི་ཆོས་ཅན་ཅིག་གྲུབ་བཞག་འདུག་བ། མཐུན་སྣང་དུ་མ་བྱུང་བ་འདི་ཚོ་སྐབས་དེ་དུས་ད་ཁོ་ཚད་དུ་ཕྱིན་མི་འདུག་བ། ད་དེ་ཡིན་དུས་དཔེ་མི་སྲིད་འདི་བསྟན་པའི་བཀའ་བསྡུ་ལ་ཡང་དཔེ་གནད་འགག་ཆེན་པོ་རེད་ཤག་དེ་ངས་དུས་རྒྱུན་བཀའ་བསྡུ་ལྔ་པ་ཟེར། བོད་བརྒྱུད་ནང་བསྟན་གྱི་བཀའ་བསྡུ་ལྔ་པ་འདི་དེ་ནས་མཁན་སློབ་ཆོས་གསུམ་ཞལ་འཛོམས་པའི་སྐབས་ལ་བཀའ་བསྟན་ཕྱོགས་སྒྲིག་བྱས་ཏེ་བཀའ་བསྡུ་ལྔ་པ་དེའི་སྐབས་ལ་གྲངས་མང་བ་དང་སྣེ་འཛོམས་པ་དེ་རེད། ད་ཕྱི་འགྱུར་སྐབས་ལ་གྲངས་མང་སྣེ་འཛོམས་ཡོད་མ་རེད། ཡིན་ནའང་ད་འདི་གོ་མ་རེད། དེ་ནས་བཅོམ་ལྡན་རིག་རལ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད། བུ་སྟོན་རིན་པོ་ཆེ་དེ་དེ་བཞིན་རེད། དེ་ཚོའི་སྤངས་རྟོགས་རྟགས་སུ་བཀོད་ནས་ཨ་ནི་བཀའ་བསྡུ་གི་བྱ་བ་འདི་ལ་འཐུས་སྒོ་ཚང་བ་ཞིག་གྲུབ་ཡས་དེ་ད་དེ་ཡོང་ཡས་ཁོ་རང་མེད་པ་འདྲ་བོ་ཅིག་རེད་འདུག་བསམ་པ་དེ་མྱོང་བ་གཅིག་བྱུང་། དེའི་ཆ་ནས་གྲངས་མང་སྣེ་འཛོམས་ཀྱི་ཁྱད་ཆོས་འདི་སྔ་འགྱུར་གྱི་སྐབས་ལ་འདུག་ཟེར། དེ་ནས་མང་མོས་རྩོད་མེད་ཀྱི་ཕྱོགས་སྒྲིག་ཟེར་ད་འདི་རེད་འདུག་ད་ང་རང་ཚོ་ད་ལྟ་དེ་སྒྲ་སྦྱོར་ད་ལྟ་འདི་ནང་རེད། དཀར་ཆག་ཕམ་ཐང་མ་འདི་ཚོ་ནང་རེད། ཆ་ཚང་པ་འདི་ཚོ་ནང་ལོགས་ལ་ཁོང་རྣམ་པ་མང་པོ་ཅིག་མཉམ་འཛོམས་ཀྱི་ཐོག་ནས་བསྒྱུར་ཞུས་ཀྱི་གཏན་ལ་ཕབ་པ་དེ་རེད་འདུག་བ། དེ་ལྷག་པར་དུ་བཅོམ་ལྡན་རིག་རལ་གྱིས་དཔེ་གསལ་པོ་གསུངས་ཤག་བན་དེ་ཡེ་ཤེས་སྡེ་ལ་སོགས་པ་ཟེར་སོགས་སྒྲ་ཡོད་རེད། མི་གཅིག་གིས་བསྒྱུར་བ་དེ་ཡོད་མ་རེད། ཕྱི་འགྱུར་སྐབས་དེ་བ་ལ་མི་གཅིག་གིས་བསྒྱུར་བཞག་པ་དེ་ཡོད་རེད། མཚན་བྱང་ནང་ལོགས་དེ་གསུངས་འདུག་དེ་ཡིན་དུས་སྐབས་དེ་དུས་ད་བསྟན་བཅོས་གཅིག་ལ་ཡིན་ན་ཡང་ཁོ་ཞུ་ཆེན་དེ་ཚོ་གི་མང་མོས་གནང་གི་ཡོད་པ། ད་གིན་ག་རེ་ཟེར་བ་སྒྲ་སྦྱོར་བམ་གཉིས་ནས་གསུངས་པ་ནང་བཞིན་བླ་མེད་ཡིན་ནམ་ཡིན་མིན་ལ་མ་ལྟོས་པར་མདོར་ན་བཀའ་བསྟན་ག་རེ་གྱུར་པ་ཡིན་ན་ཡང་བླ་ནས་ཆོག་མཆན་དགོས་ཀྱི་ཡོད་པ་དེ་རེད་འདུག་དེ་ཡིན་དུས་མང་མོས་རྩོད་མེད་ཀྱི་ཕྱོགས་སྒྲིག་ཟེར་དེ་རེད་ཤག་ད་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་ནང་ལ་ཡོད་རེད། ཁོ་བོའི་དཔེ་ཉིད་ལ་བལྟས་ཏེ་འབྲི་བར་བྱའོ་ཟེར། ད་ཁོ་བོ་གཅིག་རེད། བཅོམ་ལྡན་འདས་རིག་རལ་ཁོ་རང་རང་གི་ཕྱོགས་སྒྲིག་གནང་མཁན་ཁོང་རེད། ཞུ་དག་གནང་མཁན་ཁོང་རེད། ཐག་གཅོད་བྱེད་མཁན་ཁོང་རང་རེད། ད་དེ་ཡིན་དུས་ཁོ་རང་སྐུ་སྐྱེ་ནང་ལོགས་ལ་ཡང་སྐབས་རེ་མ་རེད་ཟེར་མཁན་ཅིག་ཕྱིས་སུ་དཔེ་རྙེད་ནས་རེད་ཟེར་དགོས་ཡ་འགྱུར་བ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་ཙང་མང་མོས་ཟེར་དེ་མེད་པ་དེ་གནད་འགག་དེ་ཅིག་རེད་ཤག་ད་ཆོས་བརྒྱུད་ཐུགས་ཞེན་གྱིས་མ་བསླད་པ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་ད་འདི་ང་ཚོ་ཁྱད་ཆོས་གླེང་ཡོང་དུས་སྔ་འགྱུར་བའི་ལོ་པཎ་འདི་ཚོ་སྤངས་རྟོགས་དང་ཅིག་དེ་འདྲའི་གི་ཕ་དགོངས་པ་ཐོབ་པའི་ཆ་ནས་ཁོང་ཚོ་ལ་ཕྱོགས་ཞེན་ཡོད་མ་རེད་ཟེར་ན་དེ་འདི་ནས་རྩ་བ་ནས་ཞུ་གི་མེད། དེ་ནང་བྲིས་བཞག་པ་དེ་དང་པོ་ཆ་རྐྱེན་གཅིག་གི་ཐོག་ནས་ཕྱོགས་ཞེན་མེད་པ་ཆགས་ཀྱི་འདུག་བ། ཆ་རྐྱེན་དང་པོ་འདི་སྔ་འགྱུར་བའི་སྐབས་ལ་ད་ལྟ་ནང་བཞིན་གྱི་ཆོས་བརྒྱུད་ཀྱི་དབྱེ་འབྱེད་དེ་འདྲ་ནི་མེད་རེད་ད། ད་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལའི་གཙུག་ལག་ཁང་གི་ཆོས་བརྒྱུད་གདན་འདྲེན་ཞུ་ཡས། དེ་ནས་གྲུབ་ཐོབ་ཆེན་པོ་རྣམས་ཀྱི་ས་ཆོས་ཀྱི་ཡུལ་གང་དང་གང་དུ་བཞུགས་ཡོད་པ་དེ་དག་གི་རྒྱུད་སྡེ་མ་གདན་འདྲེན་ཞུ་ཡས་དེ་ཙམ་གྱིས་མ་གཏོགས་རྙིང་མ་གསར་མ་ཟེར་ཡས་ནི་མེད། འོ་བཀའ་བརྒྱུད་རྙིང་མ་ཟེར་རྒྱུ་ནི་མེད། ད་དེ་མེད་ཚར་ཡོང་དུས་དེའི་བར་རོལ་གྱི་ཕྱོགས་རིས་ཀྱི་ཅིག་བསམ་བློ་འདི་དང་པོ་ནས་ཁོ་རང་ད་ཆ་རྐྱེན་གྱི་ཐོག་ནས་མེད་པ་ཆགས་རེད་བ། གཅིག་དེ་རེད། གཉིས་ནས་ཕྱི་འགྱུར་བའི་ལོ་ཙཱ་བ་དེ་ཆ་ཚང་ད་ང་རང་ཚོ་ད་ལྟ་ཁ་སང་ཁྱེད་ཀྱིས་ང་ལ་བསྟན་གནང་བའི་ཡིག་ཆ་དེའི་ནང་འདུག་བ། རྨེ་སྤྲུལ་བསྟན་འཛིན་རྒྱ་མཚོ་གི་གསུང་ནང་ལ་ཅིག་དཔེ་ག་རེ་ཟེར་དགོས་རེད། འཐུས་ཤོར་ཆེན་པོ་ཅིག་དེ་ལ་ལོ་ཙཱ་བ་སྔ་མ་སྔ་མ་གི་དཔེ་དེ་ཚོ་མེད་པ་བཟོས་ནས། མེད་པ་བཟོས་པ་ཡིན་ན་ད་མེད་པ་ཆགས་པ་ཡིན་ན་གང་ལྟར་རུང་ཕྱི་མ་ཕྱི་མ་གི་འགྱུར་བྱང་རྐྱང་རྐྱང་བརྒྱབ་ནས་སྔ་མ་འདི་ལ་ཞུ་དག་བྱས། དེའི་འགྱུར་བྱང་བསུབ། ཕྱི་མ་འདི་བརྒྱབ་ནས་དེ་འདྲ་ཅིག་གསུངས་འདུག་བ། ད་དེ་ཡིན་དུས་དཔེ་ཆ་ཚང་ལ་ད་ཡོད་མ་རེད་དེ། ཡིན་ན་ད་སྔ་འགྱུར་སྐབས་ལ་འགྱུར་བྱང་ལ་ཡང་མི་གཅིག་གིས་འགྱུར་བྱང་བརྒྱབ་ཆོག་གི་མེད་པ་ཡིན་དུས། ཁོ་རང་བཞིན་གྱི་ཕྱོགས་རིས་བྱེད་ས་ང་རང་གི་བྱ་བ་ལས་ཀ་ག་རེ་ཡིན་ན་ཡང་འབུར་དོད་སྟོན་ཡས་ཀྱི་བསམ་བློ་དེ་རང་བཞིན་གྱི་མེད་པ་ཆགས་འགྲོ་ཡ་ཅིག་དེ་གནད་འགག་ཅིག་མཐོང་གི་འདུག་ག་ལ། ད་དེའི་ཆ་ནས་ཆ་རྐྱེན་འདི་གཉིས་ཀྱི་ཆ་ནས་མི་སྒེར་དོན་གྱི་ཞེན་པ་ཡང་དེ་ཙམ་སླེབས་ཡ་མེད་པ་ཅིག་དེ་སྐབས་དེ་དུས་ནས་རང་བཞིན་གྱི་ཆོས་ལུགས་དབྱེ་འབྱེད་མང་པོ་མེད་པ་འདི་གི་ཕྱོགས་ཞེན་གྱིས་མ་བསླད་པ་ཅིག་མདོར་ན་ཁོ་རང་རྒྱ་གར་ལ་གང་ཡོད་པ་མ་དཔེ་ལ་གང་ཡོད་པ་དེ་གཏན་འབེབས་བྱེད་རྒྱུ་གི་བསམ་བློ་འདི་ཁོ་རང་བཞིན་གྱི་ཁོར་ཡུག་གི་ཆ་ནས་གྲུབ་བསྡད་པ་ཅིག་རེད་ཤག་ད་འགྱུར་ས་ཆེས་མཐོའི་གཙུག་ལག་ཁང་འདི་དཔེ་གནད་འགག་ཆེན་པོ་རེད་ཤག་ད་དེ་སྐབས་དེ་དུས་ཤོག་གུ་གི་ཆ་རྐྱེན་ཡོད་པ། དེ་ནས་པཎྜི་ཏ་དུས་གཅིག་ལ་འཛོམས་པའི་གནས་མང་པོ་ཡོད་པ། པཎྜི་ཏ་དང་ལོ་ཙཱ་བ་གྲངས་མང་པོ་ཡོད་པ། ད་ལོ་ཙཱ་བ་མང་པོ་ཡོད་ན་པཎྜི་ཏ་གཅིག་མ་གཏོགས་མེད་པ་ཕྱི་འགྱུར་སྐབས་ལ་ང་ཚོ་མཐོང་ཡས་འདུག་བ། པཎྜི་ཏ་ད་མང་པོ་འཛོམས་པ་ད་ཕལ་ཆེར་མེད་རེད། ད་དེ་འདྲའི་གི་དཀའ་ངལ་འདི་ད་བསམ་ཡས་གཙུག་ལག་ཁང་མ་ཉམས་ཡར་རྒྱས་དབུ་འཕང་དགུང་ལ་རེག་པའི་སྐབས་ལ་ད་དེ་ཆ་ཚང་ཡོད་བསྡད་དུས། ད་དེ་དམིགས་བསལ་གྱི་ད་ལྟ་རོང་ཟོམ་པ་གི་ཡང་ཕྱི་འགྱུར་བའི་དགོན་ཕག་ཕུག་ཏུ་གྱུར་པ་དང་མི་འདྲ་ཟེར་ཏེ། ཅིག་དགོན་ཕག་ཕུག་ཟེར་སྔ་མ་ང་བསམ་བློ་ལ་བསམ་ཡས་འདི་དཔེ་མཁན་སློབ་ཆོས་གསུམ་གྱིས་བཞེངས་པའི་དགོན་པ་ཆེན་པོ་ཅིག་ཡིན་པ། གཞན་དག་འདི་ཚོ་བྲག་ཕུག་ཅིག་ཡིན་པའི་ཆ་ནས་བསམ་བློ་དེ་ཙམ་མ་གཏོགས་འཁོར་གྱི་ཡོད་མ་རེད། ད་ད་ལྟ་འདི་ཚོ་ལ་ལྟ་ཡོང་དུས། དཔེར་ན་འཇམ་དཀར་དཔལ་སྐྱིད་ཀྱི་མཐུན་རྐྱེན་མ་གྲུབ་བར་དུ་བཅོམ་ལྡན་རིག་རལ་རྩ་བ་ནས་བཀའ་འགྱུར་ཕྱོགས་སྒྲིག་གནང་ཐུབ་མི་འདུག་བ། དེ་འདྲ་བོ་བསམ་བློ་བཏང་ཡོང་དུས། ཨོ་སྐབས་དེ་དུས་དགོན་ཕག་ཕུག་ཟེར་འདི་སྣག་ཚ་མེད་པ། པཎྜི་ཏ་མེད་པ། པཎྜི་ཏ་ཡོད་ཀྱང་ལོ་ཙཱ་བ་མེད་པ། ལོ་ཙཱ་བ་ཡོད་ཀྱང་དེ་ནས་གྲངས་མང་སྣེ་འཛོམས་མེད་པ་གི་གནད་འགག་འདི་ད་དཔེ་གལ་ཆེན་པོ་ཅིག་རེད་ཤག་དེ་བྱས། གཟུར་གནས་དམ་པའི་བསྔགས་བརྗོད་ནང་ལོགས་ལ་ད་བཀའ་གདམས་པ་ནས་དེ་ནས་ས་སྐྱ་པ། བཀའ་བརྒྱུད་པ། དེ་ནས་ཇོ་ནང་པ། དགེ་ལུགས་པ་དང་བཅས་པའི་མཁས་པ་འདི་ཚོ་གི་ལུང་འདྲེན་འདི་ཚོ་འདིའི་ནང་ལོགས་ལ་བཀོད་བཞག་ཡོད་ལ། ད་དེ་ཚོ་གི་དེ་ནས་སྔ་འགྱུར་བ་ལ་ཆེ་བསྟོད་ག་རེ་ཡོད་མེད། ད་དེ་ནང་ནས་ཅིག་ང་རང་ཚོ་ག་རེ་ཟེར་གལ་ཆེ་ཤོས་ཅིག་དེ་ནས་ད་ལྟ་འདི་ས་སྐྱ་པཎ་ཆེན་གྱི་གསུང་འདི། ད་དེ་དཔེ་ཧ་ལས་པ་ཅིག་གི་སོ་སོས་དེ་མཐོང་གི་འདུག་ད་ནི་ང་ཚོ་བསམ་ཡས་ཀྱི་འདི་སྡོམ་བརྩོན་དམ་པ་དཔལ་ལྡན་ཞི་བ་འཚོ། བརྟུལ་ཞུགས་གྲུབ་པ་པདྨ་འབྱུང་གནས་དཔལ། བློ་གསལ་དབང་པོ་པདྨའི་ངང་ཚུལ་སོགས། སྙིགས་མའི་དུས་ཀྱི་རྒྱལ་བ་གཉིས་པ་ཡིན། ད་འདི་ལས་དེ་སྙིགས་མའི་དུས་ཀྱི་རྒྱལ་བ་གཉིས་པ་ཡིན་པ་དེ་གི་རྒྱུ་མཚན་འདི་དེ་ཚིག་འདི་དཔེ་གལ་ཆེན་པོ་རེད་ཤག་བདེ་བར་གཤེགས་པའི་རིང་ལུགས་བླ་ན་མེད། ཞུ་ཆེན་འགྱུར་བྱེད་ཆེན་པོའི་གནས་འདུག་པས། སྐད་གཉིས་སྨྲ་བ་བློ་གསལ་བློ་གྲོས་གསལ་ལྡན་པ། དེ་དག་བདག་ཅག་རྣམས་ཀྱི་མིག་ཏུ་གྱུར་ཟེར་དེ། དེ་ཞུ་ཆེན་འགྱུར་བྱེད་ཆེན་པོའི་གནས་འདུག་པས་ཟེར་དེ་རྒྱུ་མཚན་དུ་བཀོད་ནས་སྐད་གཉིས་སྨྲ་བ་དེ་དག་ད་བདག་ཅག་རྣམས་ཀྱི་མིག་ཏུ་གྱུར། དེ་ཡི་དབང་པོ་ཆོས་བཞིན་ས་སྐྱོང་བ། རྣམ་དཔྱོད་བློ་ཅན་དད་པས་སྒྲོལ་བ་འདུལ། དཔའ་མཛངས་བློན་པོའི་ཚོགས་ཀྱིས་ཡོངས་བསྐོར་ཏེ། སྐྱེ་དགུ་འདི་དག་བུ་བཞིན་ལེགས་པར་བསྐྱངས། བདག་ཀྱང་སྔོན་སྦྱངས་ལས་ཀྱི་འཕེན་པ་ཡིས། སྙིགས་མའི་དུས་སུ་གངས་རིའི་ཁྲོད་འདིར་སྐྱེས། འོན་ཀྱང་ཚེ་རབས་སྔོན་མའི་བསོད་ནམས་མཐུས། ཤེས་བྱ་ཕལ་ཆེར་འབད་པ་ཆུང་ངུས་ཤེས། ཟེར། ད་དེ་གི་ཚིགས་བཅད་འདི་ད་དངོས་གནས་དྲང་གནས་ཀྱི་ཧ་ལས་པ་ཅིག་རེད། དེ་ད་སྔ་འགྱུར་གྱི་སྐབས་ཀྱི་མདོ་སྔགས་གང་བསྒྱུར་བཞག་པ་དེ་ཚོ་ལ་ད་ས་སྐྱ་པཎྜི་ཏ་སྐབས་ལ་དེ་ནས་ཁོང་གཟིགས། དུས་རབས་ཀྱི་ཆ་ནས་བསམ་བློ་བཏང་ན་རྒྱ་དཔེ་དེ་ཚོ་ཡང་གཟིགས་རྒྱུའི་གོ་སྐབས་བྱུང་བ་རེད། དུས་རབས་ཀྱི་ཆ་ནས་ཁོང་ལ་ཡིག་ཆ་སྣེ་འཛོམས་མང་པོ་བྱུང་བ་རེད། བླ་མ་ཅིག་ཡིན་ན་ཡང་དཔེ་མི་སྲིད་བླ་མ་ཐོབ་ཆེན་པོ་རེད། དེ་ནས་ག་རེ་ཟེར་དགོས་རེད། ཡང་དགོན་པ་ཕག་ཕུག་ཏུ་བཞུགས་པའི་རྟོགས་པ་མཐོན་པོ་ཡོད་པ་ཡིན་ན་ཡང་བླ་ཆེན་མི་ཆེན་ཅིག་གི་མེད་ན་དེ་ཚོ་མཐུན་རྐྱེན་ཡང་འཛོམས་ཁག་པོ་རེད། དེ་འདྲ་ཡིན་དུས་གང་ཅིའི་ཐད་ནས་ཁོང་གིས་དེ་ཚོ་བསྟོད་བསྔགས་གནང་བ་དེ་དཔེ་མྱོང་བ་ཡོད་པའི་ཐོག་ནས་གནང་བ་ཅིག་ཡིན་པ་འདི་གསལ་པོ་རེད། ལྷག་པར་དུ་ས་སྐྱ་པཎྜི་ཏ་སྡོམ་གསུམ་རབ་དབྱེ་ལ་ང་ཚོ་ཅིག་གཟིགས་པ་ཡིན་ན་ག་རུ་ཁས་ལེན་མཁན་ཅིག་རྩ་བ་ནས་མ་རེད་བ། མིའི་ངོ་ལ་སྟོན་མཁན་ནི་རེད་མི་འདུག་དེ་ངོ་སྲུང་བྱས་ནས་སྐད་ཆ་བཤད་མཁན་ནི་རེད་མི་འདུག་དེ་བྱེད་དུས་དེ་ཚོ་དཔེ་གལ་ཆེན་ཅིག་རེད་ཤག་བསམ་གྱི་འདུག་ད་དེ་བཞིན་ལུང་དེ་ཚོ་རིམ་པས་བཞིན་དུ་མར་ལ་དྲངས་བཞག་ཡོད་ལ། ད་དེ་ཁྱད་ཆོས་ལྔ་འདི་དེ་ནས་ད་རྙིང་མའི་རྒྱུད་འབུམ་གྱི་ཐོག་ལ་སོ་སོས་ཀྱི་ད་ཅིག་མར་འབྲི་ཡོང་དུས་མཐོང་བའི་མྱོང་ཚོར་བྱུང་བའི་ཁྱད་ཆོས་འདྲ་དེ་དེ་ཚོ་རེད་ལ། ལགས་སོ་རིན་པོ་ཆེ། དེ་ནས་ད་ལྟ་ད་རིན་པོ་ཆེ་གི་དེའི་སྐོར་གསུངས་ཡོང་དུས་གི་འོ་རེད། དཔེར་ན་ས་སྐྱ་པཎྜི་ཏ་ལྟ་བུ་ཡིན་ན། ཁོང་གིས་རྡོ་རྗེ་ཕུར་བུ་རྩ་བའི་རྒྱུད་ཀྱི་དུམ་བུ་དེ་སྤྱིར་བཏང་གི་ད་ཡང་ཕུར་གཉིས་ཀ་དེ་དཔལ་ལྡན་ས་སྐྱ་པའི་ཡབ་ཆོས་རེད། ད་ལྟའི་བར་དུ་རྒྱུན་མ་ཆད་པར་ཉམས་ལེན་ཡང་གནང་གི་ཡོད་རེད་བ། དེའི་ནང་ནས་ཕུར་པ་གི་རྩ་བའི་རྒྱུད་ཀྱི་དུམ་བུ་དེ་ནི་ཨོ་རྒྱན་ཆེན་པོ་གི་ཕྱག་དཔེ་དངོས་ལས་ས་སྐྱ་པཎ་ཆེན་གྱི་ཤངས་ཀྱི་གསེག་ཤིང་དུ་བསྒྱུར་བའོ་ཟེར། སྔ་མོ་ངས་དེའི་འགྱུར་བྱང་དེ་ཀློག་ཡོད་པའི་རྒྱུ་མཚན་དེ་ང་འདྲ་བོ་ཡིན་ན་སྔ་མོ་སྔ་མོ་ཨ་མཆོད་དུ་འགྲོ་བའི་གཟུངས་འདུས་འདོན་དུས་གཟུངས་འདུས་ནང་ན་ཡོད་རེད། ཨ་ནི་མིན་ན་ད་སྤྱིར་བཏང་གི་བཀའ་འགྱུར་ནང་ན་ཡོད་རེད། ཡོངས་གྲགས་ཀྱི་བཀའ་འགྱུར་ནང་ན་ཡོད་རེད་བ། དེ་འདྲ་ཡིན་དུས་གི་དེ་རེད། ད་ཁོང་གི་ཤག་ལ་ཁྱེད་རང་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། དངོས་གནས་གི་ད་ཅིག་མཐུན་རྐྱེན་ཅིག་འཛོམས་དགོས་ཀྱི་ཡོད་ན། ད་བསྟན་པ་སྔ་དར་གྱི་རྗེས་ནས་ས་སྐྱ་ཁུ་དབོན། ད་སྤྱིར་ས་སྐྱ་གོང་རེད། ཁྱད་པར་དུ་དེ་གི་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ཨ་ནི་ས་སྐྱ་པཎྜི་ཏ་གཉིས་ཀ་ལས་ད་ཅིག་མཐུན་རྐྱེན་འཛོམས་ཆེ་ཡ་ཞིག་ཕལ་ཆེར་མེད་ཡོང་གི་མ་རེད་བ་ལ། མེད་ལ། དེ་འདྲ་ཡིན་དུས་ཁོང་གིས་ད་ག་རང་གསུངས་བཞག་འདུག་དེ་ནས་དེ་དང་འབྲེལ་ནས་ང་གི་ཡང་ད་ལྟ་གཞན་པ་ཞིག་དཔེར་ན་སྔ་འགྱུར་རྙིང་མ་གི་སྐབས་ཀྱི་འགྱུར་དེ་ཚོ་གི་ཆེ་བའི་སྐོར་ལ་མཁས་གྲུབ་དགེ་ལེགས་དཔལ་བཟང་གིས་གསུངས་བཞིན་འདུག་བ་ལ། འོ་ལགས་སོ། ད་མཁས་གྲུབ་དགེ་ལེགས་དཔལ་བཟང་གི་གསུང་དེ་འདྲ་བོ་ཡིན་ན། ངས་འདི་ན་འདུག་ཅིག་ཞུས་ན་བསམ་སོང་རེད་བ། ཁོང་གིས་ག་འདྲ་གསུངས་ཡོད་རེད་ཟེར་དང་། ད་ནི་རྙིང་མ་འདི་ད་ཡང་དག་པ་རེད་པས་ཟེར་དེ་འདྲའི་ཞིག་ད་ལྟ་དགེ་བའི་བཤེས་གཉེན་སངས་རྒྱས་རིན་ཆེན་ཞུ་བ་ཞིག་གིས་དེ་ནས་དྲི་བ་ཞིག་ཕུལ་བཞག་འདུག་དེའི་དྲིས་ལན་དུ་ད་མཁས་གྲུབ་རྗེ་གི་གསུང་འབུམ་པོད་དང་པོ་གི་ད་ལྟ་གསུང་ཐོར་བུ་གི་ནང་ལ་ཡོད་རེད། ད་ལྟ་དངོས་སུ་ད་ཡོངས་གྲགས་ཀྱི་པར་སྐྲུན་བྱས་པའི་གསུང་འབུམ་པོད་དང་པོ་གི་གསུང་ཐོར་བུའི་ནང་ལ་ཡོད་རེད། ཁོང་གིས་ག་རེ་གསུངས་འདུག་ད་དང་པོ་ཆོས་རྒྱལ་དམ་པ་རྣམས་ཀྱིས་ཟེར། ད་འདི་ཁྱད་ཆོས་ཆེ་བ་དྲུག་གི་སྒོ་ནས་གསུངས་པ་དང་འདྲ་བོ་འདྲ་བོ་ཅིག་བཻ་རོ་ཙ་ན་དང་མ་ཉག་གཉིས། དགེ་སློང་མི་ལྔ་སོགས་ཚད་མའི་སྐྱེས་བུར་གྱུར་པའི་ལོ་ཙཱ་བ་རྣམས་ལ་གསེར་ཞྭའི་གྲིའི་ཞར་ལ་ཡོན་དུ་བསྐུར་ནས་རྒྱ་གར་དུ་བརྫངས་ཏེ། ཨ་ནི་བསྒྱུར་རྒྱུ་ག་བསྒྱུར་རེད་ཟེར་ན། རྫོགས་པ་ཆེན་པོ་ལ་སོགས་པ་གསང་སྔགས་བླ་ན་མེད་པའི་ཆོས་རྣམས་པཎྜི་ཏ་དང་གྲུབ་པ་བརྙེས་པ་རྩོད་མེད་དུ་གྲགས་པ་རྣམས་ལ་ཞུས་ཤིང་བསྒྱུར་ཟེར་འདུག་དེ་འདྲ་ཡིན་དུས་ད་ཁོང་ཡིན་ན་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་གི་དེ་གི་མཁས་གྲུབ་རྗེ་གི་སྤུངས་ཐང་སྐལ་བཟང་མིག་འབྱེད་ལ་སོགས་པ་དང་དེ་སོགས་ཅིག་མཇལ་བ་ཡིན་ན། ད་རྟོག་གེའི་མགོ་མཁྲེགས་ཀྱི་མཐར་གཏུགས་པ་ཅིག་རེད། ཡང་ཕྱོགས་གཅིག་ནས་ནི་ད་ཅིག་དངོས་གནས་ཀྱི་ཅིག་མདོ་སྔགས་བསྟན་པའི་བདག་པོ་ཟེར་ཁྱེད་རང་དེ་གི་མདོ་སྔགས་གཉིས་ཀ་ལ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད་བ་ལ། ད་ཡིན་ན་ཁོང་གིས་ཡང་དེ་ག་རང་གསུངས་ནས། སྐབས་དེར་མ་ཉག་དང་དེ་ནས་བཻ་རོ་ཙ་ན་དང་དགེ་སློང་མི་ལྔ་ལ་སོགས་པའི་དེ་ནས་འཕགས་པའི་ཡུལ་དུ་རྒྱ་གར་རང་ནས་དེ་ནས་རྫོགས་པ་ཆེན་པོ་ལ་སོགས་པ་བླ་མེད་ཀྱི་ཆོས་རྣམས་པཎྜི་ཏ་དང་གྲུབ་པ་བརྙེས་པ་རྩོད་མེད་དུ་གྲགས་པ་རྣམས་ལ་ནི་ལོ་ཙཱ་བ་ཚད་མར་གྱུར་པ་རྣམས་ཀྱིས་ཟེར་ནས། ལོ་ཙཱ་བ་ལ་ཚད་མར་གྱུར་པ་ཟེར་བའི་ཚིག་དེ་དང་། དེ་ནས་པཎྜི་ཏ་དང་རྩོད་མེད་དུ་གྲགས་པ་རྣམས་ལ་གཏུགས་ནས་བསྒྱུར་ཡིན་ཟེར། ཁོང་གིས་དེ་ཚིག་དེ་ངས་སྤྱིར་བཏང་གི་ཧ་ཅང་གནད་འགག་ཆེན་པོ་ཞིག་འདུག་བསམ་གྱི་འདུག་ལ། དེ་འདྲ་འདྲ་བོ་ཞིག་ཡིན། རེད་ལ། དེ་ངས་དེ་ཁྱེད་རིན་པོ་ཆེ་གི་ད་ལུང་མང་པོ་དྲངས་ཡོད་པ་དེ་ཚོ་གི་ནང་ལ་ཅིག་ཤེས་ན་ཚུད་ཡོད་ཀྱི་རེད། དེ་ཡིན་ནའང་ང་རང་གི་འདི་ནས་ཕར་ཁོ་རང་ཅིག་དངོས་སུ་ལུང་དེ་དྲངས་བཞག་དེ་གི་ཡང་དེ་བརྒྱུད་ནས་ཅིག་ཞུས་པ་ཡིན་ན་ཡང་ཁ་ཤས་ཅིག་ལ་ཡང་ཅིག་ངེས་ཤེས་ལ་ཕན་ཐོགས་རེད་བསམ་གྱི་འདུག་དེ། འདི་གསུང་འབུམ་པོད་གང་ལ་འདུག་ཟེར། པོད་དང་པོ་རེད་ལ། དང་པོ་གི། པོད་དང་པོ་རེད་བ་ལ། རེད། ལགས་སོ། ང་པོད་དང་པོ་གི་ད་ལྟ་གསུང་ཐོར་བུ་གི་ནང་ལ་ཡོད་རེད། མཁས་གྲུབ་རྗེ་གི་གསུང་ཐོར་བུ་ཟེར་བ། དཔེར་ན་དེའི་ནང་ལ་མཁས་གྲུབ་རྗེ་ལ་ཁྱེད་རང་རྩ་བའི་བླ་མ་སུ་ཡོད་གསུངས་ཏེ། ང་ལ་རྩ་བའི་བླ་མ་གསུམ་ཡོད་ཟེར་བ་འདྲ་བོ་དེ་འདྲའི་གི་སྐོར་དེ་ནི་མང་པོ་ཅིག་ཡོད་རེད་ཁོང་། ལགས་སོ། ཁོང་གི་ལམ་འབྲས་ལུང་དེ་ཅིག་དང་དེ་ནི་ད་རྗེ་བདག་ཉིད་ཆེན་པོ་ཡིན་པ་རེད་བ་ལ། དེ་ལ་སོགས་པ་དེ་འདྲའི་གི་ཅིག་མང་པོ་ཞིག་ཕྱོགས་མང་པོ་ཞིག་ལ་དྲི་བ་དྲིས་ལན་ཡོད་རེད། དེའི་ནང་ལ་ཧ་ཅང་གནད་འགག་ཆེན་པོ་རེད། ང་གི་འདི་ལུང་འདི་ཞབས་དཀར་གྱི་པོད་ནང་ལོགས་ལ། ངས་འདི་ནང་ལོགས་ལ་ལུང་འདི་དྲངས་ཤག་ལགས་སོ། ཡིན་ན་ངས་ད་ལྟ་ཁྱེད་ཀྱི་དེ་པོད་དང་པོ་འདི་ནང་ལོགས་ཡོད་པ་འདི་ངས་སྔན་མ་རྩད་གཅོད་བྱས་ནས་ཁྱོན་ནས་རྙེད་མི་འདུག་ལགས་སོ། ཞབས་དཀར་གྱི་གསུང་འབུམ་པོད་བརྒྱད་པ་འདི་ནང་ལོགས་ལ་ཁོང་གིས་དེ་ལུང་འདི་དྲངས་འདུག་ཨ་ལ། ཨོ། དེ་ངས་དེ་ནས་ཡར་ལ་བཀོད་ཤག་ད་དེ་ཚོ་ཁྱེད་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། ང་རང་ཚོ་གཟུར་གནས་དམ་པའི་བསྔགས་བརྗོད་ཟེར་ཡ་འདི། ད་ལྟ་ཡོང་དུས་ཨོ་འདི་མི་འདི་གིས་ད་རྙིང་མ་རང་གྲུབ་ཀྱི་འདུག་བསམ་ནས་བལྟས་ན་ནི་ད་ཁོ་མཐོང་ཚུལ་གཅིག་རེད་བ། རེད་རེད། ཡིན་ན་ཡང་ཆོས་བརྒྱུད་སོ་སོའི་གི་མཁས་དབང་དེ་ཚོ་གི་གསུང་དེ་མར་བལྟས་པ་ཡིན་ན། ཨོ་ཁོང་རྣམ་པ་གི་འདི་ལ་དོ་སྣང་ཆེན་པོ་དང་གཙིགས་སུ་བཟུང་ཤག་གང་ལྟར་རུང་ད་འདི་ང་ཚོ་ག་རེ་ཟེར་དགོས་རེད། ཞིབ་ཕྲ་དཔྱད་གསུམ་དག་པའི་མཐའ་གཅིག་ག་རོགས་མ་བསྐྱལ་ན་ང་ཚོ་གང་བྱུང་མང་བྱུང་བཤད་ན་འགྲིག་ས་མ་རེད་བསམ་བསམ་བྱས། སོ་སོའི་ཆོས་བརྒྱུད་འཛིན་པ་སོ་སོའི་གི་མཁས་གྲུབ་སྐྱེས་བུ་དམ་པ་དེ་ཚོ་གི་གསུང་ཡོང་དུས་དེ་ཆོས་སྤོང་ལས་མི་གསོག་ཡས་ལ་ཕན་ཐོགས་དཔེ་ཆེན་པོ་ཡོང་གི་འདུག་བ། དེ་གཅིག་ལགས་སོ། གཉིས་པ་དེ་ནས་ད་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། དཔེ་ ཐོག་མའི་བརྒྱུད་རིམ་གྱི་ནང་ལ། བཀའ་འགྱུར་གྱི་ཐོག་མའི་འབྱུང་ཁུངས་དེའི་ནང་ལ་དེ་ནི་རྒྱུད་འབུམ་ཁོ་རང་ད་ནང་རྒྱུད་བླ་མའི་རྒྱུད་རྩ་ནས་མེད་ཡོང་དུས། དེ་ནི་དང་པོ་ནས་ཡོད་པ་འདྲ་བོ་ཅིག་ཕྱིས་ལ་ང་ཚོ་དེ་དང་པོ་ནས་ཡོད་རེད་ད། ཁོ་ཚོ་དེ་དང་པོ་ནས་མེད་རེད་ད་ཟེར་འདྲ་བོ། གསར་རྙིང་སུ་ཡིན་ན་ཡང་འདི་འདྲ་གི་རྣམ་འགྱུར་བསྟན་ཡས་དེ། དེ་ནས་ཅིག་དཔེ་ཕར་ཕྱོགས་མི་ནོར་བ་ལ་ཡང་བསྐྱར་ནོར་བཅུག་ཡས་འདྲ་བོ་གི་དེ་ནས་ཉེས་པ། ད་ང་རང་ཚོ་སྡིག་པའི་ལས་འདྲ་བོ་ཡིན་ན་ཆོས་སྤོང་ལས་ཚབས་ཆེན་བསགས་ས་རེད་བསམ་པ་འདྲ་བོ། དེ་ཚོ་ལ་ཕན་ཡོང་བསམ་ནས་དེ་འདྲ་བྱས་ནས་བྲིས་པ་རེད་ལ། ལགས་སོ། ད་ང་གི་དེ་རིང་གི་དྲི་བ་དྲིས་ལན་དེའང་ད་དེ་ག་རང་རེད། སྤྱིར་བཏང་གི་ཡིན་ན་དམིགས་བསལ་གི་འདི་རྙིང་མ་རྒྱུད་འབུམ་ལ་དཀའ་ངལ་ཅིག་འཕྲད་བཞག་ནས་ང་ཚོ་གསར་བཤད་བྱེད་ས་ཡོང་བ་འདྲ་བོ་མ་རེད། ཁོ་རང་དེ་ད་ལོ་ངོ་སྟོང་ཕྲག་གི་རིང་ལ་བསྒྲིགས་ཡོང་བ་ཆོས་བརྒྱུད་ཆེན་པོ་ཞིག་གི་ཁོ་དང་ནི་ད་གསར་རྙིང་གི་མཁས་གྲུབ་བསམ་གྱིས་མི་ཁྱབ་པའི་ཐུགས་དམ་ཉམས་བཞེས་དང་འབྲེལ་བ་ཡོད་པ་ཞིག་རེད། དེ་ཀྱང་གསར་པ་མ་རེད། དེ་ཡིན་ན་ང་ཚོ་གི་དུས་ཚོད་འདིའི་ཕན་ཚུན་གཅིག་གིས་གཅིག་ལ་ཆོས་ཕྱོགས་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། དེའི་སྐད་ཆ་ཅིག་བཤད་དགོས་དུས་དེ་རིང་གི་གླེང་གཞི་དེ་གཙོ་བོ་དེ་རྙིང་མ་རྒྱུད་འབུམ་གྱི་དཀར་ཆག་ཆགས་ཀྱི་ཡོད་རེད། གླེང་མཁན་དེ་ཡང་སྤྱིར་བཏང་གི་སྔ་འགྱུར་རྙིང་མ་པའི་རྗེས་འཇུག་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དང་དེའི་སྐོར་ལ་ལྟོས་ས་ལྟོས་འཇོག་གི་གོམས་འདྲིས་ཡོད་མཁན་ཞིག་གི་ངོས་ནས། ད་དེའི་སྐོར་ལ་ཁོ་གང་ཐུབ་ཐུབ་ཀྱི་གསལ་པོ་ཅིག་བཤད་པ་ཡིན་ན་མང་པོ་ཞིག་ལ་ད་ང་ཚོ་ནམ་རྒྱུན་བཤད་སྟངས་ཡིན་ན་བློ་སྐྱེད་ཅིག་ཆགས་ཀྱི་ཡོད་རེད་བ། ང་ཚོ་དམིགས་ཡུལ་དེ་རེད། དེ་བློ་སྐྱེད་ཅིག་ཆགས་སོང་བ་ཡིན་ན་དེ་ནས་དངོས་གནས་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་བ་དང་ཆོས་ལུགས་རིས་མེད་ཟེར་བ་དང་ཕན་ཚུན་དངོས་གནས་ཀྱི་ངེས་པ་དོན་གྱིས་གཅིག་གིས་གཅིག་ལ་འཆམ་མཐུན་དེ་དང་ནི་གཅིག་བརྩི་བཀུར་དེ་ཡོང་གི་ཡོད་རེད། དེ་བརྩི་བཀུར་ཡོད་པ་དེ་ཕ་རོལ་པོ་དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་བརྩི་བཀུར་ཡོང་གི་ཡོད་དེ་གི་སྤྱིར་བཏང་གི་དེ་རེད་བསམ་གི་འདུག་རེད་ལ། དེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ང་རང་གི་བསམ་ཚུལ་ཡང་དེ་ག་རང་ཡིན་ལ། ད་ལྟ་འདི་སྔན་མ་སྔོན་ཆད་ཝཱ་ར་ཎ་སི་དེ་ལ་ང་ཚོ་ད་འདི་རྩོམ་གཞི་དེ་ཐོག་མར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཝཱ་ར་ཎ་སི་ལས་དེ་ཁོ་ཚོ་གིས་ད་གོ་སྒྲིག་བྱས་ནས་ངས་འདི་ཕ་གི་ལ་ད་བཤད་པ་བྱས་རེད། དེའི་སྐབས་ལ་ཡིན་ན་ཡང་ཕ་གི་ནང་ལོགས་ཆོས་ལུགས་རིས་སུ་མ་ཆད་པའི་གི་སློབ་ཕྲུག་དང་དགེ་བའི་བཤེས་གཉེན་བཞུགས་ཡོད་རེད། སྐབས་དེ་དུས་ང་རང་ཚོ་གི་ད་རྙིང་མ་རྒྱུད་འབུམ་དེ་དངོས་གནས་ཅིག་ག་འདྲ་ཅིག་ཡིན་མིན་ངོ་སྤྲོད་བྱེད་ཡས་ཀྱི་དེ་ནས་རེད་མ་གཏོགས་རྩོམ་ཡིག་དེའི་ནང་ལོགས་ལ་ཅིག་མི་གཅིག་ཁ་ང་རང་ཚོ་དུས་རྒྱུན་ནང་བཞིན་ཅིག་དགག་བཞག་སྤོང་གསུམ་གྱི་ལས་དེ་རྩ་བ་ནས་ཁོ་ཕར་གཡུར་བཞག་པ་འདྲ་བོ་དེ་འདྲས་རེད་ལ། ལགས་སོ་ལགས་སོ། དེ་འདྲའི་འདྲ་པོ་ཅིག་ཡིན། དེའི་ནང་ནས་ད་ཅིག་ཞུ་ཡ་གལ་ཆེན་པོ་ཅིག་འདི་འདུག་དེ་དུས་སྐབས་ལ་ཡང་དྲི་བ་དྲིས་ལན་ཡོང་གི་འདུག་ད་ལྟ་ང་ཚོ་འདིའི་ནང་ལོགས་ལ་ཡང་སླེབས་སོང་། ད་རྙིང་མའི་རྒྱུད་འབུམ་དེ་བོད་ཀྱིས་བྱས་པ་ཡིན་མིན་ཟེར་གྱི་སྐོར་ལ། དེ་སྐོར་ལ་གསལ་བཤད་ཅིག་ཞུ་འདོད་འདུག་ད་འདི་གལ་ཆེ་ཤོས་དེ་ངས་ད་ལྟ་འདིའི་ནང་ལོགས་ལ་རྒྱུ་མཚན་གཉིས་དྲངས་བཞག་ཡོད། ད་དེ་ཡང་ཡིག་ཆ་གཉིས་པོ་འདི་ཆོས་བརྒྱུད་གང་རུང་གཅིག་གི་ཡིག་ཆ་རྟགས་སུ་བཀོད་པ་མ་ཡིན་པ། ད་ཐུན་མོང་དུ་གྲུབ་བཞག་པའི་ཡིག་ཆ་གཉིས་བཀོད་བཞག་ཡོད། དེ་གཅིག་བྱས། དེ་ནས་ཁ་སང་ད་ང་ཚོ་ཡར་མར་བཀའ་མོལ་ཡོང་པའི་སྐབས་ལ་ཁྱེད་ཀྱིས་ཏུན་ཧོང་གི་ཡིག་ཆ་རྙིང་རྒྱུད་མང་པོ་འདུག་ག་ལ། དེ་ཚོ་ཡང་དཔེ་མི་སྲིད་ད་རྒྱུ་མཚན་དེའི་ནང་ལོགས་ལ་འགྲན་དུ་རུང་བ། མ་དྲངས་ན་དེ་ནས་ད་ཅིག་དཔེ་འཐུས་ཤོར་ཆེན་པོ་ཡོད་པའི་གནད་འགག་ཅིག་རེད་ཤག་སྔོན་ཆད་ངའི་རྩོམ་ཡིག་འདིའི་ནང་ལོགས་ལ་མེད། རྗེས་མ་པར་སྐྲུན་ཕྱི་མ་འདྲ་བོ་བྱེད་པའི་སྐབས་ལ་དེ་མར་ཟུར་ལ་མཆན་འགོད་བྱས་ནས་ཡར་བཀོད་ཡས་ཡིན། ད་གང་ལྟར་ངས་འདི་ཕར་ནང་ལོགས་བཀོད་བཞག་པ་འདི་རྒྱུ་མཚན་ཡིག་ཆ་གཉིས་བཞག་ཡོད། གཅིག་དེ་ད་གིན་གོང་དུ་འགྲེལ་བཤད་ཞུས་མ་རག་པ་འདི་རེད། དཀར་ཆག་ཕམ་ཐང་མའི་ནང་དུ། གསང་སྔགས་ནང་པའི་འགྱུར་བྱང་གཞན་དུ་བཞུགས་ཟེར་ཡ་འདི། དེའི་ཚིག་འབྲུ་གསུམ་འདི་གལ་ཆེ་དོན་ཆེན་ག་འདྲ་ཡིན་མིན། དཀར་ཆག་རིག་པའི་ལོ་རྒྱུས་ནང་ལོགས་ལ་རྙིང་མ་གཅིག་པོ་མ་རེད། དཀར་ཆག་རིག་པའི་ལོ་རྒྱུས་ནང་ད་ལྟ་བོད་མ་མིན་པར་གྲུབ་རྗེས་ལ་འགྱུར་བྱང་ཟེར་ཡ་ཚིག་འདི་དེ་གནད་འགག་གཅིག་ཆགས་འདུག་དེ་གི་ཐད་ནས་བོད་མ་མིན་པ་གཅིག་བྱས། དེ་ནས་གཉིས་པ་འདི་ད་ང་རང་ཚོ་ག་རེ་ཟེར་བ་རེད། ད་སྤྱི་ལོ་10་ག་རེ་ཟེར་780་ནས་ད་850་ཡས་མས་ཙམ་དུ་བོད་ཀྱི་ཡིག་ཆ་རྙིང་པ་མཁོ་སྒྲུབ་བྱས་བཞག་པའི་ཏུན་ཧོང་ཡིག་ཆ་དེའི་ནང་ནས་ད་ལྟ་ང་རང་ཚོ་ཨང་རྟགས་ཀླད་ཀོར་44ཅན་དེ་དྲངས་ཡོད། དེ་རིང་ཁ་སང་འདི་དང་དཔེ་མང་པོ་དྲངས་ཀྱི་འདུག་ད་ལྟ་རྩོམ་ཡིག་མང་པོ་དེ་ཚོ་ནང་སླེབས་ཀྱི་འདུག་ད་ངས་འདི་ཕལ་ཆེར་སྤྱི་ལོ་ག་ཚོད་ལ་ བྲིས་པ་ཡིན་ན་ད་ལྟ་ང་རང་དྲན་ནས་ད་འདིའི་ནང་ལོགས་ལ་དེ་ནས་ཁ་གསལ་དཔེ་གལ་ཆེན་ཅིག་ག་རེ་འདུག་ཟེར་ན། ཕུར་པའི་གི་རྒྱུད་དེ་དེ་ནས་ནཱ་ལེནྡྲ་ནས་གདན་འདྲེན་ཞུས་པ། དེ་ཡང་ཡང་ལོ་ཤོད་ལ་གདན་འདྲེན་ཞུས་པ། ད་ང་ཚོ་དུས་རྒྱུན་དུ་ང་རང་ཚོ་ག་རེ་ཟེར་དགོས་རེད། བལ་ཡུལ་ཡང་ལོ་ཤོད་ཀྱི་བྲག་ཕུག་ཏུ་ཡང་དག་བདེ་ཆེན་སྙིང་པོ་གྲུབ་པའི་ཚེ། བར་ཆད་བགེགས་རྣམས་རྡོ་རྗེ་ཕུར་པས་བསྒྲལ། ཕྱག་རྒྱ་ཆེན་པོའི་དངོས་གྲུབ་གནས་འདིར་ཐོབ། རྡོ་རྗེ་ཐོད་ཕྲེང་རྩལ་ལ་གསོལ་བ་འདེབས་ཟེར་ཡོངས་གྲགས་ཀྱི་དེ་ནས་གསོལ་འདེབས་གུ་རུ་རིན་པོ་ཆེའི་གསོལ་འདེབས་འདིའི་ནང་ལ་དེ་འདོན་གྱི་ཡོད་རེད་དེ། དེ་གཅིག་ད་དེ་གི་ཁུངས་དངོས་གནས་དེ་ཡོང་དུས་ལོ་རབས་དེ་འདྲའི་གི་སྐབས་ལ། དུས་རབས་བརྒྱད་པའི་ནང་གི་ཡིག་རྙིང་གཅིག་ནང་ལོགས་ལ་དེ་ནས་རྒྱ་གར་ནས་གདན་འདྲེན་ཞུས་པ། དེ་ཡང་ད་ཡང་ལོ་ཤོད་ལ་གདན་འདྲེན་ཞུས་པ་དེ་དཔེ་མི་སྲིད་ཁོ་འགབ་མཐུན་པོ་ཅིག་རེད་ཤག་གཅིག་དེ་རེད་འདུག་དེ་དེའི་ནང་ནས་ད་ནས་ད་ང་རང་ཚོ་གུ་རུ་རིན་པོ་ཆེ་གི་རྣམ་ཐར་ནང་ལ་དེ་ནས་ཕྱག་རྒྱ་ཆེན་པོའི་དངོས་གྲུབ་ཡང་དག་ལ་བརྟེན་ནས་གྲུབ། བར་ཆད་ཀྱི་བདུད་ཀྱི་རྣམ་པ་ཀླུ་ཆེན་པོ་བཞི་ལ་སོགས་པ་དེ་དག་ཐམས་ཅད་དེ་ནས་རྡོ་རྗེ་ཕུར་པའི་སྒོ་ནས་བསྒྲལ་ཏེ་དམ་ལ་བཞག་པ་ཡིན་ཟེར་གི་དེ་ཁུངས་དེ་ཡིག་ཆ་རྙིང་པ་ད་དེ་ཚོ་གི་ཁུངས་སྐྱེལ་བྱེད་ཐུབ་པ་འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་འདུག་དེ་གཅིག་ད་འདིའི་ནང་ལོགས་ག་རེ་འདུག་ཟེར་ན། འདི་འདྲས་འདུག་ཚིག་གཅིག་སྤྱིར་ཀྲི་ཡ་ཡན་ཆད་དང་ཨ་ཏི་ཡོ་ག་མན་ཆད་ལྡོག་ཟེར་ཅིག་ཚིག་འདི་འདུག་དེ་ཚིག་འདིའི་ནང་ལོགས་ལ་དེ་ནི་ང་རང་ཚོ་བོན་དང་ཐུན་མོང་མ་ཡིན་བོན་ལ་ཡང་ཐེག་པ་རིམ་དགུའི་རྣམ་བཤད་རྣམ་གྲངས་བྱེད་སྟངས་གསུམ་ཙམ་འདུག་སྟེ། དེ་དག་དང་མི་འདྲ་བའི་དེ་ནི་སྔ་འགྱུར་རྙིང་མ་ལ་དཔེར་ན་གུ་རུ་རིན་པོ་ཆེ་གི་དངོས་ཀྱི་ཞལ་གསུང་མན་ངག་ལྟ་བའི་ཕྲེང་བའི་ནང་ལོགས་ལ་བཀོད་བཞག་པའི་ཐེག་པ་རིམ་དགུའི་རྣམ་གཞག་གཅིག་དེ་མན་ངག་ལྟ་ཕྲེང་ནང་ལོགས་ཡོད་པ་ཙམ་ཅིག་གིས་དེ་ནི་རྒྱ་གར་ནས་དར་བའི་ཆོས་བརྒྱུད་ཀྱི་ཐ་སྙད་ཡིན་པ་གཅིག་དང་ཐེག་པའི་རྣམ་གྲངས་ཡིན་པ་འདི་གསལ་བཤད་ཐུབ་ཀྱི་ཡོད་རེད་དེ། དེའི་སྟེང་དུ་ད་ལྟ་འདི་ཡིག་ཆ་རྙིང་པ་ཏུན་ཧོང་འདི་ཚོ་ནང་ལོགས་ལ་ཀྲི་ཡ་ཡན་ཆད་ཨ་ཏི་ཡོ་ག་མན་ཆད་ལྡོག་ཟེར་འདི་དེའི་ཚིག་འདི་དཔེ་གསལ་པོ་བྱས་ནས་མཚོན་ཐུབ་ཀྱི་འདུག་བ། ལགས་སོ། དེ་ནས་འདིའི་ནང་ལོགས་གཅིག་དེ་འདྲ་འདུག་ན། ཕུར་པ་དེ་སྒྲུབ་ཐབས་དེ་མ་ཧཱ་ཡོ་ག་ལྟར་དུ་ཡིན་ཟེར། མན་ངག་གི་ལུང་ཆེན་པོ་དེ་ཚོ་ཨ་ཏི་ཡོ་ག་ལྟར་དུ་བྱས་ཡོད་ཟེར། དེ་ཚིག་དེ་ནང་འདུག་ཡིག་ཆ་དེ་ནང་། ཨོ་ལགས་སོ། དེ་བྱས་ཡོང་དུས་དངོས་གནས་དྲང་གནས་ཀྱི་དེ་ནས་ཨ་ཏི་ཡོ་ག་དང་ད་མ་ཧཱ་ཡོ་ག་ཟེར་དེ་ཚོ་གི་དེ་ནས་ཀྲི་ཡ་ཡོ་ག་ཟེར་ཚིག་སླེབས་རེད། དེ་ཡན་ཆོད་མན་ཆོད་ནང་ལོགས་ཁོ་སྡོམ་བཞག་ཡོད་རེད་བ། ད་དེ་ཚོ་ཐམས་ཅད་དེ་དངོས་གནས་རྒྱ་གར་ནས་རྒྱ་གར་ལ་ཡོད་བཞག་པ། དེ་ད་གསལ་པོ་དེ་ནང་ཐོན་བསྡད་ཀྱི་འདུག་དེ་ཚོ་ལུང་དེ་ཕར་དྲངས་བཞག་ཡོད། དེའི་ཡིག་ཆ་གཉིས་ཀྱི་ཕམ་ཐང་མའི་མཇུག་བྱང་ནང་ལོགས་ཡོད་པའི་ཡིག་ཆ་དེ་དང་དེ་ནས་ད་ལྟ་འདི་གི་ཡིག་ཆ་གཉིས་དེ་བསྡོམས་ནས་དེ་ནས་ད་རྙིང་རྒྱུད་དེ་གའི་དེ་རྒྱ་གར་ནས་དར་བ་ཡིན་པ། བོད་མ་མིན་པའི་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་གསལ་བཤད་འདི་གཉིས་ཀྱི་ཐོག་ནས་ཞུས་ཡོད་ལ། ལགས་སོ། ད་རིན་པོ་ཆེ་གི་དེ་རེད། དེའི་སྒང་ལ་ངས་ཡང་ད་ལྟ་དཔེ་ཆ་བཞག་པ་ཡིན་ན། མན་ངག་ལྟ་བའི་ཕྲེང་བ་ལྟ་བུ་ཡིན་ན་ད་གུ་རུ་རིན་པོ་ཆེས་མཛད་པ་རེད། དེ་ལ་འགྲེལ་པ་ཁོ་རང་ལོ་ངོ་1000་གི་སྔོན་ལ་པ་རོང་ཟོམ་མ་ཧཱ་པཎྜི་ཏ་གིས་འགྲེལ་པ་བརྩམས་ཡོད་རེད་བ། དེའི་ནང་ལ་ཡང་ད་རྒྱུད་ཧ་ཅང་མང་པོ་ཞིག་དྲངས་ཡོད་རེད་བ། རེ་རེ་རེ་བྱས་ནས་བྱས་ནས་དྲངས་འདུག་བ། མན་ངག་ལྟ་ཕྲེང་ནང་། རེད། དེ་འདྲའི་དེ་སྐབས་དེར་དེ་ལྟ་བུའི་ཡོངས་སུ་གྲགས་པའི་རྒྱུད་མང་པོ་ཞིག་ཡོད་པ་དེ་ཏན་ཏན་རེད་ཤག་དཔེ་དེ་འདྲ་བོ་ཞིག་དཔེར་ན། བསམ་གཏན་མིག་སྒྲོན་གྱི་ལེའུ་ལྔ་པ་གི་འོག་ནས་བཙུགས་མཚམས་སྦྱོར་གྱི་སྐབས་སུ། འབྲས་བུ་རྡོ་རྗེའི་ཐེག་པ་ཆེན་པོ་ནང་པའི་ལུགས་འཆད་དེ་ཟེར་ཀྱང་། འབྲས་བུ་རྡོ་རྗེའི་ཐེག་པའམ་སྔགས་ནང་པ་ཟེར་བའི་ཐ་སྙད་དེ་ད་ལྟ་སྒང་ལ་བཀའ་ཕྱག་ཆེན་མོ་ལ་བྱུང་བ་ནང་བཞིན་གྱི་སྤྱིར་བཏང་གི་བརྡ་ཆད་རྙིང་པ་རྙིང་པ་ཞིག་རེད་འདུག་བརྡ་ཆད་རྙིང་པ་དེ་ཚོ་ནང་ན་སྔགས་གསང་སྔགས་ནང་རྒྱུད་སྡེ་གསུམ་ལྟ་བུའི་འདིའི་རིགས་དེ་ལ་སྔགས་ནང་པ་ཟེར་བ་དེ་དང་རྡོ་རྗེའི་ཐེག་པ། དེ་ནས་འབྲས་བུ་རྡོ་རྗེའི་ཐེག་པ་ཆེན་པོ་སྔགས་ནང་པ་ཟེར་དེ་འདྲ་གསུང་གི་འདུག་བ། དེ་སྔགས་ནང་པ་དེ་མར་བཤད་ཡོང་དུས་ཀྱི་དང་པོ་ནས་དེ་གི་དཔལ་གསང་བའི་སྙིང་པོ་ལས། ལོག་པར་རྟོག་པ་ཙམ་ཉིད་ལས། ཕྲ་ཞིང་ཟབ་པ་ཡོད་མ་ཡིན་ཟེར་བ་འདྲ་བོ་དང་། དེ་འདྲའི་རྐྱང་རྐྱང་བྱས་ནས། ཨ་ནི་དེ་གི་ནང་ལ་ད་ང་ཚོ་དཔེར་ན་རྡོ་རྗེ་བཀོད་པའི་རྒྱུད་ལས་ཟེར་བ་འདྲ་བོ་དང་། འོ་དེ་ནང་བཞིན་ཅིག་རེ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 ་ནས་མར་ལྟ་ཡོང་བ་ཡིན་དུས་ཧ་ཅང་གི་དེ་ནས་ད་ལྟ་དེ་གི་རྡོ་རྗེ་སེམས་དཔའ་སྒྱུ་འཕྲུལ་དྲ་བ་དང་ད་དེ་གི་རྡོ་རྗེ་བཀོད་པའི་རྒྱུད་ལ་སོགས་པ་དཔེ་མང་པོ་ཞིག་དྲངས་ཡོང་གི་འདུག་བ་ལགས། དེའི་གི་ལུང་འདྲེན་དེ་ཚོ་ཕར་ཅིག་བྱས་པ་ཡིན་ན་དེ་ག་རང་གི་ནང་ལ་ཡང་ཧ་ཅང་གི་དེ་གི་ལུང་འདྲེན་གི་རྣམ་གྲངས་མང་པོ་ཞིག་དེ་འདྲའི་དྲངས་ཡོང་གི་འདུག་དེ་འདྲ་ཡིན་དུས་དེ་བཞིན་དུ་གསང་བ་འདུས་པ་ལས་ཟེར་ཁོང་གིས་དེའི་ནང་ལ་དྲངས་ཡོད་རེད། རང་སེམས་སོ་སོར་རྟོག་པ་ན། སངས་རྒྱས་བྱང་ཆུབ་དེ་ཉིད་དོ། འབྱུང་བ་ཆོས་རྣམས་དེ་ཉིད་དོ། འཇིག་རྟེན་གསུམ་པོ་དེ་ཉིད་དོ་ཟེར་བ་དེ། སྤྱིར་བཏང་གི་དེའི་ཚིག་དེ་འདི་གི་ཡང་དྲངས་གི་རེད། ད་ནམ་རྒྱུན་འདི་གི་རོང་ཟོམ་པཎྜི་ཏ་གི་གསུང་གི་ནང་ལ་ཡང་དྲངས་གི་འདུག་བ། དེ་འདྲ་ཡིན་དུས་ད་དེ་གསང་བ་འདུས་པ་ལྟ་བུ་ཡང་ཡ་མཚན་པོ་ཞིག་ཡོད་རེད། སྔ་འགྱུར་རྙིང་མ་གི་རྙིང་རྒྱུད་ཀྱི་ནང་ནས་ད་ལྟ་ཏན་ཏྲ་སྡེ་ཆེན་པོ་18་ཀྱི་ཡ་གྱལ་རེད་དེ་ཡོད་རེད་བ། གསར་མའི་ཡང་སྤྱིར་བཏང་གི་བསྒྱུར་ཡོད་རེད་དེ། ཡིན་ན་དེ་ཡོན་རྒྱུ་དེ་ད་ཏུན་ཧོང་ནས་ད་ལྟ་གསང་བ་སྙིང་པོ་གི་ད་ལྟ་མ་དཔེ་གསང་བ་འདུས་པ་གི་མ་དཔེ་རག་འདུག་བ། ཏུན་ཧོང་གི་ཡིག་རྙིང་ནང་ནས། དེ་ནས་ལེགས་སྦྱར་ཁ་སང་ང་ལ་པར་བཏང་སོང་ཨ། ལེགས་སྦྱར་གྱི་རྒྱ་དཔེ་ཡང་རག་འདུག་བ། དེ་བཞིན་དུ་གསང་བ་འདུས་པ་གི་རྒྱ་དཔེ་ད་དེ་ནང་བཞིན་གཅིག་དཔེ་ཆ་བཞག་པ་ཡིན་ན། གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱིས་མཛད་པའི་ད་དཔེར་ན་མདོ་དགོངས་པ་འདུས་པ་གི་འགྲེལ་པ་ཡང་རག་ཚར་བ། ད་སྔོན་བྱོན་འཇམ་མགོན་མི་ཕམ་གྱི་དུས་སུ་རག་མི་འདུག་བ། དེའི་རྗེས་སུ་རག་འདུག་བ། ཀཿཐོག་སི་ཏུ་གི་སྐུ་དུས་སུ་དངོས་སུ་དབུས་གཙང་ལ་ཕེབས་ནས་ད་པོ་ཏ་ལ་གི་ནང་ནས་ཕལ་ཆེར་རག་ཡིན་ས་རེད། རག་འདུག་བ། དེ་ནང་བཞིན་གཅིག་དཔེ་ཆ་བཞག་པ་ཡིན་ན་ད་ལྟ་ཞུས་པ་རེད། རྡོ་རྗེ་ཕུར་པ་གི་རྩ་བའི་རྒྱུད་ཀྱི་དུམ་བུ་ལྟ་བུ་ཡིན་ན་ས་སྐྱ་པཎ་ཆེན་གྱི་ཕྱག་ལ་རྒྱ་དཔེ་འབྱོར་བ་དེ་ས་སྐྱ་པཎ་ཆེན་རང་གི་བསྒྱུར་བྱང་གི་ནང་ལ་ང་ཡི་སློབ་དཔོན་པདྨའི་ཕྱག་དཔེ་དངོས་ལས་བསྒྱུར་ཡིན་གསུངས་འདུག་བ། དེ་འདྲ་ཡིན་དུས་ད་རྒྱ་དཔེ་དངོས་སུ་ཡོད་པ་དེ་ག་རང་གི་ཁོ་རང་དཔེ་མི་སྲིད་པ། ད་ང་ཚོ་གི་དེང་སང་ཡོངས་གྲགས་རྩོད་མེད་ཡོངས་གྲགས་ཀྱི་གསལ་བཤད་བྱེད་སྟངས་ཡག་ཤོས་གཅིག་དེ་རྒྱ་དཔེ་རང་རག་ཡ་དེ་རེད་བ་ལ། རེད་ནོ་ལ། དེ་འདྲ་ཡིན་དུས་ད་འདི་ཚོའི་རིགས་འདི་སྤྱིར་བཏང་གི་སྔ་འགྱུར་རྙིང་མ་པ་ཡིན་ན་འདྲ། གསར་མ་སྤྱིར་བཏང་གི་གསར་མའི་རྒྱུད་འབུམ་གྱི་ནང་ན་ཡང་འདི་རྒྱུད་འདི་རྒྱུད་ཡང་དག་རེད་མ་རེད་ཟེར་ཨ་འདྲ། བསྟན་བཅོས་ཅིག་ཡིན་ན་བསྟན་བཅོས་འདི་དངོས་གནས་དུ་དཔེར་ན་ཀླུ་སྒྲུབ་ཀྱིས་བརྩམས་ཡིན་གསུངས་ཡོད་ན་ཡང་ཀླུ་སྒྲུབ་ཀྱི་རེད་མ་རེད་ཟེར། དེ་མདོ་ཡིན་ནའང་འདི་མདོ་དེ་མདོ་དངོས་གནས་རེད་མ་རེད་ཟེར་རྩོད་པ་དང་དོགས་པ་ཡོད་པ་ད་དངོས་གནས་ཡོད་རེད། དེ་རྙིང་མའི་རྒྱུད་འབུམ་ནང་ལ་ཡོད་ཆོག་གི་རེད་བ་ལ། ཡིན་ན་ཡང་དེ་དཔེར་ན་ང་ཚོས་དེ་གི་རྩོད་གཞི་ཡིན་ཕྱིར་ག་རེ་ཟེར། ཐེག་ཆེན་རྩོད་གཞིའི་ཕྱིར་ཞེ་ན། ལུང་ལ་མུ་སྟེགས་པ་རྣམས་དང་། ལུང་གཞན་ལ་རང་བཞིན་དག། རྩོད་གཞིའི་ཕྱིར་དོར་བྱར་འགྱུར་ཟེར་བ་ཅིག་ད་ལྟ་ང་ཚོ་གི་རྒྱལ་སྲས་ཞི་བ་ལྷ་ཡི་རིགས་པ་ཞིག་བཏང་གནང་ཡོད་བ། དེ་འདྲ་བོ་རེད་ཤག་དེ་འདྲ་ཡིན་དུས་ད་རྩོད་པ་དང་བཅས་པའི་ཆ་ཤས་དེ་འདྲ་ཡོད་ཀྱི་རེད་མ་གཏོགས་གཞི་རྩའི་ཆ་ནས་ད་དངོས་གནས་གི་དེ་གི་སྔ་འགྱུར་གྱི་རྒྱུད་འབུམ་ཡིན་ན་འདྲ། ཕྱི་འགྱུར་གྱི་གསར་མའི་རྒྱུད་ཡིན་ན་འདྲ། མདོར་ན་མདོ་སྔགས་ཚང་མ་དེ། དེ་ནས་ཁུངས་ཐུག་ས་དེ་རྒྱ་གར་རྡོ་རྗེ་རྒྱ་གར་འཕགས་པའི་ཡུལ་ལ་གཏུགས། སློབ་དཔོན་པཎ་གྲུབ་རྣམས་ཀྱིས་ཚུར་བསྒྱུར། ནས་འཆད་ཉན་དང་སྒོམ་སྒྲུབ་ཀྱི་སྒོ་ནས་གཏན་ལ་ཕབ་ནས་ད་བསྒྱུར་ཞིང་ཞུས་ཏེ་གཏན་ལ་ཕབ་པའོ་ཟེར་བ་ད་ག་རང་རེད་འདུག་དེ་ཡིན་དུས་ང་ཚོ་གི་བགྲོ་གླེང་དེ་གི་དམིགས་བསལ་གྱི་དེ་གི་ད་རེ་བ་འདྲ་བོ་ཡང་གང་རེད་ཟེར་ན། བགྲོ་གླེང་འདི་དག་བརྒྱུད་ནས་ཕན་ཚུན་གྱི་གཅིག་གིས་གཅིག་ལ་དེ་གི་རྒྱུས་ལོན་ཟེར་ན་འདྲ་འདྲ། དེ་ནས་ངོས་འཛིན་ཟེར་ན་འདྲ། དེ་ཡང་དག་པ་ཅིག་ཡོང་བ་དང་། དེ་ཡོང་བ་ལ་བརྟེན་ནས་སོ་སོ་རང་གི་རྒྱུད་ལ་ཡང་ག་རེ་ཟེར་དགོས་ར། ཅིག་ངེས་ཤེས་དང་དག་སྣང་དད་པ་དང་མོས་གུས་དེ་མིན་ན་ཡང་ཕན་ཚུན་གཅིག་གཅིག་ལ་ཨོ་ཅིག་དོན་གཉིས་ཀྱི་དེ་གི་བརྩི་བཀུར་ཡོང་ཡག་གི་ཆེད་དུ་རེད་བ་ལ། ཨ་ནི་དེའི་མཇུག་ཏུ་ད་རིན་པོ་ཆེ་ལ་དམིགས་བསལ་གྱི་ཁ་གསབ་གནང་ཡ་ག་རེ་དང་འབྲེལ་ཡོད་ཀྱི་ཅིག་འབོད་སྐུལ་ག་རེ་ཡོད་ན་དེ་གསུང་རོགས། དེ་ནས་དེ་རིང་གི་ང་བགྲོ་གླེང་དེ་དེ་ག་རང་ཡོད་ལ། ཁ་གསབ་ད་ཁ་གསབ་ཟེར་དགོས་ར། དོན་དག་གཉིས་ཞུ་ཡ་འདུག་གཅིག་དེ་དེ་ནས་ད་གིན་ཞུས་པ་ནང་བཞིན་རེད། རྨེ་སྤྲུལ་བསྟན་འཛིན་རྒྱ་མཚོ་གི་གསུང་དེ་ཁྱེད་ཀྱིས་ང་ལ་པར་བཏང་བཞག་པ་དེའི་ནང་ལོགས་ཁོང་གིས་རྒྱ་དཔེ་དེ་ཚོ་ད་མེད་པ་ཆགས་ཡས་དེ་ད་དཔེ་མི་སྲིད་ཀྱི་བློ་ཕམ་པོ་རེད་གསུངས་འདུག་བ། དེ་དངོས་གནས་དྲང་གནས་ག་རེ་བྱས་ནས་མེད་པ་ཆགས་ཡིན་ན་བསམ་སེམས། གསུང་རབ་དཔེར་ན་རིག་གནས་གསར་བརྗེ་གི་སྔོན་དུ་ཡང་རྒྱ་དཔེ་དེ་ཚོ་མང་ཆེ་བ་མི་འདུག་བ། ད་ལྟ་ང་རང་ཚོ་དགེ་འདུན་ཆོས་འཕེལ་གྱི་གཏམ་ཡིག་གསེར་ཐང་མ་དེ་ཚོ་ལྟ་ཡོང་དུས་ཁོང་རྒྱ་དཔེ་ག་ཚོད་ཅིག་ཆོག་ཐུགས་འདོད་གནང་འདུག་དེ་ནས་དབུས་གཙང་གི་དེ་ནས་སྔར་གྱི་བཀའ་གདམས་གདན་ས་དེ་ཚོ་ལ་ཕེབས་ཡོང་དུས་ཁོང་ལ་རྒྱ་དཔེ་མང་པོ་གཟིགས་རྒྱུ་ཅིག་འབྱོར་མི་འདུག་བ། མང་པོ་ཅིག་ད་དེ་ག་རེ་བྱས་ནས་དེ་པར་རིས་འདི་འདྲའི་ནང་ལོགས་ལ་དེ་འདྲ་གི་ཆག་སྒོ་ཆེན་པོ་ཅིག་འགྱུར་བཅོས་ཆེན་པོ་ནི་བྱུང་ཡོད་མ་རེད། ད་ག་འདྲ་བྱས་བརླག་སོང་ཡིན་ན་བསམ་ཡས་འདི་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་ད་དངོས་གནས་བྱས་ན་དཔེ་ག་རེ་ཟེར་དགོས་རེད། ལོ་ཆེན་ཆེན་པོ་དེ་ཚོ་གི་ད་སོ་སོའི་འགྱུར་བྱང་དེ་བཀོད་དེ་མ་དཔེ་ད་མེད་པ་ད་ག་བ་བཟོ་རྒྱུ་རེད། དེ་ད་ང་རང་ཚོ་ཐེ་ཚོམ་ཡང་མེད་རེད་བ། ཡིན་ན་ཡང་པར་རིས་འདི་འདྲ་ལ་ཏན་ཏན་གྱི་ཡར་མར་མང་པོ་ཅིག་བྱས་ཡོད་ས་རེད་བསམ་བསམ་འདྲ་བོ་དེ་དོགས་པ་ཅིག་རང་བཞིན་གྱི་ཡོང་དེ་གཅིག་རེད་ཤག་གཅིག་དེ་གཅིག་ཞུ་འདོད་བྱུང་། དེ་ནས་ད་གལ་ཆེ་ཤོས་གཅིག་ལ་ཁ་གསབ་ཅིག་ད་ག་རེ་ཞུ་འདོད་བྱུང་ཟེར་ན། ང་ཚོ་ད་ལྟ་ཆོས་འབྱུང་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་ཆོས་འབྱུང་དེའི་ནང་ལ་གལ་ཆེ་ཤོས་གཅིག་ད་དཀར་ཆག་རིག་པ་དེ་རེད་ཤག་བུ་སྟོན་རིན་པོ་ཆེ་མན་ཆོད་ཀྱི་ཆོས་འབྱུང་འདི་ཚོའི་ནང་ལོགས་ལ་ད་འཐུས་ཤོར་ཟེར་ཞུས་ན་མ་འགྲིག་པ་མི་འདུག་གསུང་རབ་ཀྱི་མཚན་བྱང་བཀོད་ཡས་དེ་བེད་ཁོ་ར་དོ་སྣང་ཆུང་རུ་བཏང་ཤག་དེ་དཔེ་མི་སྲིད་འཐུས་ཤོར་ཅིག་རེད་འདུག་བསམ་གྱི་འདུག་དེའི་བརྒྱུད་ནས་ཞུ་ཡས་ཅིག་ལ་ང་རང་ཚོ་ད་ས་གནས་དགོན་སྡེ་ཁག་སུ་ཡིན་ན་ཡང་དབང་འཛིན་རྣམ་པ་ཚོ་ལ་ང་རང་སྒེར་གྱི་ངོས་ནས་ཞུ་ཡས་ཅིག་ལ། ད་ཆོས་བརྒྱུད་ཀྱི་ཆོས་འབྱུང་དེ་མར་ཁྲིད་ཡོང་དུས། དེ་ནས་བཀའ་བསྟན་གྱི་དཀར་ཆག་དེ། དཀར་ཆག་རྣམ་གཉིས། སྒྲ་སྦྱོར་བམ་གཉིས། དེ་ནས་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་དེ་གའི་རིགས་དེ་ག་རོ་ཅིག་དཔེར་ན་དེ་ནས་སི་ཏུ་པཎ་ཆེན་གྱི་ང་རང་ཚོ་ག་རེ་ཟེར་དགོས་རེད། ད་མ་དཔེ་འཚོལ་སྒྲུབ་གནང་ཡས་ཀྱི་འགོ་བརྗོད་འདི་ཚོ་འགྲེལ་བཤད་རྒྱབ་དགོས་ཡས་དེ་དཔེ་གནད་འགག་ཆེན་པོ་ཅིག་རེད་འདུག་ཟེར་དེ་ཞུ་ཡས་གཅིག་འདི་ཡིན། ད་མཐའ་མ་འདི་ལ་དཀར་ཆག་ལ་འགྱུར་བ་ཏོག་ཙམ་ཕྱིན་ཤག་དེ་མ་ཞུ་རང་ཞུ་འདྲ་ཅིག་འདུག་དེ་དཔེ་གནད་འགག་ཆེན་པོ་ཅིག་རེད་ཤག་དཀར་ཆག་སྒྲིག་སྟངས་ཀྱི་རིམ་པ་འདི་ལ་འགྱུར་བ་ག་འདྲ་ཐེབས་འདུག་ཟེར་ཡོང་དུས། ད་སྔོན་ཆད་དེ་ནས་དཀར་ཆག་ཕ་མདང་མ་དང་ལྡན་དཀར་མ་དེའི་བྱས། དེའི་བར་ལ་དེ་ནས་བཅོམ་ལྡན་རིག་རལ་གྱི་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་སྣར་ཐང་བཀའ་འགྱུར། དེ་ནས་བུ་སྟོན་རིན་པོ་ཆེ་གི་ཆོས་འབྱུང་དང་། ཨ་ནི་ད་ལྟ་ཞྭ་ལུ་དང་དེ་ནས་ཚལ་པ་བཀའ་འགྱུར། དེ་སྡེ་དགེ་བཀའ་འགྱུར། ད་དེའི་བར་གྱི་རིམ་པ་མར་ལྟ་ཡོང་དུས། དཀར་ཆག་སྔ་དར་གྱི་དེ་ནས་དཀར་ཆག་གཉིས་ཀྱི་ནང་ལ་སྡེ་ཚན་གསུང་རབ་ཀྱི་ད་ལྟ་བཀའ་བསྡུ་མདོ་གི་ཕྱོགས་ལ་དེ་ནས་འཁོར་ལོ་རྣམ་པ་གསུམ་དང་། རྒྱུད་ལ་རྒྱུད་སྡེ་བཞི་ཡི་བང་རིམ་འདི་འགྲིག་མི་འདུག་བམ་ཚད་མང་ཉུང་གི་ཁོག་ནས་ད་ཁོ་རང་ནང་ལོགས་མདོ་སྡེ་དང་དེ་ནས་ཤེར་ཕྱིན་གྱི་རིགས་དང་འདུལ་བ་གི་རིགས་དང་བསྟོད་ཚོགས་གཏམ་ཚོགས་དེ་འདྲས་ཀྱི་སྡེ་ཚན་12་ལ་གོ་ནས་མར་རིམ་པས་བཞིན་དུ་བསྒྲིགས་བཞག་དེ་གཅིག་བྱས། དེའི་སྟེང་དུ་དེ་ནས་མར་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་མཛད་ཡོང་དུས་ག་རེ་འགྱུར་བ་ཐེབས་འདུག་ཟེར་ཡོང་དུས། གསར་པ་གཉིས། གསར་གཏོད་གཉིས་གནང་བཞག་ད་གཅིག་དེ་ག་རེ་ཟེར་ན་སྔགས་ནང་པའི་རྒྱུད་སྡེ་འདི་ཚོ་ཕར་ཡར་ལ་བཙུད་པ་འདི་རེད་ཤག་གཉིས་པ་དེ། ད་ཕྱི་འགྱུར་གྱི་དེ་ནས་དཀར་ཆག་བཀོད་དགོས་ཀྱི་ཡོད་པ་ཡིན་དུས་ཁོ་རང་བཞིན་གྱི་གསར་འདོན་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་ད་ཕྱི་འགྱུར་གསར་མའི་གི་ལོ་ཙཱ་བ་གི་བྱུང་རིམ་ལྟར་དུ་བྱས་ནས་བཀོད་བཞག་པ་དེ་འདྲ་རེད། དེ་ཡིན་དུས་ད་མ་འདྲ་བ་དེ་དེ་གཉིས་བྱས། ད་དེ་ནས་ད་བུ་སྟོན་རིན་པོ་ཆེ་བར་ལ་ད་འགྱུར་བ་ཅིག་འདུག་ད་འདི་འགྱུར་བ་དེ་བུ་སྟོན་རིན་པོ་ཆེ་གི་འགྱུར་བ་དེ་ཕལ་ཆེར་ང་ཚོ་བུ་སྟོན་རིན་པོ་ཆེ་གི་བཀའ་བསྡུ་རིམ་པ་གསུམ་གྱི་མདོ་དེ་ཚོ་བཀའ་བསྡུ་རིམ་པ་གསུམ་སྔགས་དེ་རྒྱུད་སྡེ་བཞི་གི་བང་རིམ་ལྟར་དུ་བྱས་ནས་བསྒྲིགས་པ་དེ་རེད་འདུག་ད་དེ་ཡར་ལ་དེད་ཡོང་དུས་སྣར་ཐང་བཀའ་འགྱུར་ནང་ལོགས་ལ་བང་རིམ་དེ་ཡོད་པ་ཡིན་ན། ཡང་ན་བུ་སྟོན་རིན་པོ་ཆེ་གི་དབུ་སྡོམ་གནང་བའི་ཚལ་པ་དང་ཞྭ་ལུ་བཀའ་འགྱུར་ནས་མར་དར་བ་ཡིན་ན་ཟེར་དེ་ང་ཚོ་དྲི་བ་ཅིག་བཀོད་པ་ཡིན་ན། སྣར་ཐང་བཀའ་འགྱུར་ནང་ལ་ཡོད་ཡིན་ས་རེད་ཟེར། ག་རེ་ཡིན་ཟེར་ན་དབུས་པ་བློ་གསར་གྱི་བསྟན་བཅོས་དཀར་ཆག་ཟེར་མཁན་ཅིག་ཟུར་དུ་མཛད་བཞག་དབུས་པ་བློ་གསར་དེ་སྣར་ཐང་བཀའ་འགྱུར་ཕྱོགས་སྒྲིག་གནང་མཁན་གྱི་མི་སྣ་གལ་ཆེན་ཅིག་འཇམ་འགག་དཔག་ཅིག་དེ་ནས་དབུས་པ་བློ་གསར། དེ་ནས་བཅོམ་ལྡན་རིག་རལ་ཁོ་རང་། དེ་ནས་ཁོང་རྣམ་པ་གིས་ད་སྣར་ཐང་བཀའ་འགྱུར་འདི་ཡར་བསྒྲིགས་ཡོང་དུས་དེའི་སྐབས་ལ་དེ་ནས་ཅི་ཟེར། བསྒྲིགས་ཡོང་དུས་ཁོ་ཚོ་མི་སྣ་ཡིན་དུས་ད་དེ་གི་དེ་ནས་རྒྱུད་སྡེ་འཁོར་ལོ་རིམ་པ་གསུམ་གྱི་བང་རིམ། ད་ལྟ་ང་ཚོ་བུ་སྟོན་ཆོས་འབྱུང་ནང་ལོགས་འཁོད་པ་ལྟར་དུ། ད་ལྟ་ང་རང་ཚོ་སྡེ་དགེ་བཀའ་འགྱུར་ནང་ལོགས་འཁོད་པ་ལྟར་དུ་བྱས་རྒྱུད་སྡེ་རིམ་པ་བཞི་གི་བང་རིམ་དེ་འདི་ནས་འགོ་ཚུགས་པའི་གཅིག་རེད་ཤག་འགྱུར་བ་གཅིག་གཅིག་དེ་ག་རེ་རེད་ཟེར་ན། བཅོམ་ལྡན་འདས་རིག་རལ་གྱི་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་མཛད་ཡོང་དུས་བཀའ་དང་བསྟན་བཅོས་གཉིས་ཆོས་ཚན་ལོགས་སུ། ད་ཆོས་ཚན་དཀར་ཆག་ནང་ལོགས་དང་ལོགས་སུ་བཀོད་ཡོད་རེད་དེ། ཡིན་ན་ཡང་ག་རེ་ཟེར་དགོས་རེད། པོ་ཏི་རྦད་ཁོ་རང་དཀར་ཆག་ལོགས་སུ་བསྒྲིགས་ཡས་དེ་གནང་མི་འདུག་དེ་ད་དཀར་ཆག་ཕ་མདང་མ་དང་ལྡན་དཀར་མ་དང་མཐུན་པ་བྱས་ནས་མཉམ་པོ་རེད་ཤག་བཀའ་བསྟན་ཐམས་ཅད་མཉམ་པོ་བྱས། ད་དེ་ནས་སྣར་ཐང་བཀའ་འགྱུར་མཛད་པའི་སྐབས་ལ་ ཁོང་གི་ཐོ་དེ་དེ་འདྲ་བྱས་ནས་བཀོད། ཡིན་ན་དངོས་སུ་ལག་བསྟར་བྱས་སུ་མཐུན་རྐྱེན་བྱུང་བའི་ལག་བསྟར་སྐབས་ལ་བཀའ་དང་བསྟན་བཅོས་དེ་ཁ་ཁ་བྱས་པ་དེ། དེ་ནས་དབུས་པ་བློ་གསར་གྱི་བསྟན་བཅོས་དཀར་ཆག་ཟེར་མཛད་པའི་དེའི་རྟགས་སུ་བཀོད་ན་ཆོག་པ་དེ་རེད་ཤག་དེའི་རྟགས་སུ་བཀོད་ནས་དཀར་ཆག་བཀའ་བསྟན་ཕྱོགས་བསྒྲིགས་ནང་ལོགས་བཀའ་བསྟན་ལོགས་སུ་ཕྱེ་བ་དང་པོ་དེ་སྣར་ཐང་བཀའ་འགྱུར་ནས་བྱུང་བ་དེ་དཔེ་གསལ་པོ་རེད་ཤག་བཅོམ་ལྡན་རིག་རལ་གྱི་དཔེ་ཐོ་བཀོད་པའི་ནང་ལོགས་ལ་ཁ་ཁ་ཕྱེ་མི་འདུག་དེ་གཅིག་ད་ང་ཚོ་མཁྱེན་དགོས་ཡ་གཅིག་དེ་རེད་ཤག་དེ་ནས་ཨོ་ད་དེ་འདྲ་པོ་བྱས། ད་ཕྱོགས་བསྡོམས་འདྲ་ཅིག་ཞུས་པ་ཡིན་ན། ནང་རྒྱུད་བཙུད་པ་དང་མ་བཙུད་པའི་ཁྱད་པར། བཀའ་བསྟན་ལོགས་སུ་ཕྱེ་བ་དང་མ་ཕྱེ་བའི་ཁྱད་པར། དེ་ནས་ད་སྡེ་ཚན་སྒྲིག་སྟངས་འདི་ལ་དེ་ནས་འཁོར་ལོ། མདོ་ཐམས་ཅད་འཁོར་ལོ་རིམ་པ་གསུམ་དང་། རྒྱུད་ཐམས་ཅད་རྒྱུད་སྡེ་བཞིའི་བང་རིམ་དང་མཐུན་པ་འདི་དེ་ནས་མར་ལ་འགྱུར་བ་ཕྱིན་པ་ཅིག་དེ་ཆགས་བསྡད་ཤག་དེ་ཅིག་ད་ཞུ་དགོས་བསམ་སོང་། ལགས་སོ། དེ་ནས་གཞན་ད་དེ་འདྲ་རང་ཡིན་ས་རེད། ལགས་སོ། ད་ལྟ་རིན་པོ་ཆེ་གི་དེ་ཅི་གསུངས་སོང་། ངས་དེ་ལ་ད་ལྟ་འཇང་བཀའ་འགྱུར། ད་དེ་ཚར་བ་བཀའ་འགྱུར་དེ་ཚོ་འདྲ་བོ་འདྲ་བོ་རེད། དེ་གི་སྐོར་གི་ད་ལྟ་དེ་རྒྱུད་འབུམ་གི་མཇུག་དེ་ལ་སྤྱིར་བཏང་གི་འཇང་དེ་ནང་ལ་རྒྱུད་འབུམ་དང་དེ་གི་རྙིང་རྒྱུད་དེ་ཚོ་ཕར་འཕྲོ་འཕྲོ་འདུག་བ། དེ་ཡོངས་གྲགས་གི་ད་ལྟ་རྒྱུད་འབུམ་དེ་གི་མཇུག་དེ་ལ་ག་རེ་ཟེར་དགོས་ར། དེ་རྒྱུད་འབུམ་དེ་གི་བྱུང་སྟངས་གི་སྐོར་གི་ཡི་གེ་ཞིག་ཡོད། དེའི་ནང་ལ་ད་ལྟ་ཚིག་གལ་ཆེན་ཁ་ཤས་ཅིག་འདུག་དེ་གང་རེད་ཟེར་ན། དེ་གི་གསང་སྔགས་རྡོ་རྗེ་ཐེག་པ་གསལ་བར་བཤད་པའི་གཞུང་ལུགས་རྒྱུད་འབུམ་ཞེས་གྲགས་པ་འདི་ནི། ནི་བླ་མ་ཆེན་པོ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་ཞལ་སྔ་ནས་དང་། བླ་མ་ཆེན་པོ་ཆོས་ཀྱི་རྒྱལ་པོས་མཛད་པའི་རྒྱུད་ཀྱི་དཀར་ཆག་ཁོང་རྣམ་པ་གཉིས་ཀྱིས་མཛད་པའི་རྒྱུད་ཀྱི་དཀར་ཆག་ཡོད་ས་རེད། དེ་ནས་སློབ་དཔོན་ཆེན་པོ་རིག་པ་རལ་གྲིས་མཛད་པའི་རྒྱུད་ཀྱི་དཀར་ཆག་རྒྱུད་འབུམ་རྒྱན་གྱི་མེ་ཏོག་ད་ལྟ་རིན་པོ་ཆེ་གི་དེ་མཚན་གསུངས་སོང་། ཨོ་ཧོ། རེད་ལ། སོགས་ལ་བརྟེན་ནས་ནི་གདན་ས་ཆེན་པོ་དཔལ་ས་སྐྱའི་རྒྱུད་འབུམ་ཟེར་བ་ཞིག་བྱུང་ཡོད། ཤཱཀྱའི་དགེ་སློང་རྡོ་རྗེ་འཛིན་པ་གསེར་སྡིངས་པ་ཟེར་རྒྱུ་ཡང་ཞུས་དག་དང་གོ་རམས་མཛད་ནས་དེ་ནས་བཞེངས་པའི་དེ་ནས་དགེ་བའི་བཤེས་གཉེན་སྐྱེ་མེད་སྟོན་ཤེས་ཟེར་རྒྱུ་གིས་བཞེངས་པའི་རྒྱུད་འབུམ་ཞིག་ཡོད། དེ་ནས་དཔལ་ཐར་པ་གླིང་གི་གཙུག་ལག་ཁང་གི་དགེ་བཤེས་འདན་ཆར་གྱིས་བཞེངས་པའི་རྒྱུད་འབུམ་ཞིག་ཡོད། ད་དུང་དེ་མ་ཡིན་པའི་རྒྱུད་འབུམ་ཁ་ཤས་ཅིག་འདུག་དེ་དག་ལ་གཞི་བྱས་ནས་དེ་ནས་དཔལ་སྣར་ཐང་དུ་ད་ཤཱཀྱའི་དགེ་སློང་འཇམ་པའི་དབྱངས་ཀྱིས་ལེགས་པར་བཞེངས་པའི་སྣར་ཐང་བཀའ་འགྱུར་གྱི་ཕྱི་མོ་གི་ཐོག་དྲངས་ནས་དེ་ནས་ག་ལེ་ག་ལེ་བྱས་ཡོང་དུས་མཐར་ད་དེ་གི་རེད། བསྟན་པའི་འབྱུང་གནས་དཔལ་ནཱ་ལེནྡྲ་དང་མཚུངས་པ། འོ་དེ་གི་དེ་གུང་ཐང་གི་གཙུག་ལག་ཁང་། དཔལ་གུང་ཐང་ལབ་འདུག་ཡིན་གྱི་ཚལ་གུང་ཐང་ཡིན་གྱི་རེད་བ། ད་ཡིན་གྱི་མདོར་ན་དེ་གི་དེ་ཚལ་བ་བཀའ་འགྱུར་དེ་གི་བྱུང་རིམ་དེ་མ་དེ་བཤད་ཡོང་དུས་གི་ཐོག་མའི་བྱུང་རིམ་དེ་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ནི་དེ་བཞིན་དུ་ནི་ད་ལྟ་བཅོམ་ལྡན་རིག་པ་རལ་གྲི་གི་གསང་སྙིང་གི་འདི་གི་རྒྱུད་འབུམ་གི་དཀར་ཆག་ལ་སོགས་པ་ལ་གཏུགས་ཡོད་གསུངས་འདུག་བ། དེ་འདྲ་ཡིན་དུས་ད་དེ་གཞི་བྱས་ནས་ཡོང་དུས་ཀྱི་རྩ་བའི་ཆ་ནས་དེ་གི་སྒྲིག་སྟངས་དེ། ཨོ་ད་དེ་གི་ཚལ་པ་བཀའ་འགྱུར་གྱི་ནང་གི་སྒྲིག་སྟངས་གང་ཡོད་པ་དེ་ཡིན་གྱི་གི་ཕུགས་གཏུགས་ས་དེ་གཙོ་བོ་དེ་བཅོམ་ལྡན་རིག་རལ་ལ་སོགས་པ་ལ་གཏུགས་ཡོད་པ་དེ་འདིའི་ནང་གི་དཀྱུས་གཅིག་ཏུ་མར་རེ་རེ་ནས་མར་བཤུས་ཏེ་འདི་འདྲའི་མར་བཤུས་ཀྱི་འཆད་སྟངས་དེ་དཔེ་གསལ་བོར་བྲིས་བཞག་འདུག་ཨོ་ལགས་སོ། ད་དེ་ཡང་སྤྱིར་བཏང་གི་དཔྱད་གཞི་གལ་ཆེན་པོ་ཞིག་རེད་བསམ་སོང་། དེ་གི་ཞོར་ལ་ཞུས་ཡིན་ལ། འདི་ད་ལྟ་དེ་གི་ད་ལྟ་ཁྱེད་ཀྱིས་གསུངས་དེ་འདི་ནང་ལ་འདུག་ག་ལ། འདི་སྡེ་དགེ་བཀའ་འགྱུར་གྱི་སྒོ་བྱང་ལ། ཨོ་ལགས་སོ། དེ་སི་ཏུ་ཆོས་ཀྱི་ འབྱུང་གནས། འབྱུང་གནས། ཁོང་གིས་ད་དེའི་ནང་ལོགས་ལ་ཐང་ཆ་ཚང་མ་ལས་གསུངས་ཤག་ད་རྒྱུད་འབུམ་དེ་རྒྱུད་འབུམ་མང་ཆེ་བ་དེ་ད་ས་སྐྱ་ནས་བྱུང་ཤག་ལགས་སོ། ད་ལྟ་ང་རང་ཚོ་བཀའ་འགྱུར་ནང་ལོགས་ཡོད་དེ་གི་རྒྱུད་འབུམ་སྤྱིར་བཅོམ་ལྡན་རིག་རལ་དང་བུ་སྟོན་དང་ཁོང་རྣམ་པ་རེད་དེ། ཡིན་ནའང་ད་གིན་གོང་དུ་ཞུས་པ་ནང་བཞིན་ད་ལྟ་ང་རང་ཚོ་གི་སྡེ་དགེ་བཀའ་འགྱུར་ནང་ལོགས་ཡོད་པ་དེ་ཚོ་ཆ་ཚང་པ་ཅིག་སྐབས་དེ་དུས་ནས་མ་ཡིན་པ་ད་ལྟ་ཁྱེད་ཀྱིས་དྲངས་བཞག་པ་དེ་ཚོ་དཔེ་མང་པོ་ཅིག་འདུག་ག་རེད། ད་མདོར་དྲིལ་ན་པེ་ཅིང་བཀའ་འགྱུར་དང་དེ་ཚོ་ཆ་ཚང་གི་རྩ་བའི་གཞི་བྱུང་ས་དེ་ཞྭ་ལུ་དང་དེ་ནས་ཚལ་པ་བཀའ་འགྱུར་གཉིས་འདི་རེད་ཤག་ལགས་སོ། དེ་གཉིས་དེ་ད་བུ་སྟོན་རིན་པོ་ཆེ་གི་དཔེ་ཅིག་དམིགས་བསལ་གྱི་གང་ཅིའི་ཐད་ནས་ཞུ་ཆེན་གནང་ཡས་ལ་འོས་པ་ཡོད་རེད་དེ། ད་ཡོད་པ་ནང་བཞིན་གནང་ཡོང་དུས་ཐམས་ཅད་ཀྱི་ཚད་གྲུབ་འཛིན་ས་འདྲ་བོ་དེ་དེ་བྱས། དེ་ནས་པེ་ཅིང་བཀའ་འགྱུར། ནན་ཅིན་རེད་བ། ནན་ཅིན་བཀའ་འགྱུར་ཟེར་ཡ་འདྲ་དང་། དེ་ནས་ད་ལྟ་ལྷ་ས་ཞོལ་བཀའ་འགྱུར་དང་དེ་ཚོ་ཆ་ཚང་བ་དེ་དེ་རང་ནས་མར་ལ་བརྒྱུད་པ་ཅིག་རེད་འདུག་བ་ལ། ལགས་སོ། དེ་དཔེ་གལ་ཆེན་འདུག་ད་ལྟ་དེ་དེ་ནས་སྡེ་དགེ་བཀའ་འགྱུར་གྱི་ཡ་གི་མ་དཔེ་མཁོ་སྒྲུབ་བྱེད་སྟངས་ཀྱི་གླེང་གཞི་དེ་ཚོ་ནང་ལོགས་ལ་ད་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ཚོ་ཆ་ཚང་པ་ཅིག་དེ་འདྲ་བྱས་ནས་རིམ་པ་བཞིན་དུ་འདུག་ལ། ལགས་སོ་ལགས་སོ། ད་དེ་ཚོ་དངོས་གནས་དྲང་གནས་དུས་ཚོད་ཡོད་མཁན། དེ་ནས་རྣམ་དཔྱོད་བཀྲ་པོ་ཡོད་མཁན། བསྟན་པ་ལ་ལྷག་བསམ་ཡོད་མཁན། དེ་འདྲ་གི་དེ་ཚོ་རེ་རེ་བཞིན་དུ་ལྟ། ས་གནས་ས་ཐོག་ལ་འགྲོ་ནས་དེ་ནས་དཔྱད་རྩོམ་གནང་། དེ་འདྲ་ཅིག་གནང་ཐུབ་ན་ད་བསྟན་པ་ལ་ཞབས་འདེགས་དཔེ་གལ་ཆེན་ཅིག་ཡོང་ས་རེད། ལགས་སོ། དེ་ཕྱོགས་གཅིག་ནས་དེ་ནས་ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཞིབ་ཕྲ་གནང་སྟངས་དེ། དཔྱད་བརྗོད་བྱེད་སྟངས་དེ། ཏོག་ཙམ་ནུབ་ཕྱོགས་ལུང་པའི་དཔྱད་བརྗོད་བྱེད་སྟངས་དེ་ལེགས་ཆ་ཡང་བཏུས་ནས། དེ་ནས་སྲོལ་རྒྱུན་དེ་དང་ཟུང་འབྲེལ་གྱི་ཐོག་ནས་གནང་ཐུབ་ན་དཔེ་ཡག་པོ་འདུག་ལགས་སོ། ད་དེ་རིང་ཁ་སང་ང་རང་ཚོ་དེ་ཅིག་ནུབ་ཕྱོགས་ཀྱི་མི་ཅིག་གིས་ཅིག་བྱས་ཡོད་ན་ད་དཔེ་འདྲ་བོ་ཅིག་དཔེ་ཚད་ལྡན་ཡིན་ཤག་འདྲ་བོ་ཅིག་ད་ང་རང་ཚོ་འདིའི་ནང་ལོགས་མི་ཚེ་གཅིག་ནང་ལོགས་ལ་ལོ་30 40 དེ་ནས་ནང་དོན་རིག་པ་ལ་མི་ཚེ་སྐྱེལ། དེའི་ལོ་རྒྱུས་ཆ་རྒྱུས་ཡོད། དེ་ཚོའི་དཔྱད་བརྗོད་དེ་ཚོ་ཅིག་དེ་ཙམ་མིན་པ། དང་པོ་ནས་ཁོ་ཕྱོགས་རིས་ཅིག་གི་ལྷད་ཡོད་པ་གཞིར་བཞག་བྱེད་རྒྱུ་དེ་དཔེ་གྱོང་གུད་ཆེན་པོ་ཅིག་རེད། ལྷག་པར་དུ་ང་རང་ཚོ་ནང་ལོགས་ལ་ཅིག་དམའ་འབེབས་བཟོ་འདྲ་བོ། གདེང་འདྲ་བོ་གང་ཡང་མེད་པ། དེ་ནས་ད་ལྟ་རྒྱུད་འབུམ་གྱི་སྐོར་ལ་དཔྱད་བརྗོད་བྱས་པ་ནུབ་ཕྱོགས་ཀྱི་རེ་གཉིས་ཀློག་མྱོང་། ད་ཁོ་རང་ཚོ་ལེགས་ཆ་དཔེ་ཆེན་པོ་རེད། ཡིན་ན་ཡང་ད་སྐབས་རེ་ལོ་དཔེ་འཁྱོག་བཤད་མང་པོ་བྱས་པ། དེ་རྒྱུ་ཆ་མང་པོ་མ་འདང་བ། རྩ་བའི་དཔྱད་པ་བྱེད་སྟངས་དེ་ཡག་པོ་ཡོད་ན་ཡང་རྒྱུ་ཆ་ལ་དཔེ་གོམས་འདྲིས་མེད་པ་དེ་འདྲའི་རྐྱེན་པས་འགྲེལ་བཤད་ཁྱད་མཚར་དེ་འདྲ་བརྒྱབ་བསྡད་པ། ད་གསར་རྙིང་སུ་གི་རྒྱུད་ལ་ཡིན་ན་ཡང་དེ་འདྲ་ཡོང་གི་ཡོད་ས་རེད། དེ་ནས་དེ་ཚོ་ང་ཚོ་གི་དངོས་གནས་དེང་རབས་ཀྱི་ད་དཔྱད་རྩོམ་རྩོམ་འབྲི་གནང་མཁན་དང་། དེ་ནས་ཁྱེད་ཡིན་ན་གང་ཅིའི་ཐད་ནས་གཟིགས་རྒྱ་ཆེན་པོ་ཡིན་དུས་དེ་ཚོ་གི་ཐོག་ལ་མ་འོངས་པ་ལ་དེ་ནས་གང་ཐུབ་ཐུབ་དཔྱད་རྩོམ་གནང་ཐུབ་ན་དཔེ་ཡག་པོ་ཡོང་ས་རེད། ལགས་སོ། རིན་པོ་ཆེ། ལགས་སོ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། དེ་དཔེ་ཡག་པོ་བྱུང་སོང་། དཔེ་མི་སྲིད་པའི་བཀའ་དྲིན་ཆེ་རིན་པོ་ཆེ། ལགས་སོ། ལགས་སོ།